འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེ་ཡི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་མ་ནོར་བ་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ། ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་དམ་པའི་ཆོས་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། ཇི་སྐད་དུ་ལྷ་ཡི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར། ཅེས་གསུངས་པ་ལྟར། བཀའ་དང་བསྟན་བཅོས་ཀྱི་ཚུལ་དུ་དངོས་སུ་བཞུགས་པ་ལས། འདིར་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་ལམ་གྱི་མཆོག་དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ཞེས་བྱ་བ་འདི་ཉིད་སྐབས་སུ་ཞུ་བར་བྱ་བའི་ཆོས། དེ་ལ་ཡང་། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ཐབས་ནི་དེ་ཡི་གདམས་ངག་ཡིན། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། ཅེས་སྡོམ་རྣམ་པ་དྲུག་ཏུ་ཞུ་བ་ལས། དང་པོ་རྒྱུ་བདེ་གཤེགས་སྙིང་པོ་ཞེས་པ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱེད་པའམ། སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བར་བྱེད་པ་ལ། དེ་གང་གི་དོན་དུ་གཉེར་བྱེད། དེ་ནི་ཐོས་པ་དང་བསམ་པ་སྒོམ་པ་ལ་སོགས་པ་དང་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ལ་སོགས་པ་ལམ་གྱི་རིམ་པ་དེ་དག་ལ་བརྟེན་པས། དེ་ནི་དཀའ་བ་སྤྱད་པ་ལ་སོགས་པ་དེ་དག་དེ་ནི་བར་མ་དོ་ལ་ཆུད་མི་ཟ་བར། དེ་ནི་འབྲས་བུ་མཆོག་ཐོབ་ཐུབ་པ་དེའི་རྩ་བ་དེ་དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་རང་ཆས་སུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེ་ནི་དེ་ལ་བརྟེན་ནས་ཆོས་སྒྲུབ་པ་དོན་མེད་དུ་མི་སོང་བར་འབྲས་བུ་ཐོབ་ཐུབ་ཀྱི་ཡོད་པ་ལ་བརྟེན་ནས། དང་པོ་རྒྱུ་བདེ་གཤེགས་སྙིང་པོ་ཞེས་པ་བསྟན། གཉིས་པ་དེ་རྟེན་མི་ལུས་རིན་ཆེན་ནི། དེ་ནི་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་ཐམས་ཅད་ལ་ཁྱབ་ནས་བཞུགས་ཡོད་ཀྱང་། རྟེན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་དང་། སེམས་ཀྱི་རྟེན་ལ་དད་པ་དང་དང་བ་ཡིད་ཆེས་གསུམ་དང་ལྡན་པའི་དེ་འདྲ་གི་དང་ལུས་རྟེན་སེམས་རྟེན་ཕུན་སུམ་ཚོགས་པ་ཞིག་མེད་ན། དམྱལ་བ་ལ་སོགས་པ་ངན་སོང་གི་འགྲོ་བའི་རྟེན་ལ་ཐར་པ་སྒྲུབ་པའི་བློ་སྐྱེ་ཡང་མི་སྲིད་ལ། གལ་ཏེ་སྐྱེ་བའི་དབང་དུ་བཏང་ན་ཡང་སྒྲུབ་པའི་སྐབས་དང་ལོང་མེད་པ། དེ་འདྲ་གི་ཉིན་མཚན་ཁོར་མོ་ཡུག་ཏུ་སྡུག་བསྔལ་ཁོ་ནས་ཀྱིས་མནར་ནས་བསྡད་པ་ཡིན་དུས། ཨ་ནི་ཆོས་སྒྲུབ་པའི་གོ་སྐབས་མེད་པ་རེད། དེ་ལ་བརྟེན་ནས་ཨ་ནི་ཅིག་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ་མེད་དུ་མི་རུང་བའི་རྟེན་ཕུན་སུམ་ཚོགས་པ་དེ། ཨ་ནི་དལ་འབྱོར་རྣམ་གཉིས་དང་ལྡན་པའི་གི་མི་ལུས་བཟང་པོ་དེ་ཞེ་དྲག་རྩ་བ་ཆེན་པོ་ཡིན་པ་བསྟན་པའི་ཆེད་དུ། ཨ་ནི་གཉིས་པ་དེ་ལ་རྟེན་མི་ལུས་རིན་ཆེན་ཞེས་བསྟན། རྟེན་མི་ལུས་རིན་ཆེན་ཡོད་པ་ཙམ་ཞིག་གིས་ཨ་ནི་ཅིག་ཐར་པ་དེ་འདྲ་ཐོབ་ཐུབ་ཡ་ལ་ངེས་པ་ཨེ་ཡོད་ཞེ་ན། ངེས་པ་མེད་པ་རེད། ག་རེ་ཟེར་ན་རྐྱེན་ཚང་དགོས་པ་རེད། རྐྱེན་གང་འདྲ་ཅིག་ཚང་དགོས་ཀྱི་ཡོད་ན། རྐྱེན་དེ་དགེ་བའི་བཤེས་གཉེན་ལ་རག་ལས་པ་རེད། ཐམས་ཅད་མཁྱེན་པ་གོ་འཕང་ཐོབ་པར་འདོད་པ་དེ་དག་གིས་དགེ་བའི་བཤེས་གཉེན་ལ་བསྙེན་བཀུར་བར་བྱའོ། རིམ་གྲོ་བྱའོ། བཀུར་བར་བྱའོ་ཞེས་བཅོམ་ལྡན་འདས་ཀྱིས་མདོ་ནས་གསུངས་པ་ལྟར་དུ། སྔོན་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱང་ལམ་དེ་ལྟ་བུ་ལ་གཤེགས། རྐྱེན་དགེ་བའི་བཤེས་གཉེན་དེ་འདྲ་ཞིག་ལ་བརྟེན། མ་འོངས་པ་ལ་འབྱོན་པར་འགྱུར་བའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱང་ལམ་དེ་ཁོ་ན་ནས་གཤེགས་པ་མ་གཏོགས། དགེ་བའི་བཤེས་གཉེན་ལ་མ་བརྟེན་པར་སངས་རྒྱས་པའི་གི་ལམ་མེད་པ་རེད། དེ་ལ་བརྟེན་ནས་ང་རང་ཚོ་ཨ་ནི་ཅིག་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ད་བསླབ་པ་དོན་དུ་གཉེར་བ་བཞིན་དུ་ང་རང་ཚོ་ཡང་བསླབ་པ་དོན་དུ་གཉེར་གྱི་ཡོད་པ་ཡིན་དུས། དེ་འདྲ་ལ་ཡང་དེ་ནི་ཆ་རྐྱེན་མེད་དུ་མི་རུང་བ་དེ་རྐྱེན་དགེ་བའི་བཤེས་གཉེན་བསྟེན་དགོས་པ་རེད། རང་ལ་བླང་དོར་མིག་ཕྱེ་བའི་ཤེས་རབ་མེད་ན། དེ་ནི་ཆོས་ག་འདྲ་ཞིག་ནས་སྒྲུབ་དགོས་ཀྱི་ཡོད། བླང་དོར་ག་འདྲ་ཅིག་ལ་བརྟེན་ནས་སྒྲུབ་དགོས་ཀྱི་ཡོད། དེ་ནས་དགེ་བ་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད། མི་དགེ་བ་ག་འདྲ་ཅིག་སྤང་དགོས་ཀྱི་ཡོད། སྤངས་པའི་རྒྱུ་མཚན་ག་འདྲ་ཅིག་ཡིན། སྤང་དགོས་པའི་རྒྱུ་མཚན་ག་རེ་ཡིན། སྒྲུབ་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་པ་ཡིན་དུས་ད་དགེ་བའི་བཤེས་གཉེན་ལ་བརྟེན་ནས། ཨ་ནི་དགེ་བའི་བཤེས་གཉེན་གྱི་མདུན་ནས་ད་ནི་བཞི་པ་དེ་ད་ཐབས་དེ་ཡི་གདམས་ངག་ཟེར་ནས། ཨ་ནི་དགེ་བའི་བཤེས་གཉེན་གྱིས་ད་ང་རང་ཚོ་ལ་བླང་དོར་གྱི་མིག་ཕྱེ་བའི་གི་ད་གདམས་ངག་སྟོན་ནས། དེ་ནས་ཅིག་བླང་བར་བྱ་བའི་ཆོས་འདི་དང་འདི་ལྟ་བུ་ཡིན། སྤང་བར་བྱ་བའི་ཆོས་འདི་དང་འདི་ལྟ་བུ་ཡིན་ཞེས་ནས། ཨ་ནི་ཐམས་ཅད་མཁྱེན་པ་གོ་འཕང་དོན་དུ་གཉེར་བ་ལ་ད་ལམ་གྱི་ཡོན་ཏན་ཐམས་ཅད་དེ་ད་དེ་ནས་མ་ཚང་བ་མེད་པ་ད་སྟོན་གྱི་ཡོད་པ་ཡིན་དུས། ཐབས་དེ་ཡི་གདམས་ངག་ད་དེ་ལ་ཡང་མི་རྟག་སྒོམ་དང་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱང་ཆུབ་སེམས་དེས་ཆོས་རྣམས་ཏེ། དེ་ལྟར་རྣམ་པ་བཞི། དེ་ཡི་གདམས་ངག་ཐམས་ཅད་བསྡུས་ཞེས་པའི་ནང་ད་གདམས་ངག་ནང་ལ་དང་པོ་ཁོ་རང་མི་རྟག་པ་བསྟན་ཡོད་རེད། མི་རྟག་པ་ཟེར་ཡ་དེ་ང་རང་ཚོ་ཞོགས་ཀས་ཡར་ལངས་ཡོང་དུས་ནས་འོ་ད་མདང་དགོང་ཤི་མི་འདུག་དེ་རིང་གསོན་པོ་བྱས་ནས་ཡར་ལངས་ཡ་ཡོད་པ་དེ་ཡང་ཡག་པོ་རེད། དེ་ནས་ཅིག་དངོས་གནས་གསོན་པའི་རྐྱེན་དེ་ཉུང་བ་དང་ཤི་བའི་རྐྱེན་དེ་མང་བ་ལ་བསམ་བློ་བཏང་པ་ཡིན་ན། དེ་ནས་ཅིག་མདང་དགོང་ཙམ་ལ་ཡང་མི་འཆི་བའི་གདེང་གང་ཡང་ཡོད་མ་རེད། ཡིན་ན་ཡང་ད་མ་ཤི་ནས་དེ་རིང་གསོན་པོ་དེ་འདྲ་ཟེར་ཡར་ལངས་རྒྱུ་ཡོད་པ་དེ་ཞེ་དྲག་གི་སྐལ་བ་བཟང་པོ་རེད། དེ་ཡིན་དུས་ད་ཆོས་སྒྲུབ་དགོས་ཀྱི་ཡོད་པ་རེད། ད་ཆུ་ཚོད་1་མ་གཏོགས་མེད་ན་ཡང་འདྲ་འདུག་སྐར་མ་1་མ་གཏོགས་མེད་པ་ཡིན་ན་ཡང་འདྲ་འདུག་ད་དུས་ཚོད་དེ་འདྲ་ཅིག་གི་ནང་ལ་ཅིག་ཐོས་བསམ་སྒོམ་གསུམ་ལ་སོགས་པ་ཉམས་ལེན་བྱེད་ཡ་དང་། ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ལ་སོགས་པ་དང་། མདོར་ན་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་གྱི་ད་ལམ་གྱི་རིམ་པ་མང་པོ་ཅིག་ཡོད་རེད། མདོར་ན་ཅིག་རྒྱལ་བའི་བསྟན་པ་ལ་རིམ་གྱིས་འཇུག་པའི་ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཚོ་བྲིས་ཏེ། རང་རང་སོ་སོ་གི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་ཆོས་ཉམས་སུ་ལེན་དགོས་ཀྱི་ཡོད་པ་ཡིན་དུས། ད་དེ་འདྲ་ཅིག་སྔོན་ཡང་ཨ་ནི་ཅིག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་ལམ་དེ་འདྲ་ཅིག་གི་སྟེང་ནས་གཤེགས་པ་རེད། ང་རང་ཚོ་ཡང་ད་རྗེས་སུ་འཇུག་མཁན་ཡིན་པ་ཡིན་དུས། དེ་ནས་ཅིག་གང་ལྟར་ཐོབ་པར་རྒྱུ་བདེ་གཤེགས་སྙིང་པོ་ཡོད་པ་ཙམ་ཞིག་གིས་འགྲིག་གི་མི་འདུག་དེ་ནས་རྟེན་མི་ལུས་རིན་ཆེན་ཐོབ་པས་ཀྱང་ཕན་གྱི་མི་འདུག་རྐྱེན་དགེ་བའི་བཤེས་གཉེན་ཡོད་ཙམ་ཞིག་གིས་ཕན་གྱི་མི་འདུག་ད་དེ་ཡིན་དུས་ནས་གདམས་ངག་ཞུས་བཞག་པ་དེ་གདམས་ངག་ཞུ་ལུགས་དང་ཐོས་ལུགས་ཙམ་ལ་བཞག་པ་ཡིན་ན་ནི་རང་གི་རྒྱུད་ལ་ཕན་གྱི་མ་རེད། ཆོས་དང་གང་ཟག་སོ་སོ་ལ་སོང་བ་ཡིན་ན་ཕན་གྱི་མེད་པ་ཡིན་དུས། ད་ཆོས་ཐོས་པ་དེ་དེ་ནས་རང་གི་རྒྱུད་ལ་ཚུར་སྦྱར་ནས་ཆོས་དང་གང་ཟག་སོ་སོ་ལ་མ་སོང་བ་ཅིག་གི་སྟེང་ནས་ཆོས་ཀྱིས་ཕན་མ་ཕན་ཟེར་ཡག་དེ་དེ་འདྲ་ཅིག་གི་སྟེང་ནས་ཡོང་གི་ཡོད་པ་ཡིན་དུས། ཨ་ནི་ཆོས་ཀྱི་རྒྱུད་ལ་ཕན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས། ཕན་པ་དེ་ཆོས་དོན་དུ་གཉེར་དགོས་ཀྱི་ཡོད་རེད། དོན་དུ་གཉེར་བ་ལ་ད་དེ་རིང་ད་གསོན་པོ་འདི་འདྲ་ཞིག་བསྡད་ཡག་དེ་དུས་ཚོད་འཕྲོ་བརླག་མ་སོང་ སོང་ང་། དེ་ནས་ཅིག་མི་རྟག་པ་ཡིན་པ་ལ་བརྟེན་ནས་ག་དུས་ཤི་ཡོང་ངེས་པ་མེད་པ་ཡིན་དུས་ཆོས་ད་ལྟ་ཉིད་ནས་སྒྲུབ་དགོས་པ་རེད། ཆོས་སྣང་བྱེད་སྣང་བྱེད་སྣང་བྱེད་ཀྱི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཚེ་ལ་ངེས་པ་ཡོད་མ་རེད། ད་ལྟ་ཨ་ནི་ཅིག་གཟུགས་པོ་ཐང་པོ་ཡོད། མཐུན་རྐྱེན་ཡག་པོ་ཡོད་དོ། ད་ཆོས་སྒྲུབ་ཐོག་འདི་རང་རེད་ཤག་སྐྱིད་ན་སྐྱིད་ཐོག་ཐོག་ལ་ཆོས་སྒྲུབ། སྡུག་ན་སྡུག་ཐོག་གི་སྟེང་ལ་ཆོས་སྒྲུབ། ད་སྐྱིད་སྡུག་རེ་ལྟོས་གང་བྱུང་ན་ཡང་རྐྱེན་ལ་རག་མ་ལས་པ་གང་ལྟར་ཅིག་རང་ཚུགས་ཟིན་པ་བྱས་ནས། ད་སྔོན་བཀའ་བརྒྱུད་གོང་མ་ཐམས་ཅད་ཀྱིས་ད་ནི་རི་ཡི་བུ་ཅིག་ན་བུན་གྱི་གོས་ཅན་གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་ནས། དེ་ནས་ཆོས་ཉམས་བཞེས་གནང་ནས་གང་ལྟར་ཅིག་ཚེ་གཅིག་ལ་ཡང་ད་ཟུང་འཇུག་ཁ་སྦྱོར་བདུན་གྱི་འབྲས་བུ་མངོན་དུ་མཛད་ཐུབ་པ་དེ་ཚོ་ཡང་རྩ་བ་ད་ནི་ཅིག་ཉམས་ལེན་དེ་འདྲ་ཅིག་གི་སྟེང་ནས་སོང་ནས་འགྲོ་གི་ཡོད་རེད། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་གྲུབ་ཡོངས་རྫོགས་ཡང་ལམ་དེ་འདྲ་ཅིག་ནས་སོང་ནས་ཉམས་ལེན་གནང་གི་ཡོད་པ་ཡིན་དུས། ད་མི་རྟག་པ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ཆོས་མ་བསྒྲུབས་ན་ད་ནི་ག་དུས་ཤི་ཡོང་ཏན་ཏན་ཡོད་མ་རེད། ཤི་ཚར་ན་ནི་ལས་དཀར་ནག་བསགས་པའི་གི་འབྲས་བུ་བདེ་སྡུག་ལ་རག་ལས་པ་རེད་མ་གཏོགས། ད་ནི་རང་གང་འདོད་ཀྱི་ཐོག་ནས་ང་འདི་ན་སྐྱེ་འདི་ན་འགྲོ་བསམ་པའི་གི་རང་ལ་རང་དབང་ཡོད་མ་རེད། ལས་ཉོན་གྱི་གཞན་དབང་དུ་སོང་བ་ཡིན་དུས། དེ་འདྲ་ཡིན་དུས་ད་ད་ལྟ་སོ་སོ་ལ་དབང་ཆ་ཡོད། རང་ལ་རང་ལ་དབང་ཆ་སོ་སོའི་ལག་པ་ནང་ལ་ཡོད་པའི་སྐབས་འདི་ལ། དེ་ནས་ཅིག་ཡར་འགྲོ་མར་འགྲོ་གི་ས་མཚམས་རྟ་ཁ་སྲབ་ཀྱི་དཀྱོག་མཚམས་ཟེར་བའི་འཇིག་རྟེན་གྱི་གཏམ་དཔེ་བཞིན་དུ། དེ་ནས་ཅིག་ཡར་དང་འགྲོ་མར་འགྲོ་དེ་རང་རང་སོ་སོ་ལ་ཡང་རང་ལག་ལ་ཡོད་པ་ཡིན་དུས། དེ་འདྲ་དེ་ཡང་ཨ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ང་རང་ཚོ་ལམ་སྟོན་བཞག་པ་ཡིན་དུས། དགེ་སྒྲུབ་སྡིག་སྤོང་གི་ལམ་འདི་ཁོ་ན་བརྟེན་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ད་ཆོས་ཡང་དག་པ་ཅིག་དང་དོན་དུ་གཉེར་ནས་ཅིག་སྒྲུབ་དགོས་ཀྱི་འདུག་དེ་ཡིན་དུས་དེ་མ་བསྒྲུབས་ན་ད་ག་དུས་ཤི་ཡོང་ཏན་ཏན་ཡོད་མ་རེད་བསམ་པའི་གི་ཆོས་ལ་ད་འཇུག་པའི་གི་གྲོགས་ཐུན་མོང་མ་ཡིན་པའི་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་པ་ཡིན་དུས། མི་རྟག་པའི་འདུ་ཤེས་དང་པོ་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ་དེ་ཐོག་མཐའ་བར་གསུམ་གང་གི་སྐབས་ལ་ཡིན་ན་ཡང་མི་རྟག་པ་གིས་ཏན་ཏན་ཕན་གྱི་ཡོད་པ་རེད། ང་རང་ཚོ་ཤི་ཡོང་བསམ་པའི་བསམ་བློ་དེ་མེད་པ་ཡིན་དུས་ཚེ་རྟག་འཛིན་གྱི་དབང་དུ་སོང་ནས་ཆོས་མི་དྲན་པ་ཡིན་པ་རེད། ཆོས་དྲན་ཡ་དེ་ལས་དང་པོ་པ་ལ་ད་ཤི་ཡོང་བསམ་པ་དེ་ད་རྒྱུ་མཚན་གཙོ་བོ་བྱས་ནས་ཆོས་སྒྲུབ་ཀྱི་ཡོད་པ་ཡིན་དུས་དང་པོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡང་དེ་རེད། ཐུན་མོང་དུ། དེ་ནས་མི་རྟག་པ་ཤེས་པ་ཙམ་ཞིག་ཕན་གྱི་མི་འདུག་དེའི་གཞུག་ལ་ཡང་ད་འཁོར་བའི་ཉེས་དམིགས་ལ་བསམ་བློ་གཏང་དགོས་པ་རེད། ང་རང་ཚོ་ལྷ་དང་མི་ཡི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཐོབ་བསྡད་ཡོད། ཟས་གོས་ལོངས་སྤྱོད་མང་པོ་ཅིག་ཡོད། དཔལ་འབྱོར་དང་སྙན་གྲགས་དང་ཐོབ་དང་མངའ་ཐང་གཟི་བརྗིད་ལ་སོགས་པ་ཕུན་སུམ་ཚོགས་པ་ཅིག་ཡོད་བསམ་ན་ཡང་ཨ་ནི་རྟག་པ་ཡོད་མ་རེད། གང་ལྟར་རྩྭ་ཡི་རྩེ་གི་ཟིལ་པ་ནང་བཞིན་ཡིན་པ་རེད། ད་ལྟ་ཡོད་ཀྱང་ད་ལྟ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ང་རང་ཚོ་ད་དེ་ཚོ་ལ་ཡང་ཞེན་འཛིན་དང་དེ་ཚོ་ལ་ཡང་བདེན་འཛིན་དང་དེ་ཚོ་ལ་ཡང་དེ་ནི་ཅིག་བདག་ཏུ་འཛིན་ནས་ཆེན་པོ་དང་འཇིགས་པ་མང་པོ་ཅིག་དང་ཡག་པོ་ཅིག་གི་བསམ་བློ་བཏང་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། ནམ་ཞིག་ན་དེ་ཐམས་ཅད་དེ་ཚུར་འགྱུར་ནས་སྡུག་བསྔལ་གྱི་རང་བཞིན་ཅིག་ལ་འགྱུར་བ་མ་གཏོགས། དེ་ནི་བདེ་བའི་རང་བཞིན་ལ་རྟག་ཏུ་བསྡད་ཀྱི་མ་རེད། ག་རེ་ཟེར་ན་དུས་རྟག་ཏུ་བའི་བདེ་བ་ཟེར་ཡ་དེ་རྣམ་པ་ཐམས་ཅད་མཁྱེན་པའི་གི་འབྲས་བུ་དེ་མ་ཐོབ་ཀྱི་བར་དུ་ལ་གཏན་དུ་བདེ་བ་དེ་ཡོད་མ་རེད། དེ་འདྲ་ཡོད་པ་ཡིན་ན་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱང་འཁོར་བ་འདི་དེ་ནི་ཅིག་མེ་ཡི་གླིང་མེ་ཡི་འོབས་སྲིན་མོའི་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་གཟིགས་ནས་ངེས་འབྱུང་གི་བློ་གཤའ་མ་ཅིག་སྐྱེས་ནས་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བ་ལ་དགོས་པ་མི་འདུག་འཇིག་རྟེན་འདི་གི་ལྟར་སྣང་གི་བདེ་བ་འདི་གིས་འགྲིག་འདི་གིས་གཏན་དུ་བ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་ན་འདི་གིས་མ་འགྲིག་པ་གང་ཡང་མི་འདུག་ཡིན་ན་ཡང་དེ་འདྲ་མ་ཡིན་པ་དེ་དག་ཐམས་ཅད་ཀྱི་བློས་བཏང་ནས་སྙིང་པོ་མེད་པ་གཟིགས་ནས་གང་ལྟར་ད་ཕྱི་ཡི་མདུན་ལ་རྩྭ་བཞག་པ་ལྟ་བུ་བྱས་ནས་དེ་ལ་ཡང་ད་དོན་དུ་མི་གཉེར་ནས་དེ་བློས་བཏང་ནས་ད་དེ་ལས་འདས་པའི་དེ་ནི་གཏན་དུ་བདེ་བའི་རྣམ་མཁྱེན་འབྲས་བུ་དོན་དུ་གཉེར་བ་གནང་གི་ཡོད་པ་ཡིན་དུས། འཁོར་བའི་ཉེས་དམིགས་ཟེར་ཡ་དེ་རྒྱུ་མཚན་དེ་ཚོ་ལ་ཡང་ཡིད་ཆེས་ཡང་དག་པ་བྱས། རགས་པའི་ཆ་ཙམ་མ་ཡིན་པར་ཕྲ་བ་ནས་བསམ་བློ་བཏང་ནས་ཨ་ནི་ཅིག་ཡིད་ཆེས་འདྲོངས་པར་བྱས་ནས་དེ་ལས་བློ་ལོག་ནས་དེ་ནི་གཏན་དུ་བདེ་བའི་རྣམ་མཁྱེན་ཐོབ་འདོད་ཀྱི་བློ་སྐྱེ་དགོས་ཀྱི་ཡོད་པ་དེ་ལ་དེ་ནི་འཁོར་བའི་ཉེས་དམིགས་བཤད། དེའི་ཤུགས་ལ་ཡང་ལས་འབྲས་རེད། ད་ལས་དང་འབྲས་བུ་ཟེར་ཡ་དེ་ང་རང་ཚོ་ལས་འབྲས་ཟེར་ཡ་དེ་ལ་ཡང་དོ་སྣང་ཞེ་དྲག་སྤྲད་ཀྱི་ཡོད་མ་རེད། དེ་ནི་ཅིག་སྡིག་པ་ཡིན་ན་ཡང་བསམ་བཞིན་དུ་ལ་ཡང་སྡིག་པའི་ལས་བསགས་ཀྱི་ཡང་ཡོད་རེད། ཡང་མཚམས་མཚམས་མ་ནས་བག་མེད་པའི་རྐྱེན་དབང་དུ་སོང་ནས་སྡིག་པ་ཡང་མང་པོ་བསགས་ཀྱི་ཡོད་རེད། ད་དེ་ཚོ་དྲན་ཡང་གཙོ་བོ་དེ་ག་རེ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་ལམ་ནས་ཐག་རིང་དུ་རིང་དུ་རིང་དུ་བཏང་ཡག་གི་ད་ཅིག་རྐྱེན་ཆ་རྐྱེན་འདྲ་བོ་ཅིག་ལ་འགྱུར་བ་མ་གཏོགས་ཐམས་ཅད་མཁྱེན་པའི་གོ་འཕང་ཐག་ཉེ་རུ་འགྲོ་ཡག་གི་ཆ་རྐྱེན་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ནང་པའི་ཆོས་ཉམས་ལེན་བྱེད་ཟེར་གྱི་ཡོད་རེད། ཆོས་རྣམ་དག་དེ་རང་གི་སེམས་ལ་ཕན་མ་ཕན་དང་ཆོས་རྣམ་དག་རྒྱུད་ལ་འབྱོར་མ་འབྱོར་ཟེར་ཡག་དེ་རྩ་བ་ལས་འབྲས་བསམ་པ་ལ་རག་ལས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཇོ་བོ་བཀའ་གདམས་པའི་ལུགས་སྲོལ་ལ་ཡང་ད་ལས་འབྲས་ཟེར་ཡག་དེ་མིག་ནང་བཞིན་སྲུང་དགོས་ཀྱི་ཡོད་ཟེར་ཡག་དེ་རྒྱུ་མཚན་དེ་ཡིན་པ་རེད། ཚེ་འདི་གི་བདེ་སྡུག་ལ་བསམ་བློ་བཏང་པ་ཡིན་ན་ཡང་སྐྱེ་བ་སྔ་མའི་གི་ད་ལས་བཟང་ངན་བསགས་པ་ལ་རག་ལས་ཀྱི་ཡོད་པ་རེད། དེ་འདྲ་དེ་ཡང་སོ་སོ་དངོས་སུ་མཐོང་ཐུབ་པ་མེད་ན་ཡང་ད་རྒྱལ་བའི་བཀའ་ཡིད་ཆེས་ཚད་མ་ལ་བསམ་བློ་བཏང་ཡོང་དུས། ད་ལུང་རང་གི་བསྟན་བཅོས་དོན་ལ་མི་སླུ་བར་རྟོགས་པའི་ཚད་མ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་རྟགས་བཀོད་པ་བཞིན་དུ་ལ་དཔྱད་གསུམ་དག་པའི་ལུང་ལ་ད་ང་ཚོས་ཡིད་ཆེས་ནས་གང་ལྟར་རྒྱལ་བའི་བཀའ་བསླུ་བ་མེད་པ་ཡིན་པ་ལ་བསམ་བློ་བཏང་ནས་ད་ལས་འབྲས་ལ་ད་ནི་ཅིག་བླང་དོར་དེ་ཚོ་འདྲ་ལ་ཡ་ད་ནི་ཅིག་སྡིག་པ་སྲོག་ལ་བབ་ཀྱང་མི་བྱེད་ཟེར་ཡ་འདྲ་བོ། ད་དགེ་བ་ག་ཚོད་ཐུབ་ཐུབ་ཡིན་ན་སྒྲུབ་དགོས་པ་རེད། དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་སྒྲུབ་ཐུབ་པ་བྱེད། སྡིག་པ་ཆུང་ཆུང་ནི་ཡིན་ན་ཡང་སྤང་ཐུབ་པ་ཅིག་གི་ཐོག་ནས་གང་ལྟར་གཞན་ལ་ཡང་ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་ཚོ་བཤད། རང་གིས་ཀྱང་ཚུལ་བཞིན་དུ་ཉམས་སུ་ལེན་ན་དེ་འདྲ་ཅིག་གི་ཐོག་ནས་དེ་ནི་གོང་མ་གོང་མའི་གི་ལམ་གྱི་ཡོན་ཏན་ཐམས་ཅད་གོང་ནས་གོང་དུ་ལ་ཡ་ཨ་ནི་ཇེ་གསལ་ཇེ་གསལ་དང་ཇེ་མཐོ་ཇེ་མཐོ་ལ་བཏང་ཐུབ་པ་ཅིག་ཡོང་གི་རེད་མ་གཏོགས། རྩ་བ་ལས་འབྲས་ཀྱི་བླང་དོར་གྱི་ཐོག་ལ་ཡ་དེ་ནི་ལག་ལེན་འཛོལ། དེ་ལ་ཡ་ཡིད་ཆེས་མེད། དེ་སྣང་མེད་དུ་བཏང་པ་བཞག་པ་ཡིན་ན་དེ་ནི་དེའི་སྟེང་ལ་ག་ཚོད་ཅིག་གི་ལམ་གྱི་ཡོན་ཏན་གོང་མ་ག་ཚོད་ཅིག་སྐྱེས་ཐུབ་པ་བྱས་པ་ཡིན་ན་ཡང་དེ་ནི་ཕན་གྱི་ཡོད་མ་རེད། དཔེར་ན་ས་གཤིན་པོ་མེད་པ་ལ་ཡ་ཁང་པ་བརྒྱབ་པ་ཡིན་ན་ནམ་ཞིག་ལ་ཁང་པ་ལུག་ཡག་རང་རེད་མ་གཏོགས་ཁང་པ་དེ་རྟག་ཏུ་བསྡད་ཡག་གི་ད་རྒྱུ་མཚན་ཁྱོན་ནས་ཡོད་མ་རེད། དེ་དང་འདྲ་བ་ཡིན་དུས་རྩ་བ་ལས་འབྲས་ཟེར་ཡག་དེ་གལ་ཆེན་པོ་ཡིན་དུས་ལས་འབྲས་གསུངས་པ་རེད། དེའི་ཤུགས་ལ་ཡ་དེ་ནི་བྱམས་པ་དང་སྙིང་རྗེ་ཟེར་ད་ཐེག་པ་ཆེན་པོ་ཟེར་ཡག་དེ་ཐེག་པ་ཆེ་ཆུང་དེ་སེམས་བསྐྱེད་ཡོད་མེད་ཀྱི་ཁྱད་པར་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་སེམས་བསྐྱེད་དེ་ཡང་རྩ་བ་ག་པར་ཐུག་ཡོད་རེད་ཟེར་ན། དེ་ནི་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། དེ་ནི་སྙིང་རྗེ། དེའི་རྗེས་སུ་ལྷག་བསམ་རྣམ་ རྣམ་དག་གི་བློ། དེ་ཡི་རྗེས་སུ་བྱང་ཆུབ་ཀྱི་སེམས་བསྐྱེད་པ་སྟེ། མདོར་ན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་གྱི་རིམ་པ་ལ་བརྟེན་ནས་ཨ་ནི་ཐེག་པ་ཆེན་པོ་གི་བློ་བཅོས་མ་མ་ཡིན་པ་ཡང་དག་པ་ཅིག་ད་རྒྱུད་ལ་འབྱུང་ཡ་ལ་ལམ་གྱི་རིམ་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་གང་ཟག་གཅིག་སངས་རྒྱས་པ་ལ་ཨ་ནི་ལམ་གྱི་རིམ་པ་དེ་འདྲ་ཅིག་གི་སྟེང་ནས་འགྲོ་དགོས་ཀྱི་ཡོད་པ་དེ་སྔོན་ཡང་དེ་འདྲ་གནང་གི་ཡོད་རེད། དེ་ཡི་དེ་ནས་བྱས་ན་ཆོག་བསྡད་མཁན། མ་བྱས་ན་ཡང་ཆོག་བསྡད་མཁན། དེའི་བདུན་གྱི་ནང་ནས་གང་ཡང་རུང་བ་ཅིག་ཡོད་ན་འགྲིག་བསྡད་པ་དེ་འདྲ་གང་ཡང་མ་རེད། དེའི་བདུན་དེ་ངེས་པར་དུ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་བྱམས་སྙིང་རྗེ་ཟེར་གསུངས། དེའི་ཞོར་ལ་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ད་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་དེ་ནས་སྨོན་སེམས་དང་འཇུག་སེམས་གཉིས། དེ་ནས་སྨོན་པ་དེ་ཡིས་ད་སེམས་ཅན་ཐམས་ཅད། ད་སློབ་དཔོན་སྤྱོད་འཇུག་མཁན་པོའི་ལུགས་སྲོལ་བྱས་པ་ཡིན་ན་དེ་ནས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པར་བྱའོ་ཟེར་ནས་འབྲས་བུ་ལ་ཁས་བླངས་པ་དེ་ཡིས། དེ་ནས་སྨོན་པའི་སེམས་བསྐྱེད་དང་། དེ་ནས་དེའི་ཆེད་དུ་ལ་བདག་གིས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ཐེག་པ་ཆེན་པོའི་ཆོས་ཉམས་སུ་བླང་བར་བྱའོ་ཟེར་རྒྱུ་ལ་ཁས་བླངས་པ་དེ་ཡིས། དེ་ནས་འཇུག་སེམས་ཀྱི་ཐོག་ལ་བཞག་པ་དེ་ཡིས་སྤྱོད་འཇུག་མཁན་པོའི་དགོངས་པ་རེད། དེ་འདྲ་ཡིན་དུས་ད་ད་ལྟ་དེའི་ནང་ནས་བྱས་ཡོང་དུས། དེ་ནས་སྨོན་སེམས་ད་དེའི་ཁ་སང་སྔོན་མ་གོང་དུ་ཞུས་ཟིན་ནས་ད་དེ་ནས་འཇུག་སེམས་རེད། འཇུག་སེམས་ནང་ལ་ཡང་ད་འཇུག་པའི་བསླབ་བྱ་ཟེར་ལབ་ཡོང་དུས་འཇུག་པའི་བསླབ་བྱ་དེ་ཐེག་པ་ཆེན་པོའི་གི་ཆོས་ག་འདྲ་ཞིག་ཉམས་སུ་ལེན་པ་ཡིན་ན་ཡང་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་མ་འདུས་པ་གཅིག་ཀྱང་མེད། དེ་ཡིན་དུས་ཙམ་པ་ལ་ད་ཕ་རོལ་ཏུ་ཕྱིན་པ་དྲུག་ནང་ལ་མ་འདུས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མདོར་ན་དེ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་ནང་ལ་མ་འདུས་པའི་གི་ད་དགེ་བའི་རྩ་བ་སྒྲུབ་ཡ་ཡོད་མ་རེད། དེ་འདྲ་དེ་ཡང་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ད་སྦྱིན་སོགས་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་དེ་ཨ་ནི་ཐབས་ཀྱི་ཆ། ཨ་ནི་བསམ་གཏན་དང་ཤེས་རབ་གཉིས་དེ་ཤེས་རབ་ཀྱི་ཆ། བརྩོན་འགྲུས་དེ་དེ་གཉིས་ཀའི་གྲོགས་བྱས་ནས་ད་མདོར་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལ་མ་འདུས་པ་མེད་པ་རེད། དགེ་བ་རྒྱ་ཆེ་ཆུང་གི་སྐད་ཆ་ཡོད་མ་རེད། གྲངས་མང་ཉུང་གི་སྐད་ཆ་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་མ་ཎི་རྡོག་གཅིག་མ་གཏོགས་མ་འདོན་ན་འདྲ། སྐོར་ར་རྡོག་གཅིག་མ་གཏོགས་མ་འགྲོ་ན་ཡང་འདྲ། ཕྱག་ཐེངས་གཅིག་མ་གཏོགས་མ་འཚལ་ན་ཡང་འདྲ། གང་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་ལུས་ངག་ཡིད་གསུམ་དགེ་བ་གང་དང་གང་ཅིག་ལ་འཇུག་པ་ཡིན་ན་ཡང་དེ་འདྲ་དེ་དེ་ནི་ཚོགས་རྣམ་པ་གཉིས་ཟུང་དུ་འཇུག་པ་གཅིག་གི་ཐོག་ནས་ཨ་ནི་དགེ་བ་རླབས་ཆེན་དུ་འགྱུར་ཐུབ་པ། དགེ་བ་བླ་མེད་བྱང་ཆུབ་ཏུ་འགྱུར་ཐུབ་པ། དགེ་བ་གོང་ནས་གོང་འཕེལ་དུ་འགྲོ་ཐུབ་པ། དཔག་བསམ་གྱི་ལྗོན་ཤིང་ལྟ་བུ་ཨ་ནི་ཅིག་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་མ་བྱས་ཀྱི་བར་དུ་ལ་འབྲས་བུ་ཇེ་འཕེལ་དང་གོང་འཕེལ་དུ་འགྲོ་ཐུབ་ཡག་གི་རྒྱུ་མཚན་དེ་ཨ་ནི་ཚོགས་གཉིས་ཟུང་དུ་འཇུག་པའི་གི་ད་རྩིས་ཟིན་པའི་སྟེང་ནས་དགེ་བ་སྒྲུབ་དགོས་ཀྱི་ཡོད་པ་རེད། དེ་འདྲ་མ་ཡིན་ན་ཚོགས་གཉིས་ཡ་བྲལ་དུ་སོང་བ་ཡིན་ན་དེ་ནི་དགེ་བ་དེ་ཟག་བཅས་ཀྱི་དགེ་བ་ཆགས་སོང་བ་རེད། དེ་འདྲ་དེ་གིས་ཨ་ནི་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡ་དེ་ནི་ཤེས་རབ་ཀྱི་རྫོགས་བྱང་ལ་དམིགས། དེ་ནི་སྙིང་རྗེ་གི་སེམས་ཅན་ལ་དམིགས་པའི་གི་བློ་གཉིས་དང་བྲལ་བ་ཡིན་དུས་དེ་གཉིས་ཟུང་དུ་འཇུག་པ་མེད་པ་ཡིན་དུས། དེ་ལ་བརྟེན་ནས་ཟག་མེད་ཀྱི་དགེ་བ་འགྲུབ་ཀྱི་མ་རེད། ཟག་མེད་ཀྱི་དགེ་བ་མ་འགྲུབ་ན་དེ་འདྲའི་གི་དགེ་བ་དེ་གོང་འཕེལ་དུ་འགྱུར་ཐུབ་ཀྱི་མ་རེད། བླ་མེད་ཀྱི་བྱང་ཆུབ་ལ་ཡང་འགྲོ་ཐུབ་ཀྱི་མ་རེད། བསྔོ་བས་རྒྱས་བཏབ་ཐུབ་ཀྱི་མ་རེད། བསྔོ་བ་རྣམ་དག་ལ་འགྱུར་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཕ་རོལ་ཏུ་ཕྱིན་པ་དྲུག་གི་རྩིས་ཟིན་དགོས་ཀྱི་ཡོད་པ་ཡིན་དུས་དང་པོ་ཕ་རོལ་ཏུ་ཕྱིན་པ་ཟེར་ན་ག་རེ་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཡ་དེ་གྲངས་འདྲེན་གྱི་ཐོག་ནས་ག་རེ་རེད། སྦྱིན་པ་ཟེར་ན་ག་རེ་རེད། ཚུལ་ཁྲིམས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་དེ་ཚོ་ག་འདྲ་ཅིག་ལ་ཟེར་གྱི་ཡོད་ཟེར། དང་པོ་ཨ་ནི་དང་པོ་གྲངས་ཀ་ཡང་ཕལ་ཆེར་ད་མང་ཆེ་བ་ཅིག་ད་དེ་འདྲ་རེད་མ་གཏོགས་མང་ཆེ་བ་ཅིག་གིས་ད་ནི་གྲངས་ཀ་ཡང་ཤེས་ཐུབ་ཡ་ཁག་པོ་ཡིན་པ་རེད། སྦྱིན་པ་ཟེར་ན་དོན་དག་ག་རེ་ཡིན་ཤེས་ཡ་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ད་ལྟ་འདི་གི་ནང་ལ་ཡ་ད་སྦྱིན་པའི་གི་མཚན་ཉིད། སྦྱིན་པའི་གི་ཚད། དེ་ཡི་ངོ་བོ། དེ་ཡི་མཚན་ཉིད། དེ་ཡི་དབྱེ་བ། དེ་ཡི་ད་རང་བཞིན་ག་རེ་ཡིན་པ་དེ་ཚོ་གསལ་པོ་བྱས་ནས་མར་གསུངས་ཡོང་པ་ཡིན་དུས་ཨ་ནི་ཕར་ཕྱིན་དྲུག་གི་ད་བསླབ་བྱ་ནང་ལ་འགྲོ་གི་ཡོད་རེད། ཐེག་པ་ཆེན་པོའི་ཉམས་ལེན་ཚང་མ་དེ་ནང་ལ་འགྲོ་དགོས་ཀྱི་ཡོད་དུས་ད་ནི་ཁ་སང་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་དེ་གོང་དུ་ཞུས་ཟིན་པ་བྱས། ད་དེ་རིང་ཤེས་རབ་ཀྱི་སྐབས་ལ་སླེབས་པ་རེད། ད་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ། སྡོམ་ནི་སྐྱོན་ཡོན་རྣམ་གཉིས་བསམ་པ་དང་། ངོ་བོ་དང་ནི་དབྱེ་བ་དང་། ཕྱེ་བ་སོ་སོའི་མཚན་ཉིད་དང་། ཤེས་དང་གོམས་པར་བྱ་བ་དང་། ད་ཁ་སང་སྔོན་མ་འདྲ་གི་ཡོད་མ་རེད། ཁ་སང་སྔོན་མ་ཡིན་ན་སྤེལ་དང་ཟེར་བྱུང་། ད་ཐ་ན་དེ་ཤེས་དང་གོམས་པར་བྱ་བ་དང་། འབྲས་བུ་དང་ནི་དོན་སྟོན་ཅིང་། ཤེས་རབ་ཕ་རོལ་ཕྱིན་བསྡུས་སོ་ཟེར། ད་ཤེས་རབ་ཟེར་ཡ་དེ་སྤྱིར་བཏང་གི་ལེགས་སྦྱར་སྐད་ལ་ཡ་པྲ་ཛྙཱ་ཟེར་གྱི་འདུག་བ། ད་ང་ཚོས་པྲ་ཛྙཱ་ཟེར་གྱི་ཡོད་རེད། ད་པྲ་ཛྙཱ་ཟེར། འོ་དེ་འདྲ་ཡིན་དུས་ད་དེ་ཅིག་ཡུལ་ག་འདྲའི་ཅིག་ལ་བརྟག་དཔྱད་བཏང་པ་ཡིན་ན་ད་ནི་བརྟག་པར་བྱ་བའི་གི་ད་དངོས་པོ་དེ་ལ་དམིགས་ནས་དེའི་ངོ་བོ་ག་རེ་རེད་ཤག་དེའི་ཁྱད་པར་ག་རེ་རེད་ཤག་དེའི་སྤྱི་ཡི་མཚན་ཉིད་ག་རེ་རེད། དེའི་རང་གི་མཚན་ཉིད་ག་རེ་རེད་ཟེར་ནས་གང་ལྟར་ཁྱད་པར་དང་རང་དང་སྤྱི་ཡི་མཚན་ཉིད་དེ་ཚོ་ལེགས་ཉེས་ག་རེ་ཡིན་པ་དེ་སོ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 ་ལ་འབྱེད་པའི་ཨ་ནི་བློ་གཅིག་ལ་ཡ་ཨ་ནི་ཤེས་རབ་ཟེར་གྱི་ཡོད་རེད། རེད་འདུག་ཨ། ད་ཤེས་རབ་ཟེར་ཡ་དེ་གལ་ཆེན་པོ་རེད། ང་ཚོ་འཇིག་རྟེན་གྱི་ཐོག་ལ་བསམ་བློ་བཏང་གི་ཡིན་ན་ཡང་ཨ་ནི་ཅིག་ཚོང་རྒྱག་ཡ་ལ་དང་པོ་ཤེས་རབ་དགོས་ཀྱི་འདུག་ཨ། ཕར་འདི་འདྲ་ཅིག་བཞག་ན་ཚུར་ལ་ཁེ་བཟང་འདི་འདྲའི་ཅིག་ཡོང་གི་འདུག་མ་རྩ་དེ་འདྲ་ཅིག་བཞག་ན་ཨ་ནི་ཁེ་བཟང་དེ་འདྲའི་ཅིག་ཡོང་གི་འདུག་མགོ་བསྐོར་ན་ཡང་བསྐོར་སྟངས་འདི་འདྲའི་ཅིག་བསྐོར་དགོས་ཀྱི་འདུག་བསྐོར་སྟངས་ཡག་པོ་ཅིག་མ་བསྐོར་ན་ཕར་ཕྱོགས་དེ་གི་མཛའ་ཚོད་སོང་ན་སང་ཉིན་ནི་ང་རྩ་ལ་ཡོང་རོགས་བྱེད་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ད་མུ་མཐུད་ནས་འབྲེལ་བ་ཡག་པོ་ཅིག་ཆགས། མགོ་ཡང་བསྐོར་ཐུབ་པ། ཡང་འབྲེལ་བ་ཡང་ཡོད་དེ་ངས་འོ་དེ་འདྲ་ཅིག་ཕ་ཕན་ཚུར་ཕན་རེད་ཐུབ་པ་ཅིག་དགོས་ཀྱི་འདུག་བསམ་ནས་བསམ་བློ་བཏང་ནས་ཚོང་རྒྱག་གི་ཡོད་རེད། དེ་ལ་ཡང་ཤེས་རབ་དགོས་ཀྱི་འདུག་བ། ཤེས་རབ་མེད་མཁན་ཅིག་གིས་དེ་ནས་ཚོང་རྒྱག་པ་ཡིན་ན་ཉི་མ་གཅིག་ལ་བོང་གུ་རང་ཐོན་ཡ་རེད་དེ། དེ་མ་གཏོགས་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ཤེས་རབ་དགོས་ཀྱི་ཡོད་རེད། དེ་ནས་ཁྱིམ་ཐབ་བཟུང་མཁན་ཅིག་ཡིན་ན་ཡང་ད་སོ་སོ་གི་ནང་མི་བཟུང་དགོས་ཀྱི་ཡོད་རེད། དེ་ལ་འཚོ་བའི་སྒོ་རྒྱག་དགོས་ཀྱི་ཡོད་པ་ཡིན་དུས་དེ་ཡང་ཐབས་ཡག་པོ་ཅིག་གི་ཐོག་ནས་ཅིག་ཡུན་རིང་པོ་ཅིག་ལ་འཚོ་བ་ཡོང་ས་གི་ཁུངས་ཅིག་ལ་བསམ་བློ་བཏང་ནས་ད་ནི་ནང་མི་གསོ་དགོས་ཀྱི་ཡོད་རེད་མ་གཏོགས་གསོ་མ་ཤེས་མཁན་ཅིག་གིས་གསོས་པ་ཡིན་ན་དེ་ནི་ཉི་མ་གཉིས་ནང་ལ་ཡར་དེ་ནི་ཁ་གདངས་དེ་ནི་གྲོད་ཁོག་ལྟོགས་བསྡད་བསྡད་རྒྱུ་ཡིན་པ་རེད། འོ་དེ་འདྲ་ཡིན་དུས་འཇིག་རྟེན་གྱི་བྱ་བ་ལ་ཡིན་ན་ཡང་སྤྱིར་བཏང་གི་ཤེས་རབ་ཟེར་དེ་དགོས་ཀྱི་ཡོད་རེད། ད་ཚོང་དང་ནང་མི་སྐྱོང་ཡ་གཅིག་པུ་མ་ཡིན་པ་ཨ་ནི་ཅིག་དེང་དུས་ཀྱི་ད་ཅིག་དངོས་གཙོ་སྨྲ་བ་ཐམས་ཅད་ཀྱིས་ཨ་ནི་ཅིག་དངོས་པོའི་ད་ཕྱི་དངོས་པོའི་ཡར་རྒྱས་དེ་ཚོ་ཡང་གཙོ་བོ་དེ་ད་ཤེས་རབ་ཀྱི་ཐོག་ནས་ ཅིག་ལེགས་པ་དང་ཉེས་པ་སོ་སོ་ཕྱེ་ནས། ཨ་ནི་ཅིག་ཕན་ཡག་དེ་ལ་ཡང་སྨན་ཟེར་མིང་བཏགས། གནོད་ཡག་དེ་ལ་དུག་ཟེར་ནས་མིང་བཏགས། ད་དུག་དེ་ལ་ཡང་དབྱེ་བ་འདི་འདྲ་འདི་འདྲ་ཅིག་སྨན་ལ་ཡང་ཆ་ཤས་འདི་འདྲ་འདི་འདྲ་འདི་འདྲ་ཟེར་བརྟག་དཔྱད་བཏང་ནས་ང་ད་ཕན་གནོད་ཀྱི་དབྱེ་བ་དེ་ཚོ་སོ་སོ་ཕྱེ་ཡག་ལ་ཤེས་རབ་ཅིག་དགོས་ཀྱི་འདུག་བ། དེ་ག་རེ་ཟེར་ཟེར་ན་འཇིག་རྟེན་པའི་ཤེས་རབ་ཟེར་གྱི་ཡོད་པ་རེད། ད་ང་རང་ཚོ་དེ་འདྲ་གི་ཕན་གྱི་ཡོད་མ་རེད། ད་འཇིག་རྟེན་ལས་འདས་པ་ཞིག་དགོས་ཀྱི་ཡོད་དུས་ག་རེ་ཟེར་ན་དམིགས་ཡུལ་དེ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་ཡག་དེ་ཨ་ནི་ཅིག་བློ་མཐོན་པོ་ཅིག་གི་ཐོག་ནས་བསམ་བློ་བཏང་པ་མ་གཏོགས་ཨ་ནི་ཅིག་བློ་ཐ་མལ་པ་ཅིག་གིས་བསམ་བློ་བཏང་ཐུབ་ཀྱི་མེད་པ་རེད། དེ་འདྲ་ཡིན་དུས་དེ་ནི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར། ད་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཟེར་ལ། ཆོས་རབ་ཏུ་རྣམ་པར་འབྱེད་ཟེར་ཡག་དེ་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་གནོད་དེ་ངེས་དེ་ག་འདྲ་ཅིག་རེད་ཤག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་ཕན་པའི་ཆ་རྐྱེན་ག་རེ་རེད་ཤག་དེའི་དོན་དུ་གཉེར་དགོས་ཡ་དེ་ག་འདྲ་རེད་ཤག་དེ་སྤང་དགོས་ཡ་རྒྱུ་མཚན་ག་འདྲ་རེད་ཤག་དེ་འདྲའི་ཅིག་གི་ཐོག་ནས་བརྟག་དཔྱད་ཡང་དག་པ་ཅིག་བཏང་ནས་དངོས་དང་བརྒྱུད་ནས་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡ་དེ་ནས་འགྲོ་བའི་ཆ་རྐྱེན་དུ་འགྲོ་ཐུབ་ཡ་ཅིག་གི་ད་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར། ད་དེ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མེད་ན་ང་རང་ཚོ་ད་ལྟ་སེམས་རྒྱུད་ལ་ཡོད་བསྡད་པའི་གི་ཆགས་སོགས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་དེ་སྡུག་ཅག་རེད། ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད་རེད། འདོད་ཆགས་ཡག་པོ་མ་རེད། ཞེ་སྡང་ཡག་པོ་མ་རེད། གཏི་མུག་ཡག་པོ་མ་རེད། ཕྲག་དོག་ཡག་པོ་མ་རེད། སེར་སྣ་ཡག་པོ་མ་རེད་ཟེར་བཤད་ཀྱི་ཡོད་རེད། དེ་བཤད་ན་ཡང་སོ་སོའི་དེའི་རྟག་པ་དེ་ནང་ལ་བསྡད་བསྡད་ཀྱི་ཡོད་རེད་ཁོ། ད་ལྟ་ཕྲག་དོག་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་དེ། ང་རང་དེ་དུས་ཡང་ཕྲག་དོག་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ཁོང་ཁྲོ་ཟེར་ཡ་དེ་ཡག་པོ་ཁྱོན་ནས་ཡོད་མ་རེད་ཟེར་ནས་ད་ལབ་བསྡད་ཀྱི་ཡོད་རེད། ཁོང་ཁྲོ་ཡག་པོ་མིན་པ་སོ་སོ་གིས་ཤེས་ཀྱི་ཡོད་རེད། ད་ཁོང་ཁྲོ་ཟེར་ཡག་པོ་མ་རེད་ཟེར་ཡོང་གི་ཡོད་རེད་དེ། རྐྱེན་གཅིག་ལ་ཐུག་ཡོང་དུས་ཁོང་ཁྲོ་མ་ལངས་རང་ལངས་རེད་འདུག་བ། ཁོང་ཁྲོ་ལངས་ཡོང་དུས་ཙམ་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད་ཟེར་ན་ལམ་སང་ཁོང་དེའི་སྒང་ལ་ད་རུང་ཁོང་ཁྲོ་ཐོལ་པ་ལངས་ཀྱི་འདུག་བ། འོ་དེ་འདྲ་ཆགས་འདུག་ཉེན་ཁ་མང་པོ་འདུག་བ། འོ་དེ་ཁ་སང་སྔོན་མ་ཡང་ངས་ཞུས་པ་ཡིན་པ། འོ་དེ་འདྲ་ཡིན་དུས་ཡང་དེ་ག་ཟེར་བ་རེད། ཕྱིན་ཅི་ལོག་ལ་ཞེན་པའི་གི་བག་ཆགས་ཟེར་ཡ་དེ་དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ཤེས་རབ་དེ་ཡང་རགས་པ་ཙམ་མ་ཡིན་པ་ད་ཕྲ་བའི་ཤེས་རབ་ལ་བརྟེན་ནས་དེ་ཚོ་དེ་སྐྱོན་ག་འདྲ་ཅིག་ཡོང་གི་འདུག་ཟེར་བསམ་བློ་བཏང་ནས་ལས་སླ་པོ་ཅིག་བྱེད་མ་ཐུབ་ན། ལས་སླ་པོ་ཅིག་ད་སྤང་ཐུབ་ཡ་དེ་ཁག་པོ་ཡིན་པ་ཡིན་དུས་ད་ནི་ཕྲ་བ་ནས་སྐྱེ་དགོས་པ་རེད་འདུག་བ། འཁོར་བ་ཐོག་མེད་ནས་གོམས་པའི་བག་ཆགས་ཟེར་ཡ་དེ་དེ་རེད་འདུག་བ། ང་རང་ཚོ་ཚེ་འདི་ལ་ཡིན་ན་ཡང་ཅིག་ཁ་སང་སྔོན་མ་ཡང་ཞུས་པ་ཡིན་པ། ཅིག་ཟླ་བ་ཁ་ཤས་དང་ལོ་ཁ་ཤས་ཀྱི་ནང་ལ་ཡ་ཆང་རག་འཐུང་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་ཤོ་དང་མ་ཅང་རྒྱག་ཡ་ལ་སོགས་པ་དང་། འོ་དེ་འདྲ་གི་དེ་ཅིག་ལུས་ངག་ཡིད་གསུམ་ད་སྤྱོད་པ་བག་མེད་པ་མང་པོ་བྱེད་བསྡད་ཡ་དེ་ཟླ་བ་ཁ་ཤས་ཤིག་ལ་བྱས་པ་ཡིན་ན་ཡང་དེ་ལ་ཡ་གོམས་འདྲིས་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་ཨ་ནི་སྤང་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། ཆང་རག་འཐུང་མཁན་དེ་ཚོ་གྲས་ཡང་ད་ཆང་རག་གིས་སོ་སོའི་གཟུགས་པོ་ལ་གནོད་ཀྱི་ཡོད་པ་དང་། ཨ་ནི་གཟུགས་པོ་ལ་གནོད་པ་ཙམ་མ་ཡིན་པ་ཕྱི་གི་མི་གི་མཐུན་ལམ་གྱི་ཐོག་ལ་ཡང་གནོད་སྐྱེལ་གྱི་ཡོད་པ། ཆང་རག་མང་པོ་འཐུང་བསྡད་པ་ཡིན་ན་ནང་མིའི་ཐོག་ལ་ཡང་དཀའ་ངལ་མང་པོ་ཡོད་བསྡད་པ། དཔལ་འབྱོར་མཁོ་སྒྲུབ་ཀྱི་ཐོག་ལ་ཡང་དཀའ་ངལ་མང་པོ་ཡོད་བསྡད་པ། ད་ནི་ཨེམ་ཆི་གིས་ཡང་དེ་འདྲ་མ་འཐུང་མ་གཏོགས་གློ་བ་དང་ད་ག་ནང་བཞིན་གྱི་མཆིན་པ་ལ་སོགས་པ་འཕྲོ་བརླག་འགྲོ་གི་ཟེར་ཤེས་ཀྱི་ཡོད་རེད་དེ། ཡིན་ན་དེ་ལ་གོམས་ཡོང་དུས་འོ་ད་ག་རེ་རེད་ན་རེད། བོང་གུ་ཐོན་ན་ཐོན། ཤི་ན་ཤི། ཚ་ན་ཚ། ད་ཆང་རག་རྩ་ནས་སྐྱེ་གི་མེད་ཟེར་ནས་སེམས་ནང་དེ་འདྲའི་དཔེ་ཞེན་ཆགས་ཆེན་པོ་ཡོང་གི་འདུག་བ། དེ་ག་རེ་ཟེར་ཟེར་ན་བག་ཆགས་ངན་པ་ཟེར་ཡ་དེ་དེ་རེད་འདུག་བ། གོམས་འདྲིས་ངན་པ་ཟེར་ཡ་དེ། དེ་འདྲ་ཡིན་དུས་ལོ་ཁ་ཤས་དང་ཟླ་བ་ཁ་ཤས་ནང་ལ་དེ་འདྲའི་གི་གོམས་འདྲིས་ངན་པ་ཞིག་བཞག་ཐུབ་ཀྱི་ཡོད་པ་ཡིན་ན། ང་རང་ཚོ་འཁོར་བ་ཐོག་མེད་ནས་བྱས་ནས་དེ་ནི་རྩ་བ་མ་རིག་པ་དང་དེ་ཡིས་བསྐྱེད་པའི་གི་ད་ལས་ཉོན་གྱིས་ད་བར་དུ་ལ་ཡ་འཁོར་བ་འདི་ལ་ཡ་ཆགས་སོགས་ཉོན་མོངས་པའི་གི་གཞན་དབང་དུ་སོང་ནས། དེ་ནས་ཅིག་བར་མ་ཆད་པར་རྒྱུན་མར་ལ་ཡ་ད་ནི་ཅིག་ཇེ་མང་ཇེ་མང་ཇེ་བསགས་ཇེ་བསགས་ལ་ཡ་ང་ཚོའི་བག་ཆགས་བསགས་བསྡད་ཀྱི་ཡོད་པ་ཡིན་དུས། དེ་འདྲ་ཅིག་སྤང་ཡ་ལ་ལས་སླ་པོ་ཅིག་ག་བ་ཡོད་རེད། ཡོད་མ་རེད་བ། དེ་འདྲ་ཡིན་དུས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ཟེར་ཡ་དེ་ཙམ་ཞིག་གི་ཁ་ནས་ཚོགས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད་ཟེར་ནས་ཕྱག་རྡོག་རྡོག་ཁ་ཤས་ཅིག་འཚལ། སྐོར་ར་ཁ་ཤས་ཅིག་ཕྱིན་ནས་ད་སྒྲིབ་པ་དག་ཏུ་ཡོད་ཟེར་བའི་གི་ཕན་གྱི་ཡོད་མ་རེད། ཁ་ནས་སྐྱབས་འགྲོ་དང་ཨ་ནི་ཅིག་བཟླས་བརྗོད་ལ་སོགས་པ་ཁ་ཤས་ཁ་ཤས་བསགས། སྔགས་ཁ་ཤས་ཅིག་བསགས་ནས་ཨོཾ་བཛྲ་སཱ་དྷུ་ཧཱུྃ་ཟེར་བ་ཅིག་ཨ་ནི་རྐང་པ་དེ་གིས་མི་ཅིག་ལ་ཡ་རྡུང་ལྕག་ཅིག་གཞུས། ཨོཾ་བཛྲ་སཱ་དྷུ་ཧཱུྃ་ཟེར་བ་ཅིག་དེ་ནས་མགོ་དེ་ལ་འབུ་ཅིག་བབས་སོང་ན་ཨོཾ་བཛྲ་སཱ་དྷུ་ཧཱུྃ་ཟེར་བ་ཅིག་དོ་དེ་ཕན་གྱི་ཡོད་མ་རེད་བ། ད་འོ་དེ་ཕན་གྱི་ཡོད་མ་རེད། དེ་ནི་འོ་དེ་འདྲ་ཡིན་དུས་རྡོ་རྗེ་སེམས་དཔའ་དེ་ནི་འོ་བརྒྱལ་ཆེན་པོ་རེད་འདུག་བ། དེ་ཚོ་སྡིག་པ་ག་བ་བསགས་ན་ཁོང་དེ་ལ་ཕེབས་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་དེ་འགན་དེ་ཁོང་སྒང་ལ་ཡ་གཡོག་ཆང་སོ་ཨོཾ་བཛྲ་སཱ་དྷུ་ཧཱུྃ་ཁྱེད་རང་རེད་བ་ཟེར་བ་ཅིག་དེ་ཚོ་འདྲ་བྱེད་བསྡད་ཀྱི་འདུག་བ། འོ་དེ་ཕན་གྱི་ཡོད་མ་རེད་ད། དེ་ང་ཚོས་ཅིག་ལས་སླ་པོ་འདྲ་ཅིག་བསམ་བློ་བཏང་ནས་དེ་བྱས་བཞག་གི་ཡོད་རེད་བ། འོ་དེ་བཛྲ་སཱ་དྷུ་ཧཱུྃ་ཟེར་འདོན་ཡག་ད་ཡག་པོ་རེད་བ། ཡིན་ན་སྤྱིར་བཏང་གི་ད་ཡིན་ན་ད་གསང་སྔགས་ཀྱི་ཉམས་གསང་སྔགས་ཀྱི་ཅིག་ནུས་པ་དང་སྟོབས་ཟེར་ཡག་དེ་མཐུ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་ཚོ་གལ་ཆེན་པོ་རེད། ཡིན་ན་བེད་སྤྱོད་བཏང་སྟངས་ཏོག་ཙམ་ནོར་བ་རེད་བ། འོ་དེ་ནས་བཛྲ་སཱ་དྷུ་དུས་རྒྱུན་ནས་བསགས་དགོས་རེད་མ་གཏོགས་བསད་པའི་སྐབས་དེར་རྟག་པར་ཨོཾ་བཛྲ་སཱ་དྷུ་ཟེར་བ་ང་ཚོ་འཁོར་བ་ཐོག་མེད་ནས་བྱུང་བའི་བག་ཆགས་ངན་པ་དེ་ཡོད་པ་དེ་དེའི་བྱང་ལ་ཡ་ཡིག་བརྒྱ་བསགས་ཡིག་དྲུག་བསགས་དགོས་རེད་མ་གཏོགས་འབུ་བསད་པའི་སྐབས་དེར་རྟག་ཅིག་རྟག་པར་འབུ་ག་དུས་བསད་པ་ཡིན་ན་དེ་དུས་གཅིག་པུ་དྲན་ཡག་གི་སྐད་ཆ་མ་རེད། འོ་དེ་འདྲ་ཡིན་དུས་བག་ཆགས་ངན་པ་ཟེར་ཡ་དེ་སྐྱོང་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་ལ་ཤེས་རབ་ཟེར་ན་ད་དེ་རེད། ཤེས་རབ་ཟེར་ཡ་དེ་རེད་འདུག་བ། ཆོས་རྣམས་རབ་ཏུ་རྣམ་དཔྱད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ་ཟེར་གསུངས་པ་ནང་བཞིན་གྱིས། དེ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་མེད་ན་ང་ཚོ་ཉོན་མོངས་ཟད་ཐུབ་ཀྱི་མ་རེད། ཉོན་མོངས་ཟད་མ་ཐུབ་ན་ཨ་ནི་ལམ་གོང་མ་ལ་ཡང་འཇུག་ཐུབ་ཀྱི་མ་རེད། དེ་མ་བྱུང་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད། དེ་འདྲ་ཡིན་དུས་རྩ་བ་ཉོན་མོངས་སྤོང་ཡ་ལ་ད་ཆོས་རབ་ཏུ་རྣམ་འབྱེད་ཟེར་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་འདུག་བ། ད་གང་མ་ངས་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་ལུང་མང་པོ་ཞུས་པ་ཡིན་པ། དེ་བཞིན་ཉིད་ཀྱི་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་ཉིད་གཙོ་བོ་ཤེས་རབ་རེད། དེ་སྔོན་འགྲོ་བ་དད་པ་ཡིན་ཟེར་དང་། ཤེས་རབ་ཟེར་ཡ་དེ་ད་དད་པ་དང་ཤེས་རབ་གཉིས་ཀྱི་ནང་ནས་ཤེས་རབ་དེ་གལ་ཆེ་བ་ཡིན་གསུངས་པ་རེད། མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། ད་ལྟར་མངོན་པར་བསྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ་ཟེར་ནས་ལམ་མཆོག་རིན་ཆེན་ཕྲེང་བ་མར་ད་ལྟ་གཏམ་བྱ་རིན་ཆེན་ཕྲེང་བའི་ནང་ལ་གསུངས་འདུག་བ། ད་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན་ཟེར། མཐོང་དང་མ་མཐོང་ཟེར་ཡ་དེ་མཐོང་བ་ཚེ་འདི་ཡི་ཡོན་ཏན་ཡང་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད། མ་མཐོང་ཟེར་ཡ་དེ་མ་མཐོང་བ་དེ་ཚེ་ཕྱི་མའི་ཡོན་ཏན་ཡང་ཨ་ནི་ཅིག་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད། དེ་འདྲ་ཡིན་དུས་མཐོང་བ་དང་མ་མཐོང་བའི་ཡོན་ཏན་མཐའ་དག་དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གྱི་ཡོན་ཏན་ཐམས་ཅད་དེ་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཨ་ནི་ད་ལྟ་ནས་བྱས་ནས་ཤེས་རབ་སྒྲུབ་དགོས་ཀྱི་རེད། ཤེས་རབ་བཟུང་དགོས་ཀྱི་རེད། ཤེས་རབ་བསྐྱེད་དགོས་ཀྱི་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཤེས་རབ་ཟེར་ཡ་དེ་དེ་ཡིན་པ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཡོང་དུས་ཕ་རོལ་ཏུ་ཕྱིན་ཟེར་ཡ་དེ་ད་ནི་ངས་ཁ་སང་ཞུས་པ་ཡིན་པ། དེ་ནི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཐམས་ཅད་ལ་ང་ཚོ་སྦྱིན་པའི་ཕར་ཕྱིན་ཚུལ་ཁྲིམས་ཕར་ཕྱིན་ཟེར་གྱི་ཡོད་རེད། དེ་ག་ཚོ་ཕར་ཕྱིན་ཕར་ཕྱིན་ཟེར་བས་ཕན་གྱི་ཡོད་མ་རེད། གང་གི་ཕ་རོལ་ཏུ་ཕྱིན་པ་གང་དུ་ཕྱིན་པ་ཟེར་དེ་གི་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ད་རྒྱུ་གང་གི་ཕ་རོལ་ཏུ་ཕྱིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་དགོས་ཀྱི་ཡོད་པ་རེད། དཔེར་ན་སྦྱིན་པ་བཏང་བ་པོ་རང་ཉིད་བཏང་རྒྱུ་གི་དེ་ནི་དངོས་པོ་བཏང་བའི་ཡུལ་གསུམ་ཀ་ཡང་ཨ་ནི་ཇི་སྙེད་འདི་བ་ཙམ་ཞིག་ད་མིང་ཙམ་བརྡ་ཙམ་ཐ་སྙད་ཙམ་རེད་མ་གཏོགས་ངོ་བོའི་སྟེང་ལ་ཡང་ཨ་ནི་སྦྱིན་པ་བཏང་མཁན་ཡང་རང་ཚུགས་སུ་གྲུབ་པ་ཡོད་མ་རེད། བཏང་རྒྱུ་གི་དངོས་པོ་ཡང་རང་ཚུགས་སུ་གྲུབ་པ་ཡོད་མ་རེད། བཏང་བའི་ཡུལ་ཡང་རང་ཚུགས་སུ་གྲུབ་པ་ཡོད་མ་རེད། མེད་བཞིན་དུ་ལ་ཨ་ནི་ཀུན་རྫོབ་དོན་དམ་པ་ལ་མེད་བཞིན་དུ་ཀུན་རྫོབ་ཏུ་ད་ཇི་སྙེད་འདི་བ་ཙམ་ཞིག་གི་ད་ཅིག་རྒྱུ་རྐྱེན་རྟེན་འབྲེལ་ཚོགས་ཙམ་ཞིག་གི་ངང་ནས་ཨ་ནི་ང་ཚོ་ད་ཆོས་ཐམས་ཅད་རྟེན་འབྲེལ་ལ་རག་ལས་ཀྱི་ཡོད་པ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ཙམ་ལ་བསམ་བློ་བཏང་ནས་ཨ་ནི་སྒྱུ་མ་དང་རྨི་ལམ་ལྟ་བུ་དྲི་ཟའི་གྲོང་ཁྱེར་ལྟ་བུའི་ཐོག་ནས་རྨི་ལམ་ཨ་ནི་སྦྱིན་པ་བཏང་གི་ཡོད་རེད། ཚུལ་ཁྲིམས་ཡང་དེ་བཞིན་དུ་གསུངས་པ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ན་དེ་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་དེ་ཕར་ཕྱིན་ལ་འགྲོ་གི་ཡོད་རེད་མ་གཏོགས་དེ་འདྲ་ཅིག་གི་རྩིས་མ་ཟིན་ན་ཨ་ནི་སྦྱིན་པ་ཕར་ཕྱིན་འགྲོ་གི་ཡོད་མ་རེད། དེ་ལ་བརྟེན་ནས་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཟེར་ཡ་དེ་ད་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་དེ་ནི་འབྲས་བུ་བླ་མེད་ལ་ཡང་དངོས་སུ་འགྱུར་བཅུག་མཁན་དེ་དེ་ནི་ཤེས་རབ་ཕར་ཕྱིན་འགྲོ་དགོས། དེ་ལ་བརྟེན་ནས་སྦྱིན་པ་སྦྱིན་པའི་སྔོན་དུ་འགྲོ་བའི་ཤེས་རབ་དང་ཚུལ་ཁྲིམས་བཟོད་པ་བསམ་གཏན་ཚོགས་ཀྱང་དེ་བཞིན་ནོ་ཟེར་ཡ་དེ་དེ་ནི་ཤེས་རབ་ཀྱི་སྔོན་དུ་འགྲོ་བའི་སྦྱིན་པ་ཤེས་རབ་ཀྱི་སྔོན་དུ་འགྲོ་བའི་ཚུལ་ཁྲིམས་ཟེར་དེ་འདྲ་ཟེར་ནས་འགྲོ་དགོས་ཀྱི་ཡོད་པ་རེད། འོ་དེ། དེ་ལ་ཡང་བྱང་ཆུབ་སེམས་དཔའ་གང་ཞིག་སྦྱིན་པ་ལ་གནས་པ་ནས་བསམ་གཏན་གྱི་བར་དུ་ལྡན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་བྲལ་ན་དེ་ཡིས་ཐམས་ཅད་མཁྱེན་པའི་གོ་འཕང་མི་ཐོབ་བོ། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཤེས་རབ་ཀྱི་རྩིས་ཟིན་དགོས་ཀྱི་ཡོད་རེད་མ་གཏོགས་ཤེས་རབ་མེད་ན་དེ་ནི་སྦྱིན་པ་ཙམ་དང་ཚུལ་ཁྲིམས་ཙམ་དང་བཟོད་པ་དང་བརྩོན་འགྲུས་བསམ་གཏན་ཙམ་ཞིག་གིས་ཨ་ནི་ཤེས་རབ་ཀྱི་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་གི་མ་རེད། བྱ་ནམ་མཁའ་ལ་འཕུར་བ་ལ་ཡང་གཤོག་པ་གཉིས་ཡོད་ནས་ནམ་མཁའ་ལ་ཨ་ནི་བྱ་དེ་འཕུར་དགོས་ཀྱི་རེད་མ་གཏོགས་གཤོག་པ་གཅིག་གཅིག་པུ་ཞིག་ནས་འཕུར་བསྡད་པ་ཡིན་ན་མར་ཟག་ཡོང་གི་རེད་བ། འོ་དེ་ནང་བཞིན་བྱས་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་གཤོག་པ་གཉིས་དེ་ག་རེ་ཟེར་ན་ཨ་ནི་ཐབས་དང་ཤེས་རབ་གཉིས་ཟེར་ཡ་དེ་ཡིན་པ་རེད། ཐབས་དེ་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་བྱས། ཨ་ནི་ཤེས་རབ་དེ་ད་ཤེས་རབ་རེད། དེ་འདྲ་ཡིན་དུས་ཐབས་ཤེས་གཉིས་ཀྱིས་ད་གཤོག་པ་བརྐྱངས་ནས་གང་ལྟར་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་ད་བགྲོད་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་པ་ལྟར་དུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་ཐབས་དང་ཤེས་རབ་ཟུང་དུ་འཇུག་དགོས་ཀྱི་ཡོད་རེད་ཟེར་ཡ་དེ་རྒྱུ་མཚན་དེ་ད་དེ་ཡིན་པ་རེད་འདུག་བ། ཐབས་ཤེས་ཟུང་འཇུག་ཟེར་ཡ་དེ་ཚིག་དེ་དེའི་སྟེང་ནས་ཡོང་གི་ཡོད་རེད། དེ་ཅིའི་ཕྱིར་ཞེ་ན། ལོང་ཁྲིད་མེད་པའི་ལོང་བའི་ཚོགས་ཀྱིས་ཡིད་ལ་འདོད་པའི་གྲོང་ཁྱེར་དུ་འགྲོ་བར་མི་ནུས་པ་དང་འདྲའོ། དེ་ཡང་འཕགས་པ་སྡུད་པ་ལས། དམུས་ལོང་དམིགས་བུ་མེད་པ་བྱེ་བ་ཕྲ་རེ་ན། ལམ་ཡང་མི་ཤེས་གྲོང་ཁྱེར་འཇུག་པ་ག་ལ་ནུས། ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་ཡིས། དམིགས་བུ་མེད་པའི་བྱང་ཆུབ་རེག་པར་ནུས་མ་ཡིན་ཟེར། ད་མིག་ལོང་བ་བརྒྱ་ཐམ་པ་ཅིག་ཡོད་པ་ཡིན་ན་ཐང་གཅིག་ལ་ལྷག་བསྡད་ཡོད་ན་དེ་ག་པར་འགྲོ་དགོས་ཡོད་ན་དེ་ཁྲིད་མཁན་དེ་མིག་དང་ལྡན་པའི་གང་ཟག་ཅིག་གིས་ཁྲིད་ན་ཨ་ནི་མིག་ལོང་བ་དེ་100་ཡོད་ན་འདྲ་འདུག་200་ཡོད་ན་འདྲ་འདུག་ཁྱད་པར་མི་འདུག་ག་མིག་ཡོད་མཁན་གཅིག་གིས་ཁྲིད་ཐུབ་ཀྱི་འདུག་བ། འོ་དེ་ལྟར་དུ་དེ་ནས་མིག་དང་ལྡན་པ་དེ་སུ་རེད་ཟེར་ན་ཤེས་རབ་ཟེར་དེ་རེད། ད་ཤེས་རབ་རྒྱུད་ལྡན་གྱི་གང་ཟག་ཅིག་དགོས་ཀྱི་ཡོད་རེད། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གིས་ད་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡང་དག་པ་ལྡན་མཁན་ཅིག་གིས་དེ་ནས་ཐབས་ཀྱི་ཆ་ཡིས་ལ་དགེ་བའི་རྩ་བ་ལུས་ངག་ཡིད་གསུམ་དགེ་བ་གང་དང་གང་ཡོད་པ་དེ་གྲངས་མང་ཉུང་ལ་མ་ལྟོས་པ་དེ་ཐམས་ཅད་དེ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་ཕར་ཁྲིད་ཐུབ་པར་བྱེད་མཁན་དེ་ཤེས་རབ་ཀྱི་སྟེང་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་མིག་དང་ལྡན་པ་དེ་མིག་དང་ལྡན་པའི་གང་ཟག་དེ་ཤེས་རབ། མིག་མེད་པའི་གི་ཨ་ནི་ཅིག་ལོང་བ་དེ་བྱེད་དེ་ཐབས་ཀྱི་ཤེས་རབ་ཀྱི་རྩིས་མ་ཟིན་པའི་གི་དགེ་བའི་རྩ་བ་དེ་ཚོ་ལ་གོ་དགོས་པ་རེད། དེ་འདྲ་ཡིན་དུས་ད་དེའི་ཐམས་ཅད་མཁྱེན་པའི་གོ་འཕང་ལ་ཁྲིད་བྱེད་དེ་དེ་ནི་ཤེས་རབ་ཀྱི་རྩིས་ཟིན་སོང་ང་ཟིན་དགོས་ཀྱི་ཡོད་རེད་འདུག་ག་དེ་རེད་ད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲ་ཅིག་མེད་པ་ན་དེ་ཡོང་ཐུབ་ཡོད་མ་རེད་ད། ད་ལྟ་རྩ་བ་ཤེས་རབ་ནང་ལ་ཡ། དེ་བཞིན་གཤེགས་པ་རྟག་པ་ནང་ལ་ཡ། རབ་བྱེད་22་པའི་ནང་། ད་ལུང་དེ་དྲན་མ་སོང་། འོ་ད་གང་ལྟར་ད་ལྟ་ཚིག་འདི་གི་དོན་དག་དེ་ཆ་ཚང་ཡོང་བསྡད་ཀྱི་ཡོད་རེད། དེ་བཞིན་གཤེགས་པ་རྟག་པ་ནང་ལ་ཡོད་རེད། འོ་ད་དེ་ལས་ལྡོག་སྟེ་ཤེས་རབ་དང་ལྡན་ན་ལོང་ཁྲིད་ཀྱིས་ལོང་བའི་ཚོགས་གྲོང་ཁྱེར་དུ་ཁྲིད་པ་ལྟར། སྦྱིན་པ་ལ་སོགས་པ་དགེ་བའི་ཚོགས་ཐམས་ཅད་སངས་རྒྱས་ཀྱི་ལམ་དུ་བསྒྱུར་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བོ་ཟེར། ད་ལོང་བའི་ལོང་ཁྲིད་ཀྱིས་ཟེར་ཏེ་ལོང་བ་ཁྲིད་མཁན་ཟེར་གྱི་རེད་བ། ལོང་བ་ཁྲིད་མཁན་གྱིས་ཨ་ནི་ཅིག་ལོང་བ་ཚོགས་ཐམས་ཅད་དེ་གྲོང་ཁྱེར་དུ་ཁྲིད་པ་ལྟར་དུ་རང་རང་སོ་སོ་གི་ག་པར་འགྲོ་དགོས་ཀྱི་ཡོད་ན་དེ་ཡི་འདོད་པའི་ཡུལ་དུ་འགྲོ་ཐུབ་པ་ལྟར་དུ། དེ་ནི་སྦྱིན་པ་ལ་སོགས་པ་དགེ་བའི་ཚོགས་ཐམས་ཅད་ཀྱང་སངས་རྒྱས་ཀྱི་ལམ་དུ་བསྒྱུར་ནས་ཟེར། ད་སངས་རྒྱས་ཀྱི་ལམ་དུ་བསྒྱུར་ཟེར་དེ་ག་རེ། སངས་རྒྱས་ཀྱི་ལམ་དུ་ཕར་ཁྲིད་ནས་ཟེར་བ་རེད་ད། དེ་མ་གཏོགས་སངས་རྒྱས་ཀྱི་ལམ་ལ་འགྲོ་ཐུབ་མ་སོང་ང་། ག་རེ་ཟེར་ན་ང་ཚོ་དགེ་བ་སྒྲུབ་པའི་སྐབས་སུ་ལ་ཡ་ཚེ་རིང་པོ་ཡོང་ཨང་བསམ་པའི་དགེ་བ་སྒྲུབ་ཡ་ཡོད་རེད། ད་ག་ནང་བཞིན་གྱི་ཚེ་ཕྱི་མ་ལ་ཡ་ལྷ་དང་མི་ཡི་བདེ་འབྲས་ཐོབ་ན་བསམ་པའི་དགེ་བ་སྒྲུབ་མཁན་ཡོད་པ་རེད། གཞན་གྱི་ངག་ལ་བསྟོད་བཀུར་དང་སྙན་གྲགས་ལ་སོགས་པ་ཡོང་ན་བསམ་པའི་གི་ད་ལས་ངན་རེ་བ་རྣམ་སྨིན་གྱི་རེ་བ། ད་ག་ནང་བཞིན་གྱི་ཅིག་ད་རེ་བ་མང་པོ་ཅིག་ཡོད་པ་ཡིན་དུས་དེ་འདྲའི་གི་ད་རེ་བ་ནང་ལ་སོང་པ་ཡིན་དུས་ཨ་ནི་ག་རེ་ཟེར་ན་དེ་འདྲ་དེ་ཟག་བཅས་ཀྱི་དགེ་བ་ཆགས་སོང་བ་རེད། སངས་རྒྱས་ཀྱི་ལམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། འབྲས་བུ་སངས་རྒྱས་ཀྱི་ལམ་ལ་འགྲོ་ཡ་ལ་སྤྲོས་པ་ལས་འདས་དགོས་པ་རེད། སྤྲོས་པ་རེད་དོ། སྤྲོས་པ་ཟེར་ཡ་དེ་ང་ཚོ་དུས་རྒྱུན་སྤྲོས་སྤྲོས་ཟེར་ཡ་ག་རེ་ཟེར་ན་སྤྲོས་པ་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ད་སྤྲོས་པ་སྤྲོས་པ་མང་པོ་གསུངས་འདུག་ཨ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཟེར། སྤྲོས་པ་ཐམས་ཅད་ཉེ་བར་ཞི་བ། སྤྲོས་པ་ཟེར་ཡ་དེ་ག་རེ། ཟག་པ་དང་བཅས་པ་ཐམས་ཅད། ཟག་པ་དང་གང་ཟག་པ་དང་བཅས་ན་སྤྲོས་པ་རེད། རེད་འདུག་བ། རྣམ་རྟོག་གིས་བཅོས་བཞག་པ་རེད་འདུག་བ། དཔེར་ན་སྟོང་པ་ཉིད་ཟེར་བ་བྱས་ན་བློ་ཡིས་བཅོས་ནས་སྟོང་པ་ཉིད་ཟེར། དང་པོ་ཆོས་ཐམས་ཅད་བདེན་པར་གྲུབ་པ་ཅིག་ལ་བསམ་བློ་བཏང་། རང་བཞིན་གྱིས་གྲུབ་པ་དང་རང་ཚུགས་སུ་གྲུབ་པ་ཅིག་ལ་བསམ་བློ་བཏང་། ད་ནི་གཉེན་པོའི་སྟོབས་ཀྱིས། ད་བདག་མེད་པ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡོང་བ་འདྲ་བོ་དང་། དེ་འདྲའི་གི་སྐབས་སུ་ལ་དེ་ནི་ཡང་ཕར་དང་པོ་རང་བཞིན་གྱིས་གྲུབ་བསྡད་པ་དེ་ཕར་མེད་པར་སོང་བ་ལྟ་བུ་ཡིན་ན་ནི་སྤྲོས་པས་སྟོང་པ། སྤྲོས་པ་དང་བཅས་པ་ཟེར་གྱི་ཡོད། སྤྲོས་པ་དང་བཅས་པའི་སྟོང་པ་ཉིད་ཆགས་སོང་བ། དེ་འདྲ་བོ་རེད། དེ་དང་མཚུངས་པ་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་ཨ་ནི་དམིགས་ཡུལ་དང་རེ་བ་དང་འོ་དེ་འདྲའི་གི་ཅིག་གང་ཟེར་དགོས་རེད། འོ་སེམས་ལ་ཡང་འཛིན་པ་དང་བཅས་པའི་ཐོག་ནས་དགེ་བ་བསྒྲུབས་ན་དེ་ཐམས་ཅད་དེ་སྤྲོས་པ་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱི་ད་གཞུང་དེ་ཚོ་ཕལ་ཆེ་བའི་ནང་ན་སྤྲོས་པ་དང་བྲལ་བ། སྤྲོས་པ་ལས་འདས་པ་ཞིག་དགོས་ཀྱི་ཡོད་ཟེར་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དགེ་བའི་ཚོགས་ཐམས་ཅད་སངས་རྒྱས་ཀྱི་ལམ་དུ་བསྒྱུར་ཟེར་ཡ་དེ་དེ་རེད། སངས་རྒྱས་ལམ་དུ་བསྒྱུར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བོ། ད་དེ་ལ་བརྟེན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་མ་གཏོགས། དེ་འདྲ་ཞིག་ལམ་དུ་བསྒྱུར་མ་ཐུབ་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད་གསུང་བ་རེད་དོ། གང་དག་སངས་རྒྱས་སྤྲོས་འདས་ཤིང་། ཟད་པ་མེད་ལ་སྤྲོས་བྱེད་པ། སྤྲོས་པས་ཉམས་པ་དེ་དག་གིས། དེ་བཞིན་གཤེགས་པ་མཐོང་མི་འགྱུར་ཟེར་བ་དེ་རེད་ད། རྩ་བ་ཤེས་རབ་ནང་ལ་ཡ། གང་དག་སངས་རྒྱས་སྤྲོས་འདས་ཤིང་། ཟད་པ་མེད་ལ་སྤྲོས་བྱེད་པ། སྤྲོས་པས་ཉམས་པ་དེ་ཀུན་གྱིས། དེ་བཞིན་གཤེགས་པ་མཐོང་མི་འགྱུར་ཟེར། དེ་འདྲ་ཡིན་དུས་གང་དག་སངས་རྒྱས་སྤྲོས་འདས་ཤིང་། སངས་རྒྱས་ཟེར་ཡ་དེ་སྤྲོས་པ་ལས་འདས་པ་རེད་གསུངས་པ་རེད་འདུག་བ། ད་ཚིག་ཁ་ཐུག་གི་གོ་བ་བསམ་བློ་བཏང་ན། གང་དག་སངས་རྒྱས་སྤྲོས་འདས་ཤིང་། སྤྲོས་པ་ཐམས་ཅད་ལས་འདས་པ། སྤྲོས་པ་ལབ་ཡོང་དུས་གཅིག་དུ་མ། བཟང་པོ་ངན་པ། ད་ག་ནང་བཞིན་འཁོར་བ་མྱང་འདས་བདེ་བ་སྡུག་བསྔལ་ཟེར་ཡ་ལ་སོགས་པ་ད་དེ་འདྲའི་གཉིས་ཆོས་སུ་གྱུར་པ་ཐམས་ཅད་དེ་སྤྲོས་པ་རེད། དེ་འདྲ་ཡིན་དུས་དེ་འདྲ་གི་ད་སངས་རྒྱས་སྤྲོས་འདས་ཤིང་ཟེར། སངས་རྒྱས་ཟེར་ཡ་དེ་ད་ལྟ་དེ་ནས་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཡོད་དེ་ངས་ཡར་འདུག་སེ་བཞུགས་དེ་ངས་དེ་འོ་དེ་སྤྲོས་པ་ལས་འདས་པ་རེད་པས་ཟེར་བའི་རེད་པས་ཟེར་ན་དེ་ཟེར་གྱི་ཡོད་མ་རེད་ད། སངས་རྒྱས་ཟེར་ཡ་དེ་དེ་ནས་ག་རེ་གོ་དགོས་རེད་ཟེར་ན། དེ་ནས་གནས་ལུགས་ལ་གོ་བ་རེད། གནས་ལུགས་དེ་ག་རེ། ཟབ་མོ་སྟོང་པ་ཉིད་རེད། རེད་འདུག་བ། རྒྱུ་མཚན་མ་མེད་པ། འབྲས་བུ་སྨོན་པ་མེད་པ། ངོ་བོ་སྟོང་པ་ཉིད་དེ་རྣམ་ཐར་སྒོ་གསུམ་གྱི་བདག་ཉིད་ཅན་གྱི་ཨ་ནི་ད་དེ་ཁ་སང་སྔོན་མ་མགོ་ལ་ཡོད་དེ་ཡ་གི་ད། ས་ལ་མི་གཡོ་བ་སྤྲོས་པའི་མཐའ་དང་བྲལ་བའི་གི་གནས་ལུགས་འོ་དེ་འདྲ་ཅིག་ལ་ཡ་དེ་ནས་སངས་རྒྱས་ཟེར་ཡ་དེ་ད་དོན་དམ་གྱི་སངས་རྒྱས་དེ་ལ་གོ་གི་ཡོད་རེད། རྟེན་སངས་རྒྱས་དེ་དེ་ནི་ད་ལྟ་ང་རང་ཚོ་ད་མཚན་དཔེས་བརྒྱན་པའི་དེ་ནི་དེ་བཞིན་གཤེགས་པའི་སྐུ་དེ་ལ་གོ་གི་ཡོད་རེད་བ། འོ་དེའི་ད་དེ་རྒྱུད་ལྡན་གྱི་གང་ཟག་དེ་ལ་གོ་གི་ཡོད་པ་རེད། ད་ག་རེ་རྒྱུད་ལ་ལྡན་དགོས་པ་རེད་ཟེར་ན། ལྡན་ཡ་དེ་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་གནས་ཚུལ་ད་མཐའ་ཐམས་ཅད་ལས་འདས་པའི་གི་གནས་ལུགས། ད་ཁྲིད་ཡིག་དེ་ཚོ་ནང་ལ་གསུངས་པ་ཡིན་ན་སོ་སོ་རང་རིག་པའི་ཡེ་ཤེས་རང་བྱུང་གི་རིག་པ། འོ་དེ་འདྲ་དེ་རེད། ད་བཟང་དུ་སངས་རྒྱས་ཀྱིས་ཀྱང་མ་བཏང་། ངན་དུ་སེམས་ཅན་གྱིས་ཀྱང་མ་བཏང་བ། རང་གི་རང་བཞིན་གང་ཡོད་པ་དེ་སངས་རྒྱས་རྣམས་ཀྱིས་ཀྱང་ཆོས་གསུངས་ཀྱང་རུང་། ཆོས་སངས་རྒྱས་རྣམས་ཀྱིས་ཆོས་མ་གསུངས་ཀྱང་རུང་། ད་ཆོས་ཐམས་ཅད་ཀྱི་གནས་ཚུལ་དེ་ད་ནི་བཟོ་བཅོས་མཐའ་དག་དང་བྲལ་བ་ཁོ་རང་བཞིན་ཉིད་ཀྱིས་ཡོད་བསྡད་པ་དེ་ལ་ཡ་དེ་ནི་ག་རེ་ཟེར་དགོས་ན་སངས་རྒྱས་ཟེར། དེ་འདྲ་ཡིན་དུས་གང་དག་སངས་རྒྱས་སྤྲོས་འདས་ཤིང་། ད་དེ་ལས་སྤྲོས་པ་ཐམས་ཅད་ལས་འདས་པ་རེད། དེ་འདྲ་ཡིན་དུས་སངས་རྒྱས་སྤྲོས་པ་ལས་འདས་དགོས་ཀྱི་འདུག་བ། ད་རང་དེ་འདྲ་ཡིན་དུས་སྤྲོས་པ་ལས་འདས་པའི་གི་སངས་རྒྱས་དེ་སུས་མཐོང་དགོས་རེད་ཟེར་ན། རང་ཉིད་ཀྱང་ད་ནི་སྤྲོས་པ་ལས་འདས་པའི་གི་བློ་ཡིས་མཐོང་དགོས་པ་རེད་མ་གཏོགས། སྤྲོས་པ་དང་བཅས་པའི་སེམས་ཀྱིས་ད་སྤྲོས་པ་ལས་འདས་པའི་གནས་ལུགས་མཐོང་ཐུབ་ཀྱི་ཡོད་མ་རེད། ད་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་གསུངས་པ་ནང་བཞིན་གྱི། ད་ནི་སྤྲོས་པ་ལས་འདས་པའི་གནས་ལུགས་དེ་རང་གི་ཡང་དེ་ནི་བློ་ཚད་མ། བློ་ཚད་མ་ཟེར་ཡ་དེ་ཚད་མ་དེ་ག་རེ་ཟེར་ན། བློ་ཚད་མ་དེ་ད་ནི་སྤྲོས་པ་ལས་འདས་པ་དེ་རེད་འདུག་བ། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་ཀྱང་ཡིད་ཀྱང་ཚད་མ་མིན། གལ་ཏེ་དབང་པོ་འདི་དག་ཚད་ཡིན་ན། འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཟེར་གསུངས་པ་ནང་བཞིན་གྱི། དེ་ནི་ང་རང་ཚོ་གི་འཇིག་རྟེན་པའི་གི་ད་མིག་དང་རྣ་བ་སྣ་ཚད་མ་དེ་ཚོ་བློ་དེ་ཚོ་དེ་ཚད་མ་མ་རེད་གསུངས་པ་རེད། ག་རེ་ཟེར་ན་གཉིས་སུ་འཛིན་པའི་རྣམ་པར་རྟོག་པའི་གི་གཞན་དབང་དུ་སོང་བ་རེད། དེ་ནི་སངས་རྒྱས་རྣམས་ནི་དེ་ལས་འདས་པ་རེད། སངས་རྒྱས་ཟེར་ཡག་གི་གནས་ལུགས་དེ་ནི་སྤྲོས་པ་ཐམས་ཅད་ལས་འདས་པ་ཡིན་པ་དེ་འདྲ་ཡིན་དུས། དེ་སྐབས་ལ་ཡ་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་ད་གང་དག་སངས་རྒྱས་སྤྲོས་འདས་ཤིང་། ཟད་པ་མེད་ལ་སྤྲོས་བྱེད་པ། སྤྲོས་པས་ཉམས་པ་དེ་དག་གིས། དེ་འདྲ་གི་སྤྲོས་པས་ཉམས་སོང་བའམ། ད་སྤྲོས་པ་དང་ལྡན་པའི་གི་སེམས་ཅན་དེ་ཚོ་དེ་གིས་དེ་བཞིན་གཤེགས་པ་མཐོང་ཐུབ་ཀྱི་མ་རེད་ཟེར་ལབ་པ་རེད། དེ་རེད་འདུག་བ། ད་ང་ཚོ་འཇམ་དཔལ་དབྱངས་འདྲ་བོ་ཞིག་བསྒྲུབས་ནས། དཔེར་ན་དཔེ་ཆ་བ་ལྟ་བུ་རེ་ཆ་བཞག་པ་ཡིན་ན། སློབ་གཉེར་བ་ཅིག་གིས་ད་ང་འཇམ་དཔལ་དབྱངས་བསྒྲུབས་ནས་ཤེས་རབ་ཞེ་པོ་ཅིག་སང་ཉིན་འཇམ་དཔལ་དབྱངས་ཞལ་གཟིགས། འཇམ་དཔལ་དབྱངས་ཀྱིས་ཁྱོད་ལ་ག་རེ་དགོས་ཀྱི་འདུག་ཟེར་ནས་མར་བཀའ་འདྲི་ཞིག་གནང་། ངས་ཀྱིས་ང་ཤེས་རབ་དགོས་ཀྱི་འདུག་ཟེར་ནས་ཡར་ཞུ། ཨོ་ཡ་ད་དེ་འདྲ་ཡིན་ན་ཁྱོད་རང་ནི་འདི་ཡིན་ད་ཟེར་ནས་དངོས་གྲུབ་དེ་མར་གནང་། དེ་འདི་ང་ཤེས་རབ་འཕེལ། ད་དེ་འདྲ་གི་དམིགས་ཡུལ་མང་པོ་ཞིག་བཅངས་ནས་བསྡད་ཀྱི་ཡོད་རེད། དེ་འདྲ་བཅངས་ནས་ད་ཅིག་སྒྲུབ་དུས་ཙམ་པ་ཨ་ར་པ་ཙ་ཞིག་བསགས་པའི་སྐབས་སུ་ཨ་ར་པ་ཙ་འབུམ་10་འབུམ་20་འབུམ་30་ཁེངས་ཡིན་ཙང་ད་རུང་འགྲོ་ཡ་མེད་པ་དེ་ག་རེ་ཡིན་ན་བསམ་བསམ་འུར་འུར་འདྲ་ཞིག་ཐུག་དེ་ནས་གང་འཚམ་བྱས་ན་འབུམ་15་20་ད་20་30་60་70་80་སླེབས་ཚར་བའི་སྐབས་སུ་ལ་ཨང་ད་འཇམ་དཔལ་དབྱངས་ཟེར་ཡ་དེ་རྫུན་མ་ཡིན་ས་རེད་ཟེར་བ་ཞིག་བལྟས་ཚེ་ཡང་དེ་ལ་ཡ་ལོག་ལྟ་ཞིག་སྐྱེ། འོ་དེ་འདྲ་བྱས་ཡོང་གི་འདུག་བ། དེ་ཚོ་ཐམས་ཅད་རྩ་བ་ག་རེ་ཟེར་ན། ལྷ་སྒྲུབ་མཁན་ང་རང་བདེན་པར་གྲུབ་པ་ལ་འཛིན། རང་ཚུགས་སུ་གྲུབ་པ། སྡོད་ལུགས་ནས་གྲུབ་པ་བསམ་བློ་གཅིག་བཏང་། ལྷ་ལ་གསོལ་བ་བཏབ་ཡ་དེ་གསོལ་བ་བཏབ་རྒྱུ་གི་བློ་ཁོ་རང་ཡང་བདེན་གྲུབ་དང་སྡོད་ལུགས་ཀྱིས་གྲུབ་པ་ཅིག་གི་འཛིན། དེ་ནས་འཇམ་དཔལ་དབྱངས་ཟེར་བ་ཅིག་ཕྱག་གཡས་པ་ལ་རལ་གྲི་བསྣམས་བསྡད་མཁན། གཡོན་པ་ལ་པོ་ཏི་བསྣམས་བསྡད་མཁན། ཞབས་རྡོ་རྗེ་སྐྱིལ་ཀྲུང་ལ་བཞུགས་བསྡད་མཁན་ཅིག་ཉིན་མཚན་མེད་པར་ཡ་གིའི་ཁྲག་རང་ངེས་བཞུགས་བསྡད་མཁན་ཅིག་ཡོད་པ་བྱས། རེད་བ། ཐང་རྩ་ནས་ཆད་ཡ་མེད་མཁན་ཅིག་འོ་དེ་འདྲ་ཅིག་ཡོད་པ་བྱས། ད་དེ་འདྲ་ཅིག་གི་ཐོག་ནས་འཇམ་དཔལ་དབྱངས་དེ་ཅིག་སྒྲུབ་ཡོང་དུས་ཙམ་པ་ལ་དཀའ་ལས་ཁག་པོ་ཞེ་པོ་བཟོ་ཡོང་བ་རེད་དོ། ད་འཇམ་དཔལ་དབྱངས་སྒྲུབ་རྒྱུ་མེད་པའི་སྒང་ལ་དེ་ནས་སོ་སོ་ཐང་ཆད་འུ་ཐུག་ཤེས་རབ་དེ་ཡང་འཕེལ་མ་ཐུབ། དེ་ནས་དཀའ་ངལ་ཆེན་པོ་ཅིག་གང་འཚམ་ཅིག་ལ་དེ་ནས་འཇམ་དཔལ་དབྱངས་ལ་ལོག་པར་ལྟ། སོ་སོའི་ནོར་འཁྲུལ་དེ་ཆོས་སྒྲུབ་སྟངས་ནོར། ཆོས་སྒྲུབ་སྟངས་ཡང་དག་པ་མ་ཤེས་པ་དེ་སྣང་མེད་དུ་བཏང་། དེ་ཧ་མ་གོ་བ་བྱས། ད་སྒྲུབ་བཞག་ཡོད། ཞེ་པོ་ཅིག་བྱས་བཞག་ཡོད་བསམ་པའི་གི་གང་ལྟར་བདེན་འཛིན་གྱི་བློ་དེ་སྐྱོན་ཡིན་པ་དེ་ཧ་མ་གོ་བ་བྱས། ལྷ་ཁོ་རང་གི་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ནས་གསུངས་པའི་གི་ད་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་སྒྲུབ་སྟངས་དེ་ཚོ་རེད་དེ་ཡག་པོ་མགོ་མ་ཚོས། དེ་མ་ཚོས་པའི་སྒང་ལ་ད་ལྷ་བདེན་གྲུབ་ཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཨ་ནི་ལྷ་འགྲུབ་ཡ་མེད། དེ་ནས་ལྷ་ལ་ཡང་ལོག་ལྟ་སྐྱེ། ཆོས་ལ་ལོག་ལྟ་སྐྱེ། འོ་དེ་འདྲ་གི་ང་ཚོ་དཀའ་ངལ་མང་པོ་ཡོད་དེ་ཡ་དེ་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཡོང་གི་རེད་འདུག་བ། འོ་དེ་འདྲ་ཡིན་དུས། དེ་བཞིན་གཤེགས་པ་མཐོང་མི་འགྱུར་ཟེར་ཚིག་དེ་ལ་ནུས་པ་ཆེན་པོ་ཡོད་པ་རེད་འདུག་བ། འོ་སྤྲོས་པས་ཉམས་པ་དེ་དག་གིས་དེ་བཞིན་གཤེགས་པ་མཐོང་མི་འགྱུར། སྤྲོས་པས་ཉམས་ཟེར་ཡ་དེ་སྤྲོས་པས་ཀྱི་ད་སྐྱོ་སོང་བ། སྤྲོས་པས་ཀྱི་མར་ཉམས་སོང་བ། འོ་དེ་ཚོ་གྲས་ཀྱིས་ད་ལྷ་སྒྲུབ་མི་ཐུབ་པ་ཡིན་པ་རེད། རེད་འདུག་བ། དེ་བཞིན་དུ་ལ་ད་ང་ཚོ་ཚེ་རིང་པོ་ཡོང་ཡ་དེ་ཚོ་ལ་ཡང་སངས་རྒྱས་ཚེ་དཔག་མེད་སྒྲུབ་ཀྱི་ཡོད་པ་རེད། དེ་ནས་དེ་བཞིན་དུ་ལ་ཡང་ན་ཚ་ཡོད་མཁན་ཐམས་ཅད་ཀྱིས་ནི་སངས་རྒྱས་སྨན་བླ་སྒྲུབ་ཀྱི་ཡོད་པ་རེད། རེད་འདུག་བ། དེ་ནས་བར་ཆད་མང་པོ་ཡོད་མཁན་དེ་ཚོ་གྲས་ཀྱིས་ནི་རྡོ་རྗེ། དེ་ནས་ག་ས། ད་ལྟ་འདི་རྡོ་རྗེ་གྲོ་ལོད་དང་དེ་ག་ནང་བཞིན་གྱི་བེར་ནག་ཅན་དང་ད་དེ་ག་ནང་བཞིན་གྱི་དེ་ནས་ཅིག་རྡོ་རྗེ་ཕུར་པ་ལ་སོགས་པ་དེ་འདྲ་གི་ལྷ་དྲག་པོའི་རིགས་དེ་ད་མང་པོ་སྒྲུབ་ཀྱི་ཡོད་པ་རེད། དེ་ནས་མནན་སྲེག་འཕང་གསུམ་ལ་སོགས་པ་བྱས་ཡོང་དུས་ཙམ་པ་ལ་ཡང་དངོས་གནས་དྲང་གནས་ཀྱི་དགྲ་བོ་ཅིག་ཕ་གིའི་མིག་གིས་སོ་སོ་མ་དགའ་ས་དེ་དེ་ཕར་དངོས་སུ་དམིགས། ད་དེའི་སྒང་ལ་ཡང་ཟོར་འཕེན། དེའི་སྒང་ལ་ཡང་དེ་ནས་གཏོར་མ་གཡུག་འོ་དེ་ནས་མར་དགྲ་ཡོང་དུས་ཙམ་པ་དེ་ཁོ་རང་དངོས་སུ་མ་གི་ལ་ལིང་ག་ནང་ལ་ཡང་བཙུགས། ད་ཡིན་ན་བསད་ཀྱི་ཡོད་གཏུབ་ཀྱི་ཡོད་བསམ་བྱས་ནས་དེ་བྱས། དེ་ནས་གཏུབ་ཚར་དུས་ཙམ་པ་ད་ཡིན་ན་ཁོ་ཤི་ཚར་འདུག་བས་ཟེར། ཉིན་ཕྱི་ལོགས་ལ་ཡ་ཁོ་ཤི་ཚར་འདུག་ཟེར་ན། འོ་ད་ཡིན་ན་ཏག་ཏག་བཟོས་འདུག་བསམ་བསམ་བློ་བཏང་། ཤི་མི་འདུག་ད་རུང་ཡར་རོ་འགྲོ་འདུག་ཟེར་ན་ཡང་བེར་ནག་ཅན་ལ་ཏོག་ཙམ་ལོག་ལྟ་འདྲ་བོ་ཞིག་བྱས། འོ་དེ་འདྲ་བྱས་ཡ་གི་ད་ཆོས་ཀྱི་ནང་ལ་ཡང་ལག་ལེན་མང་པོ་ནོར་བསྡད་ཡ་དེ་རྩ་བ་དེ་དེ་ནི་སྤྲོས་པས་ཉམས་ཡོང་བ་རེད་འདུག་བ། དེ་འདྲ་ཡིན་དུས་སྤྲོས་པས་ཉམས་པ་དེ་དག་གིས་དེ་བཞིན་གཤེགས་པ་མཐོང་མི་འགྱུར་ཟེར། ད་ཉམས་ལེན་དངོས་གནས་བྱས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ད་གསུང་གི་གདམས་ངག་དེ་ཚོ་འདྲའི་ནང་ལ་ཡ་དེ་འདྲ་གི་ཐོག་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་དེ་ཡག་པོ་ཡོད་པ་ཡིན་ན། ཤེས་རབ་ཕར་ཕྱིན་གྱི་གོ་བ་དེ་ཡག་པོ་ཡོད་པ་ཡིན་ན། དེ་འདྲ་ཡིན་དུས་ད་ནི་ལྷ་སྒྲུབ་པའི་སྐབས་དང་ད་ག་ནང་བཞིན་གྱི་མནན་སྲེག་འཕང་གསུམ་ལ་སོགས་པ་བྱས་པ་དང་ག་འདྲ་ཞིག་བྱས་པ་ཡིན་ན་ཡང་ཨ་ནི་ཅིག་གསང་སྔགས་ཁོ་རང་ནང་ནས་དེ་འདྲ་གསུངས་ཡོད་རེད། དཔེར་ན་བསྒྲལ་བ་ཡིན་ན་ད་མགོན་པོའི་གསོལ་ཁ་ཁོ་རང་ནང་ལ་འདུག་བ། བྱམས་པ་ཆེན་པོས་བསྒྲལ་བའི་ལས། འདི་ནི་བྱང་ཆུབ་མཆོག་གི་རྒྱུ། བསྒྲལ་བར་བྱ་བ་མ་དམིགས་པས། བསྒྲལ་དང་སྒྲོལ་བྱེད་དབྱིངས་སུ་ཞི། གསུངས་འདུག་མ་གཏོགས་བསྒྲལ་དང་སྒྲོལ་བྱེད་ཡོད་དེ་ནི་བསྒྲལ་ཟེར་གསུངས་མི་འདུག་བ། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ད་དེ་འདྲའི་གི་གནས་ཚུལ་བསམ་བློ་བཏང་ཡོང་ན་དེ་ནི་ཤེས་རབ་ཕར་ཕྱིན་གྱི་གོ་བ་སླེབས་ཡོང་བ་རེད་འདུག་བ། དེ་ལ་དེ་ནི་འབྲས་བུ་འགྲུབ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཆོས་དང་གང་ཟག་གཉིས་པོ་དེ་སོ་སོ་ལ་སོང་ནས་ཨ་ནི་ཆོས་ཀྱི་གནས་ཚུལ་འདྲ་པོ་དེ་ངོ་མ་དེ་རང་གི་རྒྱུད་ལ་ཚུར་སྦྱར་མ་ཐུབ། དེ་ནས་ལག་ལེན་ཐོག་ལ་འཛོལ་ཡོང་དུས་ཨ་ནི་ཆོས་ཀྱི་བྱིན་རླབས་འདྲ་པོ་དང་ཆོས་ཀྱི་ནུས་པ་དེ་རང་རྒྱུད་ལ་སྨིན་མ་ཐུབ་པ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ཤེས་རབ་ཕར་ཕྱིན་ཟེར་མཁན་མ་གཏོགས་ཐབས་གཞན་དག་གང་ཡང་མི་འདུག་བ། ད་ཤེས་རབ་ཕར་ཕྱིན་དེ་ལ་བརྟེན་དགོས་པ་རེད། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཟེར་མཁན་དེ་རྩ་བ་ཆེན་པོ། ཐོག་མཐའ་བར་གསུམ་གང་གི་སྐབས་ལ་ཡིན་ན་ཡང་དགེ་བ་ཉུང་ཉུང་ཅིག་མ་གཏོགས་མ་བསྒྲུབས་ན་ཡང་དེ་མང་དུ་བསྒྱུར་ཐུབ་པ། དགེ་བ་ཆུང་ཆུང་ཅིག་མ་གཏོགས་མ་བསྒྲུབས་ན་དེ་ཆེན་པོ་བཟོ་ཐུབ་པ། དགེ་བ་དམའ་པོ་ཅིག་མེད་ན་དེ་མཐོན་པོ་ལ་ཡར་བཟོ་ཐུབ་ཡ་གི་ཨ་ནི་ཆ་རྐྱེན་མེད་དུ་མི་རུང་བ་དེ་ད་ཤེས་རབ་ལ་བརྟེན་དགོས་པ་རེད། ཤེས་རབ་ཡོད་ན་མིས་མགོ་སྐོར་བཏང་ཐུབ་ཀྱི་ཡོད་མ་རེད། རེད་དོ། རང་ཉིད་རྨོངས་པའི་གི་དབང་དུ་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་དེ་ནི་ཆོས་ཀྱི་ལག་ལེན་ཡང་དག་པ་བཀལ་ནས་ཨ་ནི་ཅིག་དེ་ཡི་གྲུབ་འབྲས་ཐོབ་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ད་ལྟ་འདི་སྐབས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་དེ་བཞིན་གཤེགས་པ་བརྟག་པའི་ནང་གསུངས་པ་ནང་བཞིན་གྱི་གང་དག་སངས་རྒྱས་སྤྲོས་འདོད་ཅིང་། ཟད་པ་མེད་ལ་སྤྲོ་བྱེད་པ། སྤྲོས་པས་ཉམས་པ་དེ་དག་གིས། དེ་བཞིན་གཤེགས་པ་མཐོང་མི་འགྱུར་ཟེར་ཡ་དེ་ལས་ཕར་བརྒལ་ནས་ད་དེ་བཞིན་གཤེགས་པ་མཐོང་དགོས་ཀྱི་འདུག་བ། དེ་བཞིན་གཤེགས་པ་མཐོང་ཡ་ལ་ག་རེ་ཟེར་ན་རང་ཉིད་སྤྲོས་པ་ལས་འདས་དགོས་པ་རེད། སྤྲོས་པ་ལས་གྲོལ་དགོས་པ་རེད། སྤྲོས་པ་ལས་འདས་དགོས་པ་ཡིན་དུས་རང་ཉིད་སྤྲོས་པ་ལས་འདས། རང་ཉིད་ཀྱི་བློ་ཡི་འཛིན་སྟངས་མཐའ་དག་ལས་ཡང་འདས་ནས་འཛིན་སྟངས་མེད་པའི་གི་ད་ཅིག་གི་གནས་ལུགས་ཀྱི་ཐོག་ལ་སླེབས་ཐུབ་པ་ཡིན་ན་དེའི་ངོ་སྐལ་དུ་གྱུར་པའི་དེ་ནི་སྤྲོས་པ་ལས་འདས་པའི་གནས་ལུགས་དེ་མཐོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་ཤེས་རབ་ལེའུ་ནང་གསུངས་པ་ནང་བཞིན་གྱི་དེ་ནི་ང་རང་ཚོ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་མཁན་གཅིག་པ་ཡིན་པ་རེད། ད་དོན་དམ་ཟེར་མཁན་དེ་ང་ཚོ་གཉིས་འཛིན་གྱི་བློ་ཡི་སྤྱོད་ཡུལ་མ་རེད། དོན་དམ་མཐོང་དགོས་ཀྱི་ཡོད་ན་བློ་གཉིས་འཛིན་ལས་འདས་ནས་ཨ་ནི་གཉིས་སུ་མེད་པའི་ཨ་ནི་ཤེས་རབ་བདག་མེད་པའི་ཤེས་རབ་ལ་བརྟེན་ན་དེ་ཡི་ངོ་སྐལ་དུ་གྱུར་པའི་ཡུལ་དེ་ག་རེ་དོན་དམ་རེད། རེད་བ། འོན་ཏེ་བློ་དོན་མཐུན་ཟེར་ཡ་དེ་དེ་རེད་འདུག་ཨ། གཉིས་སུ་འཛིན་པའི་བློ་ཡིན་ན་དེའི་ངོ་སྐལ་དུ་ཡང་ཨ་ནི་གཉིས་ཆོས་ཀྱི་ཆོས་ཀྱིས་མཐོང་གི་ཡོད་པ་རེད། དེ་ནས་གཉིས་ཆོས་ལས་འདས་པའི་གི་དོན་དམ་ཞིག་མཐོང་དགོས་ཀྱི་ཡོད་ན་གནས་ལུགས་མཐོང་དགོས་ཀྱི་ཡོད་ན་རང་ཉིད་ཀྱི་བློ་ཡང་ཨ་ནི་གཉིས་འཛིན་ལས་འདས་པའི་གི་བློ་ཞིག་དགོས་ཀྱི་ཡོད་རེད། དེ་འདི་བློ་དོན་མཐུན་ཟེར་ཡ་དེ་དེ་ཡོང་གི་ཡོད་རེད་ཚད་མའི་སྐབས་སུ། འོ་དེ་ཡིན་འདུག་དེ་ལྟར་ཡང་དབུ་མ་འཇུག་པ་ལས། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདོད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་ཤེས་རབ་ཀྱིས། མི་ཉམས་ཡོན་ཏན་ལུང་བསྟན་བརྒྱ་གཉིས་འགྲོ། ཞེས་གསུངས་སོ། དེ་བཞིན་དུ་འཕགས་པ་སྡུད་པ་ལས་ཀྱང་། དེ་ནས་ཤེས་རབ་ཀྱིས་ནི་ཆོས་ཀྱི་རང་བཞིན་ཡོངས་ཤེས་ནས། ཁམས་གསུམ་མ་ལུས་པ་ལས་ཡང་དག་འདའ་བར་འགྱུར། ཞེས་གསུངས་སོ། འོ་ན་ཤེས་རབ་ཁོ་ནས་ཆོག་མོད། སྦྱིན་པ་ལ་སོགས་པ་ཐབས་རྣམས་ཅི་དགོས་ཞེ་ན། དེ་ནི་མི་ཆོག་སྟེ། ཇོ་བོའི་བྱང་ཆུབ་ལམ་སྒྲོན་ལས། ཐབས་དང་བྲལ་བའི་ཤེས་རབ་དང་། ཤེས་རབ་བྲལ་བའི་ཐབས་དག་ཀྱང་། གང་ཕྱིར་འཆིང་བ་ཞེས་གསུངས་པས། དེ་བས་གཉིས་ཀ་སྤང་མི་བྱ། ཞེས་གསུངས་སོ། ད་ཐབས་དང་ཤེས་རབ་བྲལ་སོང་བ་ཡིན་ན་དེ་ནི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཐབས་ཤེས་ཟུང་འཇུག་ད་བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་ཟུང་དུ་ཚུད་དགོས་པ་ལྟར་དུ་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་ཐབས་ཤེས་ཡ་བྲལ་དུ་མ་སོང་བ། ཡང་འགའ་ཤས་ཀྱིས་ཤེས་རབ་ཟེར་དུས་མཆོག་ལ་འཛིན། ཐབས་དེ་དམན་པ་འདྲ་པོ་ཅིག་ལ་འཛིན། དེ་འདྲའི་བསམ་བློ་བཏང་ན་ཡང་ནོར་བ་ཡིན་པ་རེད། དེ་འདྲ་ཡིན་དུས་དེ་གཉིས་ཀ་རིན་ཐང་མཉམ་པ་ཡིན་པ་རེད། རེད་འདུག་བ། དེ་གཉིས་ཟུང་དུ་འཇུག་དགོས་པ་རེད། ཐབས་ཤེས་ཟུང་འཇུག་ཟེར་བའི་སྐབས་སུ་ལ་སྐུད་པ་དཀར་ནག་གཉིས་བསྒྲིམས་བཞག་པ་ལྟ་བུ་ཅིག་གོ་རྒྱུ་ཡོད་མ་རེད། ཤེས་རབ་ཀྱིས་ཟིན་པའི་ཐབས། ཐབས་ཀྱིས་ཟིན་པའི་གི་ཤེས་རབ་ཟེར། འོ་དེ་འདྲ་ཟེར་ནས་ད་ལྟ་མེ་དང་མེ་ཡི་དྲོད་དང་ཉི་མ་དང་ཉི་མའི་འོད་ནང་བཞིན་བྱས་ནས་ད་དབྱེ་བ་མེད་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཐབས་ཟེར་བའི་སྐབས་སུ་ལ་སྐུད་པ་ནག་པོ་ཞིག་བྱས། ཨ་ནི་ཤེས་རབ་ཟེར་བའི་སྐབས་ལ་སྐུད་པ་དཀར་པོ་ཞིག་བྱས། དེ་གཉིས་མཉམ་དུ་ལ་འདུག་ཟེར་ཕར་ཞིག་སྒྲིག་བྱེད་དུས་ཙམ་པ་ལ་ཕ་གི་མ་དཀར་ནག་གཉིས་དེ་ཨ་ནི་སོ་སོ་འདྲེས་བསྡད་པ་ཞིག་མཐོང་བསྡད་པ་ཅིག་ལ་ཡང་ཐབས་ཤེས་ཟུང་འཇུག་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཐབས་ཤེས་ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་རྩིས་ཟིན་པའི་ཐབས་ཟེར་དུས་དེ་གཉིས་ཡ་མ་བྲལ་བ་ཅིག་གི་གང་ལྟར་ད་དགོས་ཀྱི་ཡོད་པ་རེད་འདུག་བ། དེ་རེད། འོ་ན་ཐབས་ཤེས་ཡ་བྲལ་དུ་ཉམས་སུ་བླངས་ན་གང་གར་བྱེད་ཀྱི་རེད་ཟེར་ན། གང་དུ་འཆིང་ཞེ་ན། དེ་ཡང་། བྱང་ཆུབ་སེམས་དཔའི་ཐབས་དང་བྲལ་བའི་ཤེས་རབ་བསྟེན་ན། ཉན་ཐོས་ཀྱི་འདོད་པའི་ཞི་བ་ཕྱོགས་གཅིག་པའི་མྱ་ངན་ལས་འདས་པ་ལྷུང་ནས་བཅིངས་པ་བཞིན་དུ་འགྱུར་ཏེ། མི་གནས་པའི་མྱ་ངན་ལས་འདས་པ་ཐོབ་པར་མི་འགྱུར་རོ། ད་ཉན་ཐོས་ཀྱི་འདོད་པའི་ཞི་བ་ཕྱོགས་གཅིག་པའི་མྱང་འདས་ཟེར་ཡ་དེ་ཉོན་མོངས་སྤངས་པའི་འགོག་ལམ་ཙམ། ཉོན་མོངས་སྤངས་ཙམ་ཞིག་འགོག་ལམ་ཐོབ་ཀྱི་ཡོད་པ་རེད་འདུག་བ། ཉན་ཐོས་པས། དེ་འདྲ་ཡིན་དུས་ཉོན་མོངས་སྤངས་པ་ཙམ་ཞིག་གི་འགོག་ལམ་དེ་ད་འབྲས་བུ་མཐར་ཐུག་མ་རེད། དེ་དེ་ནས་ཅིག་རྣམ་པ་ཐམས་ཅད་མཁྱེན་པའི་གི་འབྲས་བུ་མཐར་ཐུག་པ་དེ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ཐོབ་དགོས་ཡ་དེ་ག་རེ་ཟེར་ན་མི་གནས་པའི་མྱ་ངན་ལས་འདས་པ་ཟེར། མི་གནས་ཟེར་ག་བ་རེད། སྲིད་པ་ལ་མི་གནས་པ། ཞི་བ་མྱང་འདས་ཕྱོགས་གཅིག་པ་ལ་མི་གནས་པ་རེད་འདུག་བ། སྲིད་པ་ལ་མི་གནས་པ། སྲིད་པ་ལ་མི་གནས་པ་དེ་ག་རེ་གི་ཡོང་དགོས་ཀྱི་ཡོད་རེད། ཤེས་རབ་ཅིག་ཡོང་དགོས་ཀྱི་ཡོད་རེད། ཤེས་རབ་མེད་ན་སྲིད་པ་ལ་བཅིངས་འགྲོ་གི་རེད། རེད་འདུག་བ། སྲིད་པ་ལ་བཅིངས་འགྲོ་གི་ཡོད་པ་རེད། དེ་ནས་ཐབས་མེད་ན་ག་བ་བཅིངས་འགྲོ་གི་རེད། སྙིང་རྗེ་མེད་ན་དེ་ནས་ཞི་བ་ཕྱོགས་གཅིག་པའི་གི་ཉན་རང་གི་མྱང་འདས་ལ་བཅིངས་འགྲོ་གི་ཡོད་པ་རེད། དེ་འདྲ་ཡིན་དུས་དེ་གཉིས་དེ་སྐྱོན་རེད་ད། དེ་གཉིས་གང་དུ་གནས་ན་ཡང་སྐྱོན་རེད། དེ་གཉིས་ལ་མི་གནས་པའི་མྱ་ངན་ལས་འདས་པ་དེ་རྣམ་པ་ཐམས་ཅད་མཁྱེན་པ་ཟེར་དེ་རེད་འདུག་བ། འོ་དེ་ཡིན་དུས་ཙམ་པ་ལ། དེ་གཉིས་ད་ཟུང་འཇུག་དགོས་པ་རེད་འདུག་བ། མི་གནས་པའི་མྱ་ངན་ལས་འདས་པ་ཐོབ་པར་མི་འགྱུར་རོ། དེ་ཡང་དེ་ནས། དེ་ཐེག་པ་གསུམ་དུ་འདོད་པའི་ལུགས་ཀྱིས་ནི་གཏན་དུ་ཐེག་གཅིག་མ་འདོད་ལ། ཐེག་པ་གཅིག་ཏུ་ད་མཐར་ཐུག་ཐེག་གསུམ་དུ་འདོད་པ་དང་ཐེག་གཅིག་ཏུ་འདོད་པ་སོགས་གཉིས་ཡོད་པ་རེད། ད་མཐར་ཐུག་ཐེག་གསུམ་དུ་འདོད་མཁན་དེ་ཚོ་ནི་དེ་ནས་ཅིག་དེ་འདྲ་གི་ད་མི་གནས་པའི་མྱང་འདས་ལ་ཡ། དེ་ནས་བཅིངས་འགྲོ་གི་རེད་གསུང་བ་རེད། དུས་རྟག་ཏུ་བཅིངས་ནས་ད་དེ་ལ་འགོག་འགྲོ་བ་རེད། དེ་ནས་མཐར་ཐུག་ཐེག་པ་གཅིག་ཏུ་འདོད་པ་ནི་བསྐལ་པ་ཆེན་པོ་84000་གི་བར་དུ་ལ་དེར་བཅིངས་ནས་དེ་ནས་ཐར་དེ་ཐར་གི་རེད་གསུང་གི་རེད། གསུང་གི་ཡོད་རེད་འདུག་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་ད་ཤེས་རབ་དེ་ནི་གལ་ཆེན་པོ་རེད་གསུང་བ་དང་དེ་རེད། ཤེས་རབ་དང་བྲལ་བའི་ཐབས་ཡིན་ན་བྱིས་པ་སོ་སོ་སྐྱེ་བོའི་ས་ལས། ཤེས་རབ་མེད་ན་དེ་ནི་བྱིས་པ་སོ་སོ་སྐྱེ་བོའི་ས་ལས་མི་འདའ་བས་འཁོར་བ་ལས་མི་འདའ་བ་རེད། འཁོར་བ་ཉིད་དུ་བཅིངས་པ་ཁོ་ནར་འགྱུར་བའོ། དེ་ལྟར་བློ་གྲོས་མི་ཟད་པས་ཞུས་པའི་མདོ་ལས། ཐབས་དང་བྲལ་བའི་ཤེས་རབ་ཀྱིས་མྱ་ངན་ལས་འདས་པར་འཆིང་ལ། ཤེས་རབ་དང་བྲལ་བའི་ཐབས་ཀྱིས་འཁོར་བར་བཅིངས་པས་ཟུང་དུ་འབྲེལ་བར་འཇུག་གོ་ཞེས་གསུངས་སོ། འཕགས་པ་དྲི་མ་མེད་པར་གྲགས་པས་བསྟན་པའི་མདོ་ལས་ཀྱང་། བྱང་ཆུབ་སེམས་དཔའ་རྣམས་ཀྱི་འཆིང་བ་ནི་གང་། ཐར་པ་ནི་གང་ཞེ་ན། ཐབས་ཀྱིས་མ་ཟིན་པའི་ཤེས་རབ་ནི་འཆིང་བའོ། ཐབས་ཀྱིས་ཟིན་པའི་ཤེས་རབ་ནི་ཐར་པའོ། ཤེས་རབ་ཀྱིས་མ་ཟིན་པའི་ཐབས་ནི་འཆིང་བའོ། ཤེས་རབ་ཀྱིས་ཟིན་པའི་ཐབས་ནི་ཐར་པའོ་ཞེས་གསུངས་སོ། དེས་ན་ཐབས་དང་ཤེས་རབ་ཡ་བྲལ་དུ་ཉམས་སུ་ལེན་པ་ནི་བདུད་ཀྱི་ལས་ཡིན་གསུང་བ་རེད། ད་ལྟ་རྗེ་རིན་པོ་ཆེ་ཡང་དེ་ནས། གནས་ལུགས་རྟོགས་པའི་ཤེས་རབ་མ་ལྡན་ན། ངེས་འབྱུང་བྱང་ཆུབ་སེམས་དང་ལྡན་ན་ཡང་། སྲིད་པའི་རྩ་བ་སྐྱོབ་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་འདུག་བ། འདི་རེད་ད། གནས་ལུགས་རྟོགས་པའི་ཤེས་རབ་མ་ལྡན་ན། ད་གནས་ལུགས་རྟོགས་པའི་ཤེས་རབ་མེད་ན། རེད་འདུག་བ། གནས་ལུགས་རྟོགས་པའི་ཤེས་རབ་དེ་ཡང་དག་པ་ཅིག་རྒྱུད་ལ་མེད་ན། གནས་ལུགས་རྟོགས་པའི་ཤེས་རབ་མ་ལྡན་ན། ངེས་འབྱུང་བྱང་ཆུབ་སེམས་དང་ལྡན་ན་ཡང་ཟེར། དང་པོ་ངེས་འབྱུང་ནས་འགོ་ཚུགས། དེའི་ཤུགས་ལ་ཡང་ཐེག་པ་ཆེན་པོའི་ལམ་ལ་འཇུག་ཡོང་དུས། ད་ནི་ཀུན་རྫོབ་བྱང་སེམས་དང་ཀུན་རྫོབ་བྱང་སེམས་ནས་བྱས་ནས་ཉམས་སུ་ལེན་པའི་རིམ་པ་དེ་ཚོ་ལ་འཇུག་པ་ཡིན་ན་ཡང་། དེ་ནི་སྲིད་པའི་རྩ་བ་སྐྱེ་ཐུབ་ཀྱི་མ་རེད། རེད་དོ། འཁོར་བའི་རྩ་བ་མ་རིག་པ་རེད། བདེན་པར་འཛིན་པ་དང་བདག་ཏུ་འཛིན་པ་དེ་རེད། དེ་འདྲ་ཡིན་དུས་འཁོར་བའི་རྩ་བ་བདག་ཏུ་འཛིན་པ་དང་བདེན་པར་འཛིན་པ་དེ་སྐྱེ་ཐུབ་ཀྱི་མ་རེད། བྱང་ཆུབ་སེམས་ལ་བརྟེན་ན། བྱང་ཆུབ་སེམས་ཁོ་ན་ལ་བརྟེན་ན། ཀུན་རྫོབ་བྱང་སེམས་དང་ངེས་འབྱུང་གི་བློ་ཁོ་ན་ལ་བརྟེན་ན་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་ཡི་རྩ་བ་ག་རེ་རག་ལས་ཡོད་ཟེར་ན། ད་ནི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཙམ། གཅིག་ཉིད་འདི་བ་ཙམ་ཟེར། ད་འཇིག་རྟེན་གྲགས་སྡེས་སྤྱོད་པའི་དབུ་མ་པའི་ལུགས་ལ་བྱས་པ་ཡིན་ན། ད་གཅིག་ཉིད་འདི་བ་ཙམ་ཟེར་ཡ་དེ་ཡིན་པ་རེད། མངོན་དུ་གྱུར་པ་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་སྦྱོར་ཞིང་། འདི་རྟེན་འབྱུང་བའི་དེ་ཉིད་མཐོང་བ་སྟེ། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར། འཇུག་པའི་སེམས་བསྐྱེད་དྲུག་པའི་མགོ་ལ་ཡ་འདུག་བ། རྫོགས་པའི་སངས་རྒྱས་ཆོས་ལ་མངོན་སྦྱོར་ཞིང་། འདི་རྟེན་འབྱུང་བས་ཟེར། ད་ཆོས་ཐམས་ཅད་འདི་ཉིད། ཆོས་ཐམས་ཅད་དེ་རྒྱུ་རྐྱེན་རྟེན་འབྲེལ་ཚོགས་ཙམ་གྱིས། གཅིག་ཉིད་འདི་བ་ཙམ་ཟེར་དེ་རེད། ད་གཅིག་ཉིད་འདི་བ་ཙམ་མ་རྒྱུ་རྐྱེན་རྟེན་འབྲེལ་ཚོགས་ཙམ་ནས། འདི་ཡོད་ན་འདི་འབྱུང་། འདི་མེད་པས་འདི་འགག་ཟེར་གི་ཁ་སང་མགོ་ལ་ཡ་ད་དེ་འདྲ་གསུངས་སོང་བ། འོ་དེ་ནང་བཞིན་བྱས་ན་གཅིག་ཉིད་འདི་བ་ཙམ་ཞིག་གིས་ད་འཇིག་རྟེན་ད་འདི་ཟ་ན་སྨན་རེད། ནད་དྲག་གི་རེད། འདི་ཟ་ན་དུག་རེད། སྲོག་ཆད་ཀྱི་རེད་ཟེར། ད་སྨན་ཟ་ནས་དྲག་དགོས་ཡ་རྒྱུ་མཚན་ག་རེ་རེད་ཤག་ཨ་ནི་དུག་ཟ་ནས་ཤི་དགོས་ཡ་རྒྱུ་མཚན་ག་རེ་རེད་ཤག་ས་བོན་དེ་མར་བཏབ་ནས་འགྲོ་གི་དེ་འདྲ་རེ་རེ་བཞིན་དུ་དཔྱད་པ་བྱས་པ་ཡིན་ན། དེ་ནི་རྙེད་རྒྱུ་མེད་པ་རེད། ཧོ་རེད་དོ་བ། དབུ་མ་ཐལ་འགྱུར་བའི་ལུགས་ལ་ཡ། དེ་ནས་ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་གཅིག་གི་ངོས་ནས་ཡ་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་ད་བཞག་གི་ཡོད་པ་རེད་མ་གཏོགས། བཏགས་དོན་བཙལ་གི་ཡོད་མ་རེད། བཏགས་དོན་བཙལ་ཟེར་ཡ་དེ་རྟོག་པས་བཏགས་པ་ཙམ་གྱི་བློས་མ་ཚིམ་ནས། ད་ད་རུང་དེ་ཡི་སྟེང་ལ་ཡ་རིགས་པ་སྣོན་མ་བརྒྱབ་ནས་འཕར་མ་བརྒྱབ་ནས། ཨ་ནི་གང་འདྲ་རེད་འདུག་མི་འདུག་བརྟགས་ནས་དཔྱད་པ་བྱས་ནས་བྱས་ན་དེ་ནི་རྙེད་ཀྱི་མ་རེད། ཀུན་རྫོབ་ཀྱི་རྣམ་གཞག་དེ་ཡིས་བཞག་ཐུབ་ཀྱི་མ་རེད་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་མ་བརྟགས་མ་དཔྱད་པ་འཇིག་རྟེན་གྲགས་པ་གཙོ་བོ་བཏོན་ནས་བཞག་ཡོང་དུས། དེ་ནི་ཀུན་རྫོབ་ཀྱི་རྣམ་གཞག་དེ་ལ་རིགས་པས་བརྟག་དཔྱད་མ་བཏང་པ། གཅིག་ཉིད་འདི་བ་ཙམ་ཞིག་ད་ས་བོན་དེ་མར་བཏབ་པས་འབྲས་བུ་ཡར་སྐྱེ། ས་བོན་མངར་བ་བཏབ་པས་འབྲས་བུ་མངར་བ་སྐྱེ། ས་བོན་སྐྱུར་མོ་བཏབ་པས་འབྲས་བུ་སྐྱུར་མོ་ཞིག་སྐྱེ་གི་རེད། ད་དེའི་སྐྱེ་སྟངས་དེ་ག་འདྲ་རེད་ཤག་ཟེར་ན། དེ་རྟོག་པས་བཏགས་ཙམ་ཞིག་གིས་མ་ཟིན་ནས་ད་དུང་ཡང་བཏགས་དོན་བཙལ་ན་དེ་ནི་རྙེད་ཀྱི་མ་རེད་ཟེར་ཡ་དེ་ཐལ་འགྱུར་བའི་ཁྱད་ཆོས་རེད་འདུག་བ། ད་དབུ་མ་རང་རྒྱུད་པ་ཡིན་ན་ནི་བཏགས་དོན་བཙལ་དགོས་ཀྱི་རེད། བཏགས་དོན་མ་བཙལ་ན་དེ་ནི་དེ་ཀུན་རྫོབ་ཀྱི་རྒྱུ་རྐྱེན་རྟེན་འབྲེལ་ཚུལ་དུ་བཞག་ཤེས་ཀྱི་མ་རེད་ཟེར། དེ་འདྲ་ཡིན་དུས་ད་ལྟ་ང་ཚོ་རང་མཚན་གྱིས་གྲུབ་པ་ཟེར། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་དབུ་མ་ཐལ་འགྱུར་བ་གིས་རང་མཚན་གྱིས་གྲུབ་པ་དང་བདེན་པར་གྲུབ་པ་དང་། དེ་ནི་དེ་ཚོ་འདྲ་དེ་གཅིག་པ་ལ་བཞག་གི་ཡོད་རེད། དབུ་མ་རང་རྒྱུད་པ་གིས་རང་མཚན་གྱིས་གྲུབ་པ་དང་བདེན་པར་གྲུབ་པ་གཉིས་དེ་སོ་སོ་རེད། བདེན་པར་གྲུབ་པ་ཟེར་ཡ་དེ་སྡོད་ལུགས་ཀྱིས་གྲུབ་པ་ཟེར་ཡ་དེ་ཨ་ནི་གཅིག་བློ་ཡིས་ཕར་བཏགས་དོན་བཙལ་ནས་རྙེད་ན་དེ་ལ་ཡ་དེ་ནི་བདེན་པར་གྲུབ་པ་ཟེར་གྱི་ཡོད་རེད། དེ་འདྲ་དེ་ཡོད་མ་རེད་ད། ཨ་ནི་ཀུན་རྫོབ་ཏུ་ད་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་ནི་དགོས་ཀྱི་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ན། ཨ་ནི་ཀུན་རྫོབ་ཀྱི་ཆོས་དང་པོ་གང་དང་གང་བློ་ཡིས་ཕར་བཏགས་པ་ཡིན་ན་ཡང་དང་པོ་འདོགས་གཞི་ཅིག་དགོས་ཀྱི་རེད་བ། འདོགས་པའི་གཞི་ཞིག་དཔེར་ན་ཅོག་ཙེ་ཟེར་དེ་ཕར་མིང་བཏགས་ཡོད་རེད། ཡིན་དུས་བཏགས་ས་ལ་དང་པོ་ཅོག་ཙེ་འདོགས་གཞི་ཅིག་དགོས་ཀྱི་ཡོད་རེད། དེ་འདྲ་གི་འདོགས་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཀུན་རྫོབ་ཏུ་ཡོད་དགོས་ཀྱི་རེད། དེ་འདྲ་མེད་ན་ཡང་དག་ཀུན་རྫོབ་བཞག་ཤེས་ཀྱི་མ་རེད། ད་ཀུན་རྫོབ་ལ་ཡང་ལོག་དབྱེ་བ་ཕྱེ་ནས་ཡང་དག་ཀུན་རྫོབ་ག་འདྲ་ཞིག་བཞག་གི་ཡིན་དེ་བཞག་ཤེས་ཀྱི་མ་རེད་ཟེར་ནས། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ཀུན་རྫོབ་ཏུ་བཞག་བདེན་པར་གྲུབ་པ་ཟེར་ཏེ་དོན་དམ་ལ་བཞག་ནས་དེ་གཉིས་འདྲ་གི་མ་རེད་གསུང་གི་ཡོད་པ་རེད། འོ་དེ་འདྲ་གི་ཁྱད་པར་འགྲོ་གི་འདུག་བ། དེ་ཡིན་དུས་ད་འདི་སྐབས་ལ་ཡང་ད་ནི་དབུ་མ་ཐལ་འགྱུར་བའི་གི་རྗེས་སུ་འབྲངས་ནས་གང་ལྟར་ད་ ད་མགོ་ལ་རྗེ་རིན་པོ་ཆེ་ངས་ལུང་དེ་ཞུས་པ་ནང་བཞིན་གྱི་ད་དེ་བཞིན་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ་རྟེན་འབྲེལ་དེ་ད་ཅི་སྙིང་འདོད་པ་ཙམ་ཞིག་མ་བརྟགས་མ་དཔྱད་པའི་ངོ་ལ་ད་ནི་ང་ཚོ་ད་གྲོད་ཁོག་ལྟོགས་ན་ཁ་ལག་ཟ། ད་ནི་གྲོད་ཁོག་རྒྱགས་ཀྱི་རེད། ཁ་སྐོམ་ན་ཆུ་འཐུང་། ད་ནི་སྐོམ་པ་སེལ་གྱི་རེད་ཟེར་ཡ་ཅིག་ད་འགྲིག་བསྡད་ཀྱི་ཡོད་པ་རེད་འདུག་བ། དེ་མ་གཏོགས་ད་འཇིག་རྟེན་པ་ཅིག་གིས་ང་ད་ནི་གྲོད་ཁོག་ལྟོགས་ཀྱི་འདུག་ཟེར་ན་ཁ་ལག་ཟ་དགོས་ཟེར། ཁ་ལག་ཟ་ན་གྲོད་ཁོག་ག་འདྲས་རྒྱགས་ཀྱི་རེད་ཟེར། དེ་ལ་དེ་འདྲས་མང་པོ་བཤད་བསྡད་པ་ན་འཇིག་རྟེན་གྲགས་པའི་རྣམ་གཞག་བརླག་འགྲོ་གི་རེད། དེ་ལ་དགོས་པ་ཡོད་མ་རེད། ད་དེ་འདྲའི་བཏགས་དོན་མ་བཙལ་བ་བྱས་རྟོག་པའི་རྟགས་ཙམ་ཞིག་གིས་ཚིམ་པའམ་དེ་ཡིས་གྲུབ་བསྡད་པ་ཅིག་བཞག་གི་ཡོད་པ་དེ་ལ་ཡིན་ན་ད་རྟེན་ཅིང་འབྲེལ་བར་འབྱུང་བ་ཆོས་ཐམས་ཅད་སྟོང་པ་ཉིད་སྒྲུབ་པའི་གི་རིགས་པ་འདི་ད་དགོས་ཀྱི་ཡོད་རེད། དེ་མེད་ན་སྲིད་པའི་རྩ་བ་སྐྱེ་ཐུབ་ཀྱི་མ་རེད་གསུང་བ་རེད་འདུག་བ། ད་ལྟ་ཚད་མ་རྣམ་འགྲེལ་ནང་ལ་ཡང་བྱམས་སོགས་རྨོངས་དང་བརྒན་པས་ཀྱང་། ཤིན་ཏུ་ཉེས་པ་ཚར་གཅོད་མིན། ཉེས་ཀུན་དེ་ཡི་རྩ་བ་སྟེ། དེ་ཡང་འཇིག་ཚོགས་ལྟ་བ་ཡིན་ཟེར། ད་བྱམས་པའི་བློ་དང་སྙིང་རྗེ་གི་བློ་དེ་དང་ཨ་ནི་ཅིག་ག་རེ་བདག་འཛིན་གྱི་བློ་དེ་ཚོ་དེ་འགལ་བ་ཡོད་མ་རེད། དེ་མེད་པ་ཡིན་དུས་དེ་ནི་བྱང་ཆུབ་ཀྱི་སེམས་བསྒོམས་ནས་བདག་འཛིན་བཅོམ་ཐུབ་ཀྱི་མ་རེད། བདག་འཛིན་གྱི་དངོས་ཀྱི་འགལ་ཟླ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རེད། བདག་མེད་རྟོགས་པའི་ཤེས་རབ་ཀྱི་ངོ་སྐལ་ལ་བདག་འཛིན་བསྡད་ཐུབ་ཀྱི་མ་རེད། བདག་ཏུ་འཛིན་པའི་བློ་ཡོང་གི་མ་རེད། བློ་རིགས་མི་མཐུན་པ་གཉིས་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་ད་རྟེན་ཅིང་འབྲེལ་བར་འབྱུང་བའི་གི་ད་སྟོང་པ་ཉིད་རྟོགས་པའི་གི་བློ་དེ་ཡོད་ན་སྲིད་པའི་རྩ་བ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་བཞིན་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་གསུང་བ་ནང་བཞིན་གྱི་ད་ཤེས་རབ་དགོས་ཀྱི་རེད་གསུང་བ་རེད་དོ། དེ་ཡང་། དེ་ནས་ཀླུ་ཡི་རྒྱལ་སྲས་ཞུས་པའི་མདོ་ལས་ཀྱང་། བདུད་ཀྱི་ལས་ནི་གཉིས་ཏེ། ཤེས་རབ་དང་བྲལ་བའི་ཐབས་དང་། ཐབས་དང་བྲལ་བའི་ཤེས་རབ་དང་། བདུད་ཀྱི་ལས་སུ་ཤེས་པར་བྱའོ། ཞེས་གསུངས་སོ། ཡང་དཔེར་ན་ཡིད་ལ་འདོད་པའི་གྲོང་ཁྱེར་དུ་འགྲོ་བར་འདོད་པ་ལ་ལམ་བརྟག་པའི་མིག་དང་ས་གཅོད་པའི་རྐང་པ་གཉིས་འཛོམས་དགོས་པ་ལྟར། མི་གནས་པའི་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་ལ་ཤེས་རབ་ཀྱི་མིག་དང་ཐབས་ཀྱི་རྐང་པ་གཉིས་ཟུང་དུ་འབྲེལ་དགོས་པ་ཡིན་ནོ། ཡང་ག་ཡ་གུ་རུའི་མདོ་ལས་ཀྱང་། ཐེག་པ་ཆེན་པོའི་ལམ་མདོར་བསྡུ་ན་གཉིས་ཏེ། ཐབས་དང་ཤེས་རབ་བོ་ཞེས་གསུངས་སོ། ཡང་ཤེས་རབ་དེ་ཡང་རང་དགར་མི་བྱེད་དེ། དཔེར་ན་ཤིང་ཉུང་ཟད་ཙམ་ལ་མེ་སྤར་ཡང་མེ་མཆེད་ལ་ཡུན་རིང་བར་མི་འབྱུང་། ཤིང་ཤིན་ཏུ་སྐམ་ཞིང་མང་བ་བསགས་ན་མེ་སྤར་ན་མེ་མཆེད་ལ་ཡུན་རིང་བ་བསྲེགས་ཀྱང་མི་བཟོད་པ་ཡིན་ནོ། ད་འདི་རེད། དེའི་ཚེ་ཡིན་དུས་ཙམ་པ་ད། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་བསོད་ནམས་ཆེན་པོ་བསགས་པ་ལ་ཤེས་རབ་ཆེན་པོ་འབྱུང་གི་རེད། ད་ཐབས་ཀྱི་མཆོག་དེ་ཡང་དཔེར་ན་བསོད་ནམས་ཀྱི་ཚོགས་སྦྱིན་སོགས་བསོད་ནམས་ཀྱི་ཚོགས་དེ་ག་ཚོད་ཅིག་རྒྱ་ཆེན་པོ་བསགས་ཐུབ་པ་ཡིན་ན། དེ་ཙམ་ཅིག་གིས་དེ་ནི་ཤེས་རབ་ཡང་རྒྱ་ཆེན་པོ་དང་ཤེས་རབ་གོང་འཕེལ་དུ་འབྱུང་གི་རེད། སྒྲིབ་པ་མ་ལུས་པ་ཐམས་ཅད་སྲེག་ཐུབ་ཀྱི་རེད། དེ་མ་ཡིན་པ་ནི་ཐབས་ཀྱི་ཚུལ་ད་བསོད་ནམས་ཚོགས་ཟེར་གྱི་རེད་བ། ང་ཚོ་བསོད་ནམས་ཀྱི་ཚོགས་དེ་ཉུང་ཉུང་ཞིག་མ་གཏོགས་མ་བསགས་ན། དེ་ནི་ཤེས་རབ་ཆེན་པོ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ང་ཚོ་སྔོན་འགྲོ་བཏང་པའི་སྐབས་སུ་ད་དང་པོ་དེ་ནི་སྐྱབས་འགྲོ་སྐབས་སུ་ལ་ཡ་དེ་ནི་ཕྱག་འཚལ་ཡ་དང་། སེམས་བསྐྱེད་བྱེད་ཡ་དང་། དེ་ནས་སྐྱབས་འགྲོ་སེམས་བསྐྱེད་བྱས། དེའི་ཤུགས་ལ་ཡ་ད་རྡོར་སེམས་དང་། ད་ག་ནང་བཞིན་མཎྜལ་ལ་སོགས་པ་དེ་ཚོ་ཕུལ་ཡོང་དུས་ད་ལུས་ངག་ཡིད་གསུམ་གྱི་སྒྲིབ་པ་དག་པར་བྱས་ཟེར་གྱི་ཡོད་རེད། ལུས་ངག་ཡིད་གསུམ་སྒྲིབ་པ་ག་རེ་ཡོད་རེད་ཟེར་ན། དེ་ནི་ལས་དང་ཉོན་མོངས་པའི་བག་ཆགས་ཀྱི་སྒྲིབ་པ་དེ་ཚོ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་དུས། དེ་གི་ཐོག་ནས་ང་ཚོ་ལ་ཡ་བླ་མའི་བྱིན་རླབས་འཇུག་གི་མེད་པ་རེད། དེ་ནི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་སྒྲོ་འདོགས་བཅད་ན་ཡང་ཐོས་བསམ་སྒོམ་པའི་ཤེས་རབ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་མི་བྱེད་ཡོང་དུས་ཙམ་པ་ལ་ད་ནི་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་འདུག་ཟེར་ནས་མཎྜལ་མང་པོ་ཕུལ་གྱི་ཡོད་རེད། རེད་འདུག་ཨ། མཎྜལ་མང་པོ་ཕུལ། ད་ག་ནང་བཞིན་གྱི་ད་ནི་ཅིག་ཕྱག་འཚལ་བ་ལ་སོགས་པའི་ཐོག་ནས་ལུས་ངག་ཡིད་གསུམ་གྱི་སྒྲིབ་སྦྱོང་བྱས། ཨོ་དེ་འདྲ་ཟེར་ན་ཇི་ཙམ་ཇི་ཙམ་སྒྲིབ་པ་སྦྱངས། ཇི་ཙམ་ཇི་ཙམ་ད་ནི་ཅིག་དཀའ་ཐུབ་སྤྱད་དཀའ་བ་སྤྱད་ཡོང་དུས་ཆོས་ལ་དེ་ཙམ་དེ་ཙམ་གྱི་ད་ནི་ཅིག་རང་གི་སེམས་རྒྱུད་ལ་ཡོད་པའི་ད་ལྷན་སྐྱེས་ཀྱི་ཡོན་ཏན་དེ་ཚོ་དེ་ཡང་ཇེ་གསལ་ཇེ་གསལ། དེ་ནི་ཇེ་མཐོང་ཇེ་མཐོང་ལ་འགྲོ་ཐུབ་ཡ། དཔེར་ན་ཉི་མ་སྤྲིན་ལས་གྲོལ་བ་ལྟ་བུ་དེ་ཡོང་ཐུབ་ཀྱི་ཡོད་པ་རེད་འདུག་བ། དེ་མེད་ན་ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་སྒྲིབ་པས་བསྡམས། སྒྲིབ་པས་བཅིངས། སྒྲིབ་པ་ནང་ལ་ཞུགས་བསྡད་པ་ཡིན་ན། དེ་ནི་སྒྲིབ་པ་ནང་ལ་ཡོད་བསྡད་མཁན་ཅིག་གི་བློ་གཉིས་འཛིན་གྱི་སྒྲིབ་པ་དེ་གི་ནང་ལ་དེ་ལས་འདས་པའི་གི་གནས་ལུགས་ཟེར་མཁན་དེ་མཐོང་ཐུབ་ཡ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་ཟེར་མཁན་ཅིག་དགོས་ཀྱི་འདུག་དེ་མེད་ན་ཨ་ནི་ཅིག་གི་གནས་ལུགས་ད་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་ཚོ་རེད་དེ། ང་རང་ཚོ་ལ་ཡ་ད་ཡོད་ཟེར་གྱི་ཡོད་དེ། ཡོད་ན་ཡང་ད་མཐོང་ཐུབ་ཀྱི་མི་འདུག་དེ་མཐོང་མ་ཐུབ་པ་དེ་སྒྲིབ་པས་བསྒྲིབས་བསྡད་པ་རེད་ཤག་སྒྲིབ་པ་དེ་བསལ་ན་མཐོང་ཐུབ་ཀྱི་ཡོད་པ་རེད། སྒྲིབ་པ་དེ་མ་བསལ་ན་མཐོང་མི་ཐུབ་པ་དེ་ད་ཆོས་ཉིད་ཀྱི་གནས་ཚུལ་ཡིན་པ་ཡིན་དུས་ལམ་དེ་འདྲ་ཅིག་ལ་འཇུག་དགོས་ཀྱི་འདུག་བསམ་པའི་ད་བསོད་ནམས་ཀྱི་ཚོགས་བསགས་དགོས་པ་རེད་འདུག་བ། དེ་འདྲ་ཡིན་དུས་བསོད་ནམས་ཀྱི་ཚོགས་བསགས་སྒྲིབ་པ་སྦྱངས་ཡོང་ན་དེ་ཙམ་དེ་ཙམ་གྱིས་ད་ནི་ཤེས་རབ་དེ་ཡང་ཇེ་འཕེལ་དུ་འགྲོ་ཐུབ་པ། ཡང་ནི་བསོད་ནམས་ཀྱི་ཚོགས་གྲངས་ཀ་དེ་ཉུང་ཉུང་བསགས་ཡ་དེ་ཡང་གྲངས་ཀ་དེ་ཉུང་དྲགས། ད་ནི་ཅིག་སྒྲིབ་པ་སྦྱང་བ་ལ་སོགས་པ་དེ་ཚོ་ཡང་ཉུང་དྲགས་ན་དཀའ་བ་སྤྱད་མ་ཐུབ་ན་དེ་ཙམ་གྱིས་ད་ནི་ཤེས་རབ་དེ་ཡང་འཕེལ་ཐུབ་ཀྱི་མེད་པ་རེད། དེ་འདྲ་ཡིན་དུས་ཚོགས་བསགས་པ་ཟེར་མཁན་དེ་ཡང་འགའ་ཞིག་གིས་སྟོང་ཉིད་ཁོ་ན་རྩ་བ་ཆེན་པོ་རེད། ཚོགས་བསགས་སྒྲིབ་སྦྱང་དེ་ཞེ་དྲག་གལ་ཆེན་པོ་མ་རེད་ཟེར་མཁན་ཡང་ཡོད་པ་རེད། དེ་འདྲ་དེ་ཡང་བསམ་བློ་ནོར་འཁྲུལ་ཡིན་པ་རེད། རེད་འདུག་བ། དེ་གཉིས་ཟུང་དུ་འཇུག་ནས་འགྲོ་དགོས་པ་རེད་མ་གཏོགས། དེ་ནས་ཤེས་རབ་སྐྱེད་པར་བྱེད་པ་ལ་བསོད་ནམས་སོགས་བསགས་དགོས་ཀྱི་མ་རེད། དཀའ་བ་སྤྱད་དགོས་ཀྱི་མ་རེད། དེ་ལྷོད་ལྷོད་ཞིག་བསྡད་དེ་ནས་ཤེས་རབ་ཁོ་རང་བཞིན་གྱི་གློག་ནང་བཞིན་འབར་ཡོང་གི་རེད་ཟེར་དེ་འདྲ་ཡོང་གི་ཡོད་མ་རེད། ད་དེ་ལས་དེ་ནས་དཀའ་བ་སྤྱད་ནས་དང་དུ་བླང་དགོས་པ་རེད་འདུག་བ། ད་ལྟ་དེ་སྟོང་ཉིད་70་པ་ནང་ལ་ཡ། དེ་ནས། རྣམ་པར་དབེན་དོན་མི་ཤེས་ཤིང་། ཐོས་པ་ཙམ་ལ་འཇུག་བྱེད་ཅིང་། གང་དག་བསོད་ནམས་མི་བྱེད་པ། སྐྱེས་བུ་ཐ་ཤལ་དེ་དག་བརླག་སྟོང་ཉིད་70་པ་ཡིན་ས་ཡོད། དེ་ནང་ལ་དེ་འདྲ་གསུངས་འདུག་བ། མདོར་ན་དེ་གསུངས་པའི་སྐབས་སུ་ག་རེ་ཟེར་ན། རྣམ་པར་དབེན་དོན་མི་ཤེས་ཤིང་ཟེར། སྟོང་པ་ཉིད་ཟེར་ཡ་དེ་གི་དོན་དག་དེ་ཧ་གོ་གི་ཡོད་མ་རེད་ཟེར་ལབ་པ་རེད། སྟོང་པ་ཉིད་ཟེར་ཡ་དེ་གི་དོན་དག་དེ་གང་ཡང་ཧ་མ་གོ། སྤྲོས་བྲལ་ཟེར་ཡ་དེ་གི་དོན་དག་དེ་གང་ཡང་ཧ་མ་གོ་ནས། ཁ་ནས་སྤྲོས་བྲལ་སྤྲོས་བྲལ་སྤྲོས་བྲལ་སྟོང་པ་ཉིད་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ལབ་བསྡད་པ་ཅིག་ཡིན་ན་ཡང་། དེ་གི་ཉམས་མྱོང་དེ་གང་ཡང་རྒྱུད་ལ་ཡོང་ཐུབ་ཀྱི་མེད་པ་རེད་དོ། དེ་འདྲ་ཡིན་དུས་རྣམ་པར་དབེན་དོན་མི་ཤེས་ཤིང་ཟེར། རྣམ་པར་དབེན་ཟེར་དུས་རྣམ་པར་དབེན་པ། རྒྱུ། འབྲས་བུ། ངོ་བོ་ཉིད་གསུམ་གྱི་ཐོག་ནས་དབེན་ཡིན་དུས། རྣམ་པར་དབེན་པའི་དོན་དེ་མི་ཤེས་པ་རེད། དེ་ནས་ཐོས་པ་ཙམ་ལ་འཇུག་བྱེད་ཅིང་ཟེར། དེ་ནས་ཐོས་བསམ་གཅིག་པུ་བྱས་ནས་སྟོང་པ་ཉིད་ཟེར་ཡ་དེ་དེ་གྲངས་ཀ་ཅིག་བགྱངས་བྱས་དུས་ཁོ་རང་མ་ཎི་བགྲང་བགྲང་བྱས་ནས་སྟོང་པ་ཉིད་སྟོང་པ་ཉིད་ཟེར་ནས་བགྲང་གི་ཡོད་པ་རེད། སྟོང་ཉིད་མི་ལ་ཡང་བཤད། ང་རང་གི་ཁ་ནས་ཡང་ཅིག་ཁ་ཡ་གྲགས་ཙམ་ལ་ལམ་སང་སྟོང་ཉིད་ཟེར་སླེབས་ཚར་བ་རེད། ད་དེ་ལབ་བདེ་པོ་རེད་ཟེར་བྱས་ནས། ཅིག་ཆོས་མཚམས་ཅིག་ན་ཁ་ངན་ལམ་ཤོར་ཡོང་དུས་མང་པོ་ཅིག་དོན་དེ་འདུག་དེ་འདྲ་ཡིན་དུས་དེ་ནི་སྟོང་ཉིད་ཀྱི་ཁ་ངན་ལམ་ཤོར་སོང་དུས་སྟོང་ཉིད་སྟོང་ཉིད་སྟོང་ཉིད་ལབ་བསྡད་ཀྱི་ཟེར་བ་དེ་འདྲ་ཡིན་དུས་རྣམ་པར་དབེན་དོན་མི་ཤེས་ཤིང་། ཐོས་པ་ཙམ་ལ་འཇུག་བྱེད་ཅིང་། གང་དག་བསོད་ནམས་མི་བྱེད་པ་ཟེར། ཡིན་ན་ཡང་དེ་དང་མཉམ་དུ་བསོད་ནམས་ཚོགས་བསགས་དགོས་ཀྱི་མི་འདུག་ཟེར། སྟོང་པ་ཉིད་རེད། བསོད་ནམས་ཚོགས་བསགས་དགོས་ཀྱི་མ་རེད། དགེ་བ་ཡང་སྒྲུབ་དགོས་ཀྱི་མ་རེད། སྡིག་པ་ཡང་སྤང་དགོས་ཀྱི་མ་རེད། འོ་ད་ནི་ད་ག་ནང་བཞིན་གྱི་མཎྜལ་ཡང་ཕུལ་དགོས་ཀྱི་མ་རེད། དེ་ནས་ཕྱག་འཚལ་དགོས་ཀྱི་མ་རེད། གང་དགོས་ཀྱི་མ་རེད། སྟོང་ཉིད་རང་སྒོམ་ན་དེ་ནས་སངས་རྒྱས་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད། དེའི་དོན་དག་དེ་རྣམ་པར་དབེན་དོན་མི་ཤེས་པ་རེད། ད་སྟོང་པ་ཉིད་ཀྱི་ཚུལ་དེ་མ་ཤེས་པ་རེད། སྟོང་པ་ཉིད་ཟེར་ཡ་དེ་གི་དོན་དག་དེ་ཡང་དག་པ་མ་ཤེས་པ་ཡིན་དུས། དེ་བསོད་ནམས་ཀྱི་ཚོགས་དང་ཟུང་དུ་འབྲེལ་དགོས་ཀྱི་ཡོད་པ་དེ་མ་ཤེས་པ་ཡིན་དུས། དེ་ནི་གང་དག་བསོད་ནམས་མི་བྱེད་པ། སྐྱེས་བུ་ཐ་ཤལ་དེ་དག་ལ། ཐ་ཤལ་ཟེར་ཡ་དེ་མི་དེ་ག་རེད། ད་ལྟ་སྐབས་སུ་ལ་དེ་ནི་ཐབས་ཆག་ཟེར་དེ་དང་ཐ་མལ་པ་ཟེར་ཡ་དེ། སྐྱོ་པོ་ཉམ་ཐག་པ་སྡུག་པོ་ཟེར་ཡ་དེ་ལ་ཐ་ཤལ་བ་ཟེར་གྱི་འདུག་བ། ལས་ཀ་ཐ་ཤལ་དེ་འདྲ་མ་བྱེད་ཟེར་དུས། ལས་ཀ་སྡུག་པོ་དེ་འདྲ་མ་བྱེད་ཟེར་དུས། དེ་ནང་བཞིན་སྐྱེས་བུ་ཐ་ཤལ་ཟེར་ད་སྐྱེས་བུ་ངན་པ་དེ་ཚོ་རེད་དེ། ཨ་ནི་བརླག་ཟེར་དུས་སོ་སོའི་ལམ་ཁ་བརླག་སོང་བ་དང་དམིགས་ཡུལ་བརླག་སོང་བ་རེད། ལམ་ནོར་བ་རེད་གསུང་བ་རེད། རེད་འདུག་བ། དེ་འདྲ་ཡིན་དུས་རྣམ་པར་དབེན་པའི་དོན་དག་ཤེས་དགོས་པ་དང་། རྣམ་པར་དབེན་དོན་མི་ཤེས་ཤིང་ཟེར་ཡ་དེ་འདི་རེད་ད། ཐོས་པ་ཙམ་ལ་འཇུག་ན་ཕན་གྱི་མེད་པ་རེད། རྣམ་པར་དབེན་དོན་མི་ཤེས་ཤིང་། ཐོས་པ་ཙམ་ལ་འཇུག་བྱེད་ཅིང་། གང་དག་བསོད་ནམས་མི་བྱེད་པ། སྐྱེས་བུ་ཐ་ཤལ་དེ་དག་བརླག་ཟེར་ནས། ད་འདི་རིགས་པ་60་པ་དང་སྟོང་ཉིད་70་པ་གང་ཡང་རུང་བ་ཅིག་ཟེར། ཕལ་ཆེར་རིགས་པ་60་པ་ཡིན་ས་རེད་བསམ་བསམ་ཅིག་འོ་དེ་འདྲ་ནང་ཡོད་པ་རེད། འོ་དེ་རེད། དེ་ཡིན་དུས་ཙམ་པ་འདི་ན་ཤེས་རབ་ཉིད་དང་ཆེད་དུ་སྦྱིན་པ་ལ་སོགས་པ་ལ་བརྟེན་ནས་ཤེས་རབ་སྐྱེ་དགོས་པ་རེད། སྤྱོད་འཇུག་ལས་ཀྱང་ཡན་ལག་དེ་དག་ཐམས་ཅད་ནི། ཐོས་པས་ཤེས་རབ་མཐུ་ཐོབ་གསུངས་ཞེས་འབྱུང་ངོ་། ཤེས་རབ་ཀྱི་ངོ་བོ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའོ། དེ་ལྟར་ཡང་ཆོས་མངོན་པ་ཀུན་ལས་བཏུས་པ་ལས། ཤེས་རབ་གང་ཞེ་ན་ཆོས་རབ་ཏུ་རྣམ་པར་འབྱེད་པའོ། ཆོས་དང་ཆོས་མ་ཡིན་པ་རྣམ་པར་འབྱེད་པ། ཆོས་རབ་ཏུ་རྣམ་པར་འབྱེད་ཟེར་ན་དེ་རེད་དོ། ཞེས་གསུངས་སོ། ཤེས་རབ་ལ་དབྱེ་ན་མདོ་སྡེ་རྒྱན་གྱི་འགྲེལ་པ་ལས་རྣམ་པ་གསུམ་གསུངས་ཏེ། འཇིག་རྟེན་པའི་ཤེས་རབ། འཇིག་རྟེན་ལས་འདས་པ་དམན་པའི་ཤེས་རབ། འཇིག་རྟེན་ལས་འདས་པ་ཆེན་པོའི་ཤེས་རབ་བོ། དེ་དག་སོ་སོའི་མཚན་ཉིད་བཤད་ན། འཇིག་རྟེན་པའི་ཤེས་རབ་ཟེར་ན་ག་རེ། གསོ་བ་རིག་པ། ད་གསོ་བ་རིག་པ་ཟེར་ཡ་དེ་ལུས་དང་སྲོག་ལ་སོགས་པ་གསོ་བར་བྱེད་པ་དེ་གསོ་བ་རིག་པ་རེད་བ། ང་ཚོ་སྨན་ཟ་ཡ་དང་སྨན་བཅོས་བྱེད་ཡ་ལ་སོགས་པ་དང་། ད་དེ་འདྲའི་གི་རིགས་དེ་ལ་ཡ་ཚང་མ་དེ་གསོ་བ་རིག་པ་ཡིན་པ་རེད། དེ་ནས་གཏན་ཚིགས་རིག་པ་ཟེར་ཡ་དེ་དོན་གྱི་འཁྲུལ་པ་སེལ་བར་བྱེད་པ་དེ་ལ་གཏན་ཚིགས་རིག་པ་ཟེར་གྱི་ཡོད། ད་ཚད་མ་རིག་པ་ཟེར་ཡ་དེ་ང་ཚོ་དུས་རྒྱུན་ཚད་མ་རིག་པ་ཟེར་ཡ་ཞིག་འདུག་བ། དེ་དང་གཏན་ཚིགས་རིག་པ་གཉིས་གཅིག་པ་རེད། ཚིག་དང་དོན་གཉིས་ཡོད་པའི་ནང་ནས་དོན་གྱི་འཁྲུལ་པ་སེལ་ཡ། དོན་གྱི་འཁྲུལ་པ་སེལ་བར་བྱེད་པ་པོ་དེ་གཏན་ཚིགས་རིག་པ་བྱེད། སྒྲ་རིག་པ་ཟེར་ཡ་དེ་ཚིག་གི་འཁྲུལ་པ་སེལ་བར་བྱེད་པ་པོ་རེད། ཚིག་གི་འཁྲུལ་པ་སེལ་བར་བྱེད་པ་པོ་དེ་ལ་སྒྲ་རིག་པ། ཨ་ནི་བཟོ་རིག་པ་ཟེར་ཡ་དེ་ད་ཐུན་མོང་དུ་བརྡ་སྤྲོད་རིག་པ་ཟེར་ཏེ། ང་ཚོ་དེ་བཞིན་བརྡ་སྤྲོད་རིག་པ་ཟེར་ཡ་དེ་དེ་ཡིན་པ་རེད། ད་གཟུགས་པོ་གི་རྩལ་འདྲ་པོ་དང་འཕོངས་འདྲ་པོ་དང་། ད་དེ་འདྲ་གི་ཅིག་བཟོ་གྲུབ་ཡ་ལ་སོགས་པ་དང་། ད་འདམ་བཟོ་འཇིམ་བཟོ་ལ་སོགས་པ་མང་པོ་ཡོད་རེད། དེ་ཐམས་ཅད་དེ་བཟོ་རིག་པ་སྟེ། རིག་པའི་གནས་བཞི་པོ་དག་ལ་བརྟེན་ནས་སྐྱེས་པའི་ཤེས་རབ་གང་ཡིན་པ་དེ་ལ་འཇིག་རྟེན་པའི་ཤེས་རབ་ཟེར། ཡང་ན་འཇིག་རྟེན་ལས་འདས་པའི་ཤེས་རབ་གཉིས་པོ་ནང་རིག་པ་ཞེས་བྱ་བ་དམ་པའི་ཆོས་ལ་བརྟེན་ནས་སྐྱེས་པའི་ཤེས་རབ་གང་ཡིན་པའོ། ད་ནང་རིག་པ་ཟེར། ནང་དོན་རིག་པ་ཟེར་ཡ་དེ་ཨ་ནི་ད་དམ་པའི་ཆོས་ལ་བརྟེན་ནས་ཐོས་པ་དང་བསམ་པ་སྒོམ་པ་ལ་བརྟེན་ནས་དེ་གསུམ་གྱི་ད་རྒྱུད་ནས་ཤེས་རབ་སྐྱེ་བ་གང་ཡིན་པ་དེ་ནང་དོན་རིག་པ། དེ་ཡང་དང་པོ་འཇིག་རྟེན་ལས་འདས་པ་དམན་པའི་ཤེས་རབ་ནི། ཉན་ཐོས་དང་རང་རྒྱལ་དག་གིས་ཐོས་བསམ་སྒོམ་གསུམ་ལས་བྱུང་བའི་ཤེས་རབ་སྟེ། དེ་ཡང་དེ་ནི་ཉེར་ལེན་གྱི་ཕུང་པོ་འདི་ཟེར། ད་ཉེ་བར་ལེན་པའི་ཕུང་པོ་འདི་ཟེར་བའི་སྐབས་སུ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་འདི་ཉེར་ལེན་གྱི་ཕུང་པོ་ལྔ་པོ་འདི། དེ་ནི་མི་གཙང་བའི་རང་བཞིན་ཡིན་པ་དང་། དེ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། མི་རྟག་པ་ཡིན་པ་དང་། བདག་མེད་པར་རྟོགས་པའོ་ཟེར་ཡ་དེ་བཞི་དེ་ད་འཇིག་རྟེན་ལས་འདས་པ་དམན་པའི་ཤེས་རབ། མཆོག་དམན་གཉིས་ཀྱི་ནང་ནས་དམན་པའི་ཤེས་རབ་ཡིན་པ་རེད། ང་རང་ཚོའི་ཕུང་པོ་དེ་ད་གཙང་བར་འཛིན་པ་ཡི་བློ་རེད་དང་། དེ་ནི་སྡུག་བསྔལ་བ་ཡིན་པ་དེ་ཧ་མ་གོ་ནས་བདེ་བར་འཛིན་པ། མི་རྟག་པ་ཡིན་པ་ཧ་མ་གོ་ཡོང་དུས་ཙམ་པ་ལ་རྟག་པར་འཛིན་པ། དེ་ནི་བདག་མེད་པ་ཡིན་པ་ཧ་མ་གོ་ཡོང་དུས་བདག་ཏུ་འཛིན་པ། སྐྱོན་བཞི་དེ་དེ་རེད་དོ། དེ་འདྲ་ཡིན་དུས་གཙང་བར་འཛིན་པ། བདེ་བར་འཛིན་པ། རྟག་པར་འཛིན་པ། བདག་ཏུ་འཛིན་པ་བཞི་དེ་སྐྱོན་རེད། ད་དེ་འདྲ་གི་སྐྱོན་བཞི་དེ་ཕར་བྲལ་དགོས་ཀྱི་ཡོད་པ་ཡིན་དུས་ཡོན་ཏན་གྱི་ཆ་བཞི་དེ་ག་རེ་ཟེར་ན། མི་གཙང་བར་འཛིན་པ། ཕུང་པོ་དེ་མི་གཙང་བའི་རང་བཞིན། རྫས་306་གི་རང་བཞིན་ཡིན་པ་ཡིན་དུས་མི་གཙང་བ་ཡིན་པ་རེད། ཨ་ནི་ཕུང་པོ་འདི་ལ་བརྟེན་ནས་ད་སྡུག་བསྔལ། ད་ལྟ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ། ད་ལྟ་ང་ཚོ་ཉེར་ལེན་གྱི་ཕུང་པོ་འདི་བླངས་ཙམ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གྲུབ་བསྡད་ཡོད་པ་རེད། དེ་ལ་བརྟེན་ནས་འགྱུར་བའི་སྡུག་བསྔལ་དང་། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་གཉིས་པོ་དེ་ཡོང་གི་ཡོད་པ་ཡིན་དུས། མདོར་ན་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་ཡོད་དོ་ཅོག་མདོར་ན་སྡུག་བསྔལ་ཡོད་དོ་ཅོག་ཐམས་ཅད་དེ་ཕུང་པོ་འདི་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་སྡུག་བསྔལ་གྱི་རྩ་བ་ཡིན་པ། དེ་ནས་ཕུང་པོ་དེ་ནི་སྐད་ཅིག་སྐད་ཅིག་སྐད་ཅིག་གིས་ད་ལྟའི་སྐྱེ་འགག་བྱེད་འགྲོ་བ་རེད་མ་གཏོགས། ཕུང་པོ་དུས་རྟག་ཏུ་གཏན་དུ་བ་རྟག་པར་བསྡད་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དཔེར་ན་དང་པོ་སྐྱེ་བ། སྐྱེ་བའི་གཞུག་གུ་དེ་ལ་དེ་ནས་དང་པོ་ཨ་ནི་བྱིས་པ། དེའི་གཞུག་གུ་དེ་ལ་ཡང་དེ་ནས་གཞོན་པ། དེའི་གཞུག་ལ་ཡང་དེ་ནས་རྒས་པ། ད་དེ་ནས་ཕར་ཤི་བ་ཟེར་ནས་ཕུང་པོའི་རྒྱུན་དེ་ཡང་རིམ་པ་སྔ་ཕྱི་མང་པོ་ཅིག་གི་ཐོག་ནས་ཕར་འགྲོ་ཡོང་དུས་ཕུང་པོའི་རྒྱུན་དེ་རྟག་པ་བསྡད་ཐུབ་ཀྱི་མི་འདུག་བ། དེ་ལ་བརྟེན་ནས་མི་རྟག་པ། དེ་ནས་ཕུང་པོ་དེ་ལ་བརྟག་དཔྱད་བཏང་གི་ཡིན་ན་ང་ཟེར་གྱི་ཡོད་རེད། དེ་ནས་ང་དེ་ག་བ་འདུག་ད་ལུས་ཀྱི་ཕྱི་ལ་འདུག་དང་། ལུས་ཀྱི་ནང་ལ་འདུག་དང་། ཕྱི་ནང་བར་གསུམ་ག་འདྲ་ཅིག་ལ་འདུག་དེ་ནས་ཡང་དག་པའི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ན་ང་ཟེར་ཡ་ཅིག་རྙེད་རྒྱུ་མེད་པ་རེད། ད་མ་བརྟགས་མ་དཔྱད་པའི་ངང་ལ་ང་ངའི་ཟེར་གྱི་ཡོད་རེད་དེ། བརྟགས་ཤིང་དཔྱད་ན་དེ་ནས་ང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ང་རང་བཞིན་གྱིས་གྲུབ་པ་མེད་པ་ཡིན་དུས་དོན་དམ་དཔྱོད་པའི་ཤེས་རབ་ཀྱིས་དཔྱད་ཡོང་དུས་ང་མ་རྙེད་པ་དེ་ལ་བརྟེན་ནས་བདག་མེད་པ་ཟེར་ལབ་པ་རེད། དེ་འདྲ་ཡིན་དུས་དེ་བཞི་དེ་ལ་ད་འཇིག་རྟེན་ལས་འདས་པ་དམན་པའི་ཤེས་རབ་གསུངས་པ་རེད། དེ་ནས་གཉིས་པ་འཇིག་རྟེན་ལས་འདས་པ་ཆེན་པོའི་ཤེས་རབ་ཟེར་ཡ་དེ་ད་ཐེག་པ་ཆེན་པོའི་གི་ཐོས་བསམ་སྒོམ་གསུམ་ལས་བྱུང་བའི་ཤེས་རབ་རེད། ཐེག་པ་ཆེན་པོའི་གི་ཐོས་པའི་ཤེས་རབ། ཐེག་པ་ཆེན་པོའི་བསམ་པ་དང་། ཐེག་པ་ཆེན་པོའི་སྒོམ་པའི་ཤེས་རབ་བརྟེན་ནས་སྐྱེ་བ་རེད། དེ་ཡང་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་སྟོང་ཉིད་སྐྱེ་བ་མེད་པ་གཞི་མེད་རྩ་བྲལ་དུ་ཤེས་པའོ་ཟེར། ད་ ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་ཟེར་ཡ་ཚིག་དེ་ནུས་པ་ཆེན་པོ་ཡོད་རེད། རང་བཞིན་ཉིད་ཟེར་ཡ་དེ་གཉེན་པོ་ལ་བརྟེན་ནས། དཔེར་ན་ང་ཚོ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ཡ་དེ་གཉེན་པོའི་ཡོན་ཏན་རེད་བ། གཉེན་པོའི་ཡོན་ཏན་ལ་བརྟེན་ནས་ད་དང་པོ་ཆོས་ཐམས་ཅད་བདེན་པར་གྲུབ། ཆོས་ཐམས་ཅད་བདག་ཏུ་གྲུབ་པ་ཅིག་ལ་བསམ་བློ་བཏང་། དེ་ནས་གཉེན་པོའི་ཤེས་རབ་ལ་བརྟེན་ཡོང་དུས་ཙམ་པ་ལ་ད་ཆོས་ཐམས་ཅད་གཞི་མེད་ལ་སོང་བ། ཆོས་ཐམས་ཅད་རྩ་བ་དང་བྲལ་བ་ལ་ཡ། དེ་ནས་དེའི་རྗེས་སུ་གཞི་ནས་རྩ་བ་དང་བྲལ་བ། དེའི་རྗེས་སུ་གཞི་ནས་སྟོང་པ་ཉིད་ལ་འགྱུར་སོང་བ་ཡིན་ན། དེ་འདྲ་གི་སྟོང་ཉིད་དེ་སྟོང་ཉིད་བློས་བྱས་པའི་སྟོང་ཉིད་ཟེར་བ་རེད། དེ་འདྲ་གི་སྟོང་ཉིད་དེ་གི་འབྲས་བུ་ཐོབ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ལ་ག་རེ་དགོས་ཀྱི་རེད་ཟེར་ན། ད་ནི་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་སྟོང་ཉིད་སྐྱེ་བ་མེད་པ་གཞི་མེད་རྩ་བྲལ་ཟེར་ཡ་བཤད་དགོས་པ་དེ་དེ་གལ་ཆེན་པོ་ཡིན་པ་རེད། ཤེས་རབ་ལེའུ་ནང་ལ་ཡང་། གང་ཚེ་གང་ཞིག་མེད་དོ་ཞེས། བརྟགས་ཤིང་དངོས་པོ་མི་དམིགས་པ། དེ་ཚེ་དངོས་མེད་རྟེན་བྲལ་བ། བློ་ཡི་མདུན་ན་ཇི་ལྟར་གནས་ཟེར་ཡ་དང་། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་རྣམ་པ་གཞན་མེད་པར། དམིགས་པ་མེད་པར་རབ་ཏུ་ཞི། ད་ཆོས་ཐམས་ཅད་དམིགས་པ་དང་དམིགས་པ་མཐའ་དག་ལས་འདས་པའི་གི་ད་དམིགས་པ་མེད་པའི་རྩ་བ་དང་བྲལ་བ། དམིགས་པ་མེད་པ། ཡང་ནི་ཅིག་དང་པོ་སྐྱེ་བ་མེད། བར་དུ་གང་དུ་ཡང་མེད་ནས་མཐར་གང་དུ་འགག་པ་མེད་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ལུགས་དེ་ལ་ཨ་ནི་རང་བཞིན་ཉིད་ཀྱིས་སྟོང་པ་ཟེར་གསུངས་པ་རེད་འདུག་བ། ད་ག་ནང་བཞིན་གྱི་སྤྱོད་འཇུག་ནང་ལ་ཡང་། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པ། ད་ནི་དེ་ཉིད་དུ་ནི་ཤེས་པ་མེད་ཟེར་ཡ་ཅིག་ཡོད་པ་ད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། འགྲོ་བ་དེ་བརྟག་དཔྱད་བཏང་ན་རྨི་ལམ་ལྟ་བུ་རེད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཟེར་དུས་ག་རེ། དོན་དམ་དཔྱོད་པའི་ཤེས་རབ་ཀྱིས་དཔྱད་ན་གསུང་གི་ཡོད་རེད། རྣམ་པར་དཔྱད་ཟེར་ཡ་དེ་སྤྱིར་བརྟག་དཔྱད་བཏང་བསྡད་པ་འདྲ་བོ་མ་ཡིན་པ། དེ་དང་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པ་གཉིས་ཤིག་ཡོད་རེད་བ། ད་འདི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ལ་གཙོ་བོ་གསུང་གི་ཡོད་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱིས་ཨ་ནི་འགྲོ་བའི་རང་བཞིན་དེ་ལ་བརྟག་དཔྱད་བཏང་གི་ཡིན་ན། ཨ་ནི་འགྲོ་བ་འདི་དག་ཐམས་ཅད་ནི་ཨ་ནི་རྨི་ལམ་ལྟ་བུ་རེད། དྲི་ཟའི་གྲོང་ཁྱེར་ལྟ་བུ་རེད། སྒྱུ་མ་ལྟ་བུ་རེད། སྣང་ཙམ་མ་གཏོགས་རང་བཞིན་གྱིས་ཡོད་མ་རེད་གསུང་བ་རེད་དོ་བ། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཤེས་པ་མེད་ཟེར། ད་ལྟ་ང་ཚོ་ག་རེ་ལབ་ཡོད་ཟེར་ན། འཁོར་བ་དེ་སྤངས་ནས་མྱ་ངན་ལས་འདས་པའི་གོ་འཕང་འགྲོ་དགོས་ཀྱི་རེད། འདི་ག་རེ་ཟེར་ན་མྱ་ངན་ལས་མ་འདས་པ་རེད། མྱ་ངན་ལས་མ་འདས་པ་ཟེར་ཡ་དེ་འཁོར་བ་རེད། མྱ་ངན་གྱི་ནང་ལ་བསྡད་བསྡད་ཀྱི་ཡོད་རེད། མྱ་ངན་ལས་འདས་ཟེར་དུས་འཁོར་བ་སྤངས་ནས་དེ་ལས་འདས་པའི་དེ་ནས་བདེ་བ་མཆོག་ཐོབ་པ་དེ་ལ་མྱ་ངན་ལས་འདས་པ་ཟེར་གྱི་ཡོད་དུས། དེ་ཡང་བློ་ཡི་བཏགས་ཆོས་ཙམ་ཞིག་རེད་མ་གཏོགས་དོན་ལ་མྱ་ངན་ལས་འདས་པ་ཡང་ཡོད་མ་རེད། མྱ་ངན་ལས་མ་འདས་པ་ཡང་ཡོད་མ་རེད། མྱ་ངན་འདས་དང་མ་འདས་པ་ཟེར་མཁན་དེ་ལ་ཡང་ཨོ་འདི་མྱ་ངན་ལས་འདས་པ་རེད་བསམ་ན་ཡང་ཨ་ནི་འཛིན་པ་རེད། མྱ་ངན་ལས་མ་འདས་པ་རེད་བསམ་ན་ཡང་དེ་ལ་ཡང་འཛིན་པ་རེད། དེ་འདྲ་ཡིན་དུས་འཁོར་བར་འཛིན་པ་དང་མྱང་འདས་ལ་འཛིན་པའི་བློ་གཉིས་དེ་སྤང་མ་ཐུབ་པ་རེད་བ། གཉིས་སུ་འཛིན་པའི་བློ་དེ་སྤང་མ་ཐུབ་པ་ཡིན་པ། དེ་འདྲ་ཡིན་དུས་དོན་དམ་ལ་དཔྱོད་བྱེད་ཀྱི་རིགས་པའི་ཐོག་ནས་བསམ་བློ་བཏང་ན། ད་ནི་མྱ་ངན་འདས་དང་མ་འདས་པ་ཡང་དེ་ཉིད་དུ་ནི་ཤེས་པ་མེད། དེ་ཉིད་ཟེར་ན་དོན་དམ་པ་ལ་མྱ་ངན་ལས་འདས་པ་དང་མྱ་ངན་ལས་མ་འདས་པ་གཉིས་ཀ་ཡང་བློ་ཡི་བཏགས་ཙམ་གཅིག་གཉིས་འདས་པ་ཙམ་ཞིག་རེད་མ་གཏོགས་མྱ་ངན་ལས་འདས་པ་དང་མ་འདས་པ་གཉིས་ཀ་ཡང་གྲུབ་མེད་གསུང་བ་རེད་འདུག་བ། དེ་ག་རེ་ཟེར་ན་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་མ་གྲུབ་པ་རེད། ཆོས་ཐམས་ཅད་གདོད་མ་ཉིད་ནས་མ་གྲུབ་པ་རེད། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ཆོས་ཐམས་ཅད་སྡོད་ལུགས་ནས་མ་གྲུབ་པ་རེད་གསུང་བ་དང་། སྡོད་ལུགས་དང་རང་བཞིན་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཆོས་ཐམས་ཅད་སྟོང་ཉིད་ཡིན་པ་རེད་འདུག་བ། ཡིན་ན་ཡང་ང་རང་ཚོ་གིས་དེ་འདྲའི་ཆོས་ཐམས་ཅད་སྡོད་ལུགས་ནས་མ་གྲུབ་པ་སྟོང་པ་ཉིད་ཡིན་པ་དེ་མ་ཤེས་པ་རེད། མ་ཤེས་པ་ཡིན་དུས་དེ་ཤེས་པའི་ཐབས་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་དང་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་བརྟེན་ནས་དེ་རྟོགས་དགོས་ཀྱི་ཡོད་པ་རེད། མ་གཏོགས་ཅིག་སྔོན་རྩ་ནས་ཤེས་བྱ་ལ་གཞི་མ་གྲུབ་པ་ཅིག་ཨ་ནི་ཉམས་ལེན་བྱས་ནས་ཤེས་བྱ་ལ་གཞི་གྲུབ་པ་ཅིག་བཟོས་ཡོང་བ་སྐད་ཆ་མ་རེད། རེད་འདུག་ཨ། ཁོ་ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་ཡིན་པ་དེ་སངས་རྒྱས་ཐམས་ཅད་ཀྱིས་སྟོང་ཉིད་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཀྱང་རུང་མ་བསྐོར་ཀྱང་རུང་། རེད་འདུག་ཨ། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སངས་རྒྱས་རྣམས་ཀྱིས་གསུངས་ཀྱང་རུང་མ་གསུངས་ཀྱང་རུང་། དེ་འདྲའི་གི་ཆོས་ཐམས་ཅད་དེ་དང་པོ་སྐྱེ་བ་མེད། བར་དུ་མ་གནས་མཐར་འགག་པ་མེད་པའི་གནས་ཚུལ་དེ་ཁོ་དང་པོ་ཉིད་ནས་ཡོད་པ་རེད་མ་གཏོགས། ཨ་ནི་ཅིག་ཐོས་བསམ་སྒོམ་པའི་རྒྱུ་རྐྱེན་ལ་བརྟེན་ནས་གསར་དུ་བཟོས་པ་ལྟ་བུ་ཡང་མ་རེད་བ། དེ་འདྲའི་ཁོ་རང་བཞིན་ཉིད་ཀྱིས་ཡིན་པ། དེ་འདྲ་ཡིན་དུས་ང་ཚོ་རྟོགས་དགོས་ཡ་དེ་ག་རེ་ཟེར་ན་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་ཨ་ནི་གཞི་མེད་པ་རྩ་བ་དང་བྲལ་བ་སྟོང་པ་ཉིད་སྤྲོས་པ་མཐའ་དག་དང་བྲལ་བ་དེ་རྟོགས་དགོས་ཀྱི་ཡོད་པ་རེད་གསུངས་པ་རེད་འདུག་བ། འོ་དེ་ལ་བརྟེན་ནས་གཞི་མེད་རྩ་བྲལ་དུ་ཤེས་པའོ། དེ་ལྟར་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བདུན་བརྒྱ་པ་ནང་ལ་ཆོས་ཐམས་ཅད་སྐྱེ་བ་མ་མཆིས་པར་ཤེས་པ་གང་ལགས་པ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལགས་སོ། ད་སྐྱེ་བ་མ་མཆིས་པ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་དང་པོ་དབུ་ཁོ་རང་ལ་ཡང་ད་ནི་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དག་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནས་མཐའ་བཞི་སྐྱེ་འགོག་གི་གཏན་ཚིགས་ཆེན་པོ་བཞི་གི་ཐོག་ནས་ཆོས་ཐམས་ཅད་སྐྱེ་བ་མེད་པར་སྒྲུབ་པ་རེད། དེ་ནས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་མདོ་སྡེ་ས་བཅུ་པའི་ནང་ལ་ཡ། དེ་ནས་མཉམ་པ་ཉིད་10་གསུངས་པའི་ནང་ནས་ཨ་ནི་དང་པོ་དེ་ག་རེ་ཟེར་ན་སྐྱེ་བ་མེད་པའི་མཉམ་པ་ཉིད། སྐྱེ་མེད་མཉམ་པ་ཉིད་དེ་རྟོགས་ཐུབ་པ་ཡིན་ན་ལྷག་མ་ཐམས་ཅད་དེ་རྟོགས་ཐུབ་པ་ལས་སླ་བ་ལ་དགོངས་ནས་དང་པོ་དེ་ལ་ཡང་ཨ་ནི་སྐྱེ་བ་མེད་པའི་མཉམ་པ་ཉིད་གསུངས་པ་དེའི་གཞི་ལ་བཞག་ནས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་དང་པོ་ཁོ་རང་ལ་ཡང་ཨ་ནི་ཆོས་ཐམས་ཅད་བདག་ལས་ཀྱང་སྐྱེ་བ་མེད། ཆོས་ཐམས་ཅད་གཞན་ལས་ཀྱང་སྐྱེ་བ་མེད། ཆོས་ཐམས་ཅད་གཉིས་ཀ་ལས་ཀྱང་མ་སྐྱེས། ཆོས་ཐམས་ཅད་གཉིས་ཀ་མ་ཡིན་པ་ལས་ཀྱང་མ་སྐྱེས་ཟེར་ནས་མཐའ་བཞི་ཡི་གཏན་ཚིགས་ཆེན་པོ་བཞི་གི་ཐོག་ནས་ཆོས་ཐམས་ཅད་སྐྱེ་བ་མེད་པར་སྒྲུབ་ཡོང་བ་རེད་འདུག་བ། ད་ལྟ་འདིའི་ནང་ལ་ཡང་ད་ནི་ཤེས་རབ་ཆེན་པོ་བདུན་བརྒྱ་པའི་ནང་གི་ལུང་དེ་ཡང་དེ་ནང་བཞིན་བྱས་ནས་གསུངས་འདུག་བ། ད་ཆོས་ཐམས་ཅད་སྐྱེ་བ་མ་མཆིས་པར་ཤེས་ན། འོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར། ད་ཆོས་ཐམས་ཅད་དང་པོ་སྐྱེ་བ་མེད་ན་ཨ་ནི་གཅིག་གི་ལྷག་མ་ད་སྐྱོན་ཐམས་ཅད་དེ་ཡོང་དགོས་ཡ་མི་འདུག་བ། དེ་དང་པོ་སྐྱེ་བ་ལ་བརྟེན་ནས་ཡོང་གི་ཡོད་པ་རེད། ང་ཚོ་འཇིག་རྟེན་གྱི་ཁམས་ལ་སྐྱེས་ནས་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་སྐྱེ་བ་བླངས་ནས་དེའི་སྟེང་ནས་སྡུག་བསྔལ་མཐའ་དག་ཡོང་གི་ཡོད་པ་ཡིན་དུས་དང་པོ་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་སྐྱེ་བ་མེད་ན་དེ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་ཡོང་དགོས་ཡ་མི་འདུག་བ། འོ་དེ་ཡིན་པ་རེད། ཞེས་གསུངས་སོ། ཆོས་ཐམས་ཅད་རང་བཞིན་མེད་པར་ཡོངས་སུ་ཤེས་གྱུར་པ། འདི་ནི་ཆོས་རྣམས་རང་བཞིན་མེད་པར་ཡོངས་སུ་ཤེས་གྱུར་པ། འདི་ནི་ཤེས་རབ་ཕ་རོལ་ཕྱིན་པའི་སྤྱོད་པ་ཡིན་ཟེར་མདོ་སྡུད་པའི་ནང་ལ་ཡང་། བྱང་ཆུབ་ལམ་སྒྲོན་ལས་ཀྱང་། དེ་ནི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པ། རང་བཞིན་སྟོང་ཉིད་ཤེས་པ་ལ། ཤེས་རབ་ཀྱིས་ནི་ཡོངས་སུ་ཤེས། ད་ཕུང་པོ་ལྔ། ཁམས་18། སྐྱེ་མཆེད་12་ལ་སོགས་པ་དེ་ཚོ་འདྲེས་ཏེ་ཨ་ནི་ཅིག་སྐྱེ་བ་མེད་པར་ཤེས་པ་ཡིན་ན། དེ་ནི་དེ་ལ་ཆོས་ཐམས་ཅད་རང་བཞིན་སྟོང་ཉིད་ཤེས་པ་ཟེར་དེ་གསུངས་པ་རེད་འདུག་བ། འོ་རང་བཞིན་སྟོང་ཉིད་ཤེས་པ་ལ་ཟེར་ཏེ། ཤེས་རབ་ཀྱིས་ནི་ཡོངས་སུ་བརྗོད། ད་དེ་ལྟར་སྟོང་ཉིད་དུ་བརྗོད་པའི་ནང་ལ་ཡང་ད། གང་ཕྱིར་དངོས་རྣམས་ཐམས་ཅད་ཀྱི། རང་བཞིན་རྒྱུ་རྐྱེན་ཚོགས་པའམ། སོ་སོའི་དངོས་པོ་ཐམས་ཅད་ལ། ཡོད་མིན་མཚན་གཞི་སྟོང་པ་ཡིན་ཟེར་ཡ་རེད་ད། དེ་གསུངས་པའི་སྐབས་སུ་ལ་དངོས་པོའི་ཆོས་ཐམས་ཅད་དེ། དེ་ནས་ད་ལྟ་འདི་ནས་གསུངས་པ་ནང་བཞིན་གྱི་སྐྱེ་བ་མེད་པ་ཏུ་ཡོད་པའི་རང་བཞིན་སྟོང་ཉིད་ཤེས་པ་ལ་ཤེས་རབ་སྐྱེས་ནས་གསུངས་པ་ནང་བཞིན་གྱི་གང་ཕྱིར་དངོས་རྣམས་ཐམས་ཅད་ཀྱི་རང་བཞིན་རྒྱུ་རྐྱེན་ཚོགས་པའམ། དངོས་པོ་ཐམས་ཅད་ཀྱི་རང་བཞིན་དེ་རྒྱུ་རྐྱེན་ཚོགས་པའམ། ཡང་ན་སོ་སོ་བའི་ཐོག་ལ་བསམ་བློ་གང་འདྲ་ཞིག་བཏང་གི་ཡིན་ན་ཡང་དེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་རྙེད་ཀྱི་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་མ་རྙེད་པའམ་ངོ་བོ་ཉིད་ཀྱིས་མ་གྲུབ་པ་རྙེད་པ་གང་ཡིན་པ་དེ་ནི་སྟོང་ཉིད་རང་བཞིན་སྟོང་ཉིད་ཡིན་གསུངས་པ་རེད་ད། འོ་དེ་སྟོང་ཉིད་ལས་གྱུར་པའི་ནང་ལ་དེ་རེད་གསུངས་པ་རེད། སོ་སོའི་དངོས་པོ་ཐམས་ཅད་ལ་ཡོད་མིན་ཙམ་ཞིག་སྟོང་པ་ཡིན་གསུངས་ཡོད་པ་ཅེས་གསུངས་པ་དེ་རེད། འོ་ད་དེ་ཡིན་དུས་ཙམ་པ་ད་ཤེས་དགོས་ཡ་འདྲ་པོ་དེ་ན་འདི་སྐབས་ལ་ཤེས་དགོས་ཡ་ག་རེ་ཤེས་དགོས་ཟེར་ན་ཆོས་ཐམས་ཅད་རང་བཞིན་ཉིད་ཀྱིས་མ་གྲུབ་པ། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཟེར་ཏེ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད་དོ། དེ་མིན་པར་དེ་ནི་ཆོས་ཐམས་ཅད་དང་པོ་བདེན་པར་གྲུབ་པ་ཅིག་བསམ་བློ་བཏང་། དེ་ནས་ལམ་གྱི་གཉེན་པོའི་སྟོབས་ཀྱིས་སྟོང་ཉིད་ལ་སོང་བ་ཡིན་ན་དེ་སྟོང་ཉིད་དེ་ཡག་པོ་མ་རེད། ད་དེ་བློས་བྱས་ཀྱི་སྟོང་ཉིད་ཆགས་སོང་བ་རེད། ཤོག་ཤ་བཞི་ཟེར་ཡ་ཅིག་ཡོད་རེད་བ། སྟོང་ཉིད་ལ་འོ་དེའི་ནང་ལ་འགྲོ་གི་ཡོད་པ་རེད། འོ་རེད། དེ་འདྲ་ཡིན་དུས་ད་དེའི་ཤེས་ཡ་ལ་ག་རེ་དགོས་ཟེར་ན་དེ་ནི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ། ད་དབུ་མ་ཐལ་འགྱུར་བའི་འདྲ་པོ་དགོངས་པ་བྱས་པ་ཡིན་ན་ཆོས་ཐམས་ཅད་རྟེན་འབྲེལ་ཤེས་དགོས་པ་རེད། རྟེན་འབྲེལ་ཟེར་ཡ་དེ་གཅིག་ལ་བརྟེན་ནས་གཅིག་བྱུང་ཙམ་ཞིག་རེད་འདུག་བ། སྔོན་མ་ངས་ཞུས་པ་ཡིན་པ། ཨ་ན་ཅིག་རིང་པོ་ལ་བརྟེན་ནས་ཐུང་ཐུང་། ཆེན་པོ་ལ་བརྟེན་ནས་ཆུང་ཆུང་། འཁོར་བ་ལ་བརྟེན་ནས་མྱང་འདས་ཟེར་ང་ཚོ་མིང་བཏགས་ཀྱི་ཡོད་པ་རེད། བཟང་པོ་ལ་བརྟེན་ནས་ངན་པ། དེ་རེད་འདུག་བ། མང་པོ་ལ་བརྟེན་ནས་ཉུང་ཉུང་ཟེར། ཆོས་ཐམས་ཅད་གཅིག་ལ་བརྟེན་ནས་གཅིག་བཏགས་ཙམ་ཞིག་རེད་མ་གཏོགས་ཁོ་རང་དབང་གིས་གྲུབ་བསྡད་པ་ཅིག་ཡོད་པ་ཡིན་ན་ཁོ་རིང་པོ་དེ་ག་དུས་ཡིན་ན་རིང་པོ་རེད་བསྡད་ཀྱི་རེད། ཐུང་ཐུང་དེ་ག་དུས་ཡིན་ན་ཐུང་ཐུང་ཅིག་རེད་དགོས་ཀྱི་རེད། གཅིག་ལ་ལྟོས་ནས་ཁོས་གི་དེ་ནས་གནས་སྐབས་དེ་འགྱུར་བ་འགྲོ་ཐུབ་ཀྱི་མ་རེད་བ། ཁོ་གཅིག་ལ་བརྟེན་ཡོང་དུས་ཁོ་ད་ལྟ་རིང་པོ་ཡོད་པ་ཡིན་ན་ཡང་དེ་རིང་པོ་དེ་ཁོ་རྐྱེན་གཞན་དག་ཅིག་ལ་བརྟེན་ཡོང་དུས་ཁོས་གི་གནས་སྐབས་དེ་ལ་འགྱུར་བ་འགྲོ་ཡ་ཡོད་པ་དེ་ག་རེ། ཨ་ནི་རང་ཚུགས་སུ་མེད་པ་རང་དབང་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་རྟེན་འབྲེལ་ཟེར་ཡ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་རེད། དེ་ནི་ད་དེ་ཤེས་པ་ཡིན་ན་རྟེན་འབྲེལ་དེ་ཤེས་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་སྟོང་ཉིད་ཤེས་པ་རེད། ད་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ་ཡང་སྒྲུབ་བྱེད་ཀྱི་རིགས་པ་དེ་རྟེན་འབྲེལ་གྱི་རྟགས་བཀོད་ཡོད་པ་རེད་འདུག་ཨ། རྟེན་ཅིང་འབྲེལ་བར་འབྱུང་བའི་རྒྱུ་མཚན་ལ་བརྟེན་ནས་ཆོས་ཐམས་ཅད་སྟོང་ཉིད་རེད། ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་ཆོས་ཐམས་ཅད་སྐྱེ་བ་མེད་པ་ཡིན། ཡིན་པའི་རྒྱུ་མཚན་གང་རེད་ཟེར་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད། དེ་ལ་བརྟེན་ནས་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་རྩ་བ་ཤེས་རབ་ནང་ལ་གསུང་དགོས་ཡ་རྒྱུ་མཚན་དེ་ཨ་ནི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་ང་ཚོ་ཡིད་ཆེས་ཡོད་མ་རེད། ང་ཚོ་རྟེན་འབྲེལ་ཟེར་ཡ་དེ་ལ་ཡིད་ཆེས་ཡོད་པ་ཡིན་ན་ཨ་ནི་ལུས་ཀྱི་སྟེང་ལ་ན་ཚ་དང་ད་ནི་ཅིག་སྡུག་བསྔལ། སེམས་ལ་ཡང་མ་བདེ་བ་དང་སྡུག་བསྔལ། རྐྱེན་ཆག་སྒོ། འདོད་པ་ཐོག་ཏུ་བབས་མ་ཐུབ་པ། མི་འདོད་པ་མང་པོ་ཞིག་ཐོག་ཏུ་བབས་ཡོང་བ་ལ་སོགས་པ་དེ་འདྲའི་གི་རྐྱེན་ངན་པ་ག་ཚོད་ཅིག་བྱུང་བ་ཡིན་ན་ཡང་དེ་ནི་རྟེན་འབྲེལ་གྱི་ཚུལ་ལ་ཡིད་ཆེས་ཡོད། རྟེན་འབྲེལ་གྱི་ཚུལ་ལ་ཉམས་སུ་མྱོང་བ་ཡོད་པ་ཡིན་ན་དེ་འདྲའི་གི་དེ་ནི་སྡུག་བསྔལ་གྱིས་གཟིར་མ་ཐུབ་པ། སྡུག་བསྔལ་གྱི་དབང་འོག་ཏུ་ཚུད་མ་ཐུབ་པ། བློ་ཡངས་པོ་དང་གུ་ཡངས་པོ་ཡོང་གི་རེད་གསུང་གི་ཡོད་པ་རེད་འདུག་ཨ། འོ་དེ་འདྲའི་གི་ད་ཉམས་མྱོང་དེ་གང་ལ་བརྟེན་ནས་ཡོང་དགོས་རེད་ཟེར་ན་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལ་ཡིད་ཆེས་པ་ཞིག་དགོས་ཀྱི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ལ་ཉམས་སུ་མྱོང་བ་དགོས་ཀྱི་ཡོད་པ་རེད། རྟེན་ཅིང་འབྲེལ་བར་འབྱུང་བའི་གི་རང་བཞིན་གྱི་ཚུལ་ལ་ཡང་ཨ་ནི་གོམས་འདྲིས་ཡག་པོ་དགོས་ཀྱི་ཡོད་པ་རེད། དེ་འདྲ་ཅིག་ད་ཁོང་གི་རང་བཞིན་ཡོད་པ་ཡིན་ན་ཨ་ནི་སྟོང་པ་ཉིད་ཟེར་བའི་སྐབས་སུ་ལ་འཇིགས་སྐྲག་མེད་པ། སྟོང་ཉིད་ཟེར་ཡ་དེ་ལ་ཇི་ཙམ་ཇི་ཙམ་སྟོང་ཉིད་ལ་ད་ནི་ཡིད་ཆེས་ཡོང་དུས་དེ་ཙམ་དེ་ཙམ་ཀུན་རྫོབ་ཀྱི་ད་ནི་ཅིག་གི་ལས་འབྲས་ཀྱི་རྣམ་གཞག་རྒྱུ་རྐྱེན་རྟེན་འབྲེལ་གྱི་རང་བཞིན་དེ་ཚོ་དེ་བསམ་གྱིས་མི་ཁྱབ་པ་ཡིན་པ། དེ་ཚོ་ངོ་མཚར་ཆེན་པོ་ཡིན་པ་ལ་ད་ནི་མོས་པ་སྐྱེ་བ་རེད་འདུག་བ། དེ་འདྲའི་མེད་ཡོང་དུས་སྟོང་ཉིད་ཟེར་བའི་སྐབས་སུ་ལ་ལམ་སང་ཨ་ནི་ཅིག་རྒྱུ་འབྲས་ལ་སྐུར་བ་བཏབ་ནས་ལས་ཡོད་མ་རེད། ཨ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་དགེ་སྡིག་ཡང་ཡོད་མ་རེད་ཟེར་ནས་དེ་ནི་སྐུར་བ་བཏབ་ཡོང་བ་དེ་སྟོང་ཉིད་རྟེན་འབྲེལ་གྱི་ཚུལ་དེ་ཚོ་ཡག་པོ་མ་ཤེས་པ་ཡིན་པ་རེད་འདུག་བ། དེ་འདྲ་ཡིན་དུས་སྟོང་ཉིད་རྟེན་འབྲེལ་གྱི་ཚུལ་ལ་ངེས་ཤེས་ཡག་པོ་ཡོད་ན་ཨ་ནི་ཅིག་ག་རེ་སྟོང་པའི་གི་ད་ན་དེ་སྣང་བའི་གི་སྟོང་པ་ལ་མ་གནོད་པ། སྟོང་པའི་གི་སྣང་བ་ལ་མི་གནོད་པ། ད་སྣང་སྟོང་གཉིས་ཚོགས་ཟེར་ཡ་དེ་དེའི་སྟེང་ནས་ཡོང་གི་ཡོད་པ་རེད་འདུག་དེ་འདྲ་ཡིན་དུས། ད་ལྟ་དེའི་སྟོང་ཉིད་དེ་བརྗོད་པའི་ནང་ལ་ཡང་དངོས་ཀུན་རང་བཞིན་སྟོང་པས་ན་དེ་བཞིན་གཤེགས་པ་མཚུངས་མེད་པས། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་གསུངས་པ་དེ་དངོས་པོ་རྣམས་སུ་ཉེ་བར་བསྟན་ཟེར། ད་དེ་བཞིན་གཤེགས་པའི་གི་ད་སྟོང་པ་ཉིད་རེད་ཟེར་ཡ་དེ་ཆོས་ཐམས་ཅད་རྟེན་འབྲེལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྟོང་པ་ཉིད་ཡིན་ཟེར་གསུངས་པ་དེ། རྟེན་འབྲེལ་དང་སྟོང་ཉིད་གཉིས་དེ་ཕན་ཚུན་གཅིག་གིས་གཅིག་ལ་ལྟོས་གཞི་གི་ཐོག་ནས་དེ་ནི་སྟོང་ཉིད་ཡིན་པར་སྒྲུབ་པ་ཡིན་པ་རེད། དེ་འདྲ་ཡིན་དུས་རང་བཞིན་སྟོང་ཉིད་ཟེར་ཡ་དེ་ཚིག་དེ་གལ་ཆེན་པོ་ཡིན་པ་རེད། ད་དངོས་ཀུན་རང་བཞིན་སྟོང་པས་ན་དེ་བཞིན་གཤེགས་པ་མཚུངས་མེད་པས། དེ་ནས་རྟེན་ཅིང་འབྲེལ་བར་འབྱུང་བ་དེ་དངོས་པོ་རྣམས་སུ་ཉེ་བར་བསྟན་ཟེར་ཡ་འདི་དང་ད་ལྟ་འདིའི་སྐབས་གཉིས་གཅིག་པ་ཡིན་པ་རེད། ད་ཤེས་རབ་ཤེས་པར་བྱ་བ་ནི་ཤེས་རབ་ལ་གསུམ་ཡོད། འཇིག་རྟེན་ལས་འདས་པ་ཆེན་པོའི་ཤེས་རབ་ཏུ་ཤེས་པར་བྱ་དགོས་པ་ཡིན། དེ་འཆད་པ་ལ་ག་ཚོད་ཡོད། དོན་རྣམ་པ་དྲུག་གིས་སྟོན་ཏེ། ད་དང་པོ་དངོས་པོར་འཛིན་པ་དགག་དེ་ནས་དངོས་མེད་དུ་འཛིན་པ་དགག་མེད་པར་འཛིན་པའི་སྐྱོན། འཛིན་པ་གཉིས་བྲལ་གྱི་སྐྱོན། གྲོལ་བར་འགྱུར་བའི་ལམ། གྲོལ་བའི་རང་བཞིན་མྱ་ངན་ལས་འདས་པའོ། དེ་ལ་དང་པོ་དངོས་པོར་འཛིན་པ་དགག་པ་ནི་ཇོ་བོའི་བྱང་ཆུབ་ལམ་རིམ་དུ། དངོས་པོར་འཛིན་པ་ཟེར་ཡ་དེ་དང་བདེན་པར་འཛིན་པ་ཟེར་ཡ་དེ་གཅིག་པ་ཡིན་པ་རེད། སྤྱིར་བཏང་དངོས་པོ་ཟེར་ཡ་དེ་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་ང་ཚོ་དུས་ཤེས་ཀྱི་རེད་བ། འོ་དེའི་དངོས་པོ་དེ་མ་ཡིན་པ། འདི་སྐབས་ལ་དངོས་པོ་ཟེར་ཡ་དེ་ཆོས་ཐམས་ཅད། ཆོས་ཐམས་ཅད་ཟེར་ཡ་དེ་ལ་དངོས་པོ་ཐམས་ཅད་ཟེར་ཆོས་ཐམས་ཅད་ཟེར་ཡ་དེ་གོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ད་ཆོས་ཐམས་ཅད་དེ་ཡང་ག་འདྲ་ཅིག་གོ་གི་ཡོད་རེད་ཟེར་ན། ཆོས་ཐམས་ཅད་ལ་བདེན་པར་འཛིན་པ། ཆོས་ཐམས་ཅད་ལ་བདག་ཏུ་འཛིན་པ་རེད་འདུག་བ། ཆོས་ལ་བདག་ཏུ་འཛིན་པ་དང་ཆོས་ལ་བདེན་པར་འཛིན་པའི་བློ་དེ་དགག་དགོས་ཀྱི་ཡོད་པ་རེད། འཁོར་བའི་རྩ་བ་དེ་ཡིན་པ་རེད། དེ་ཡང་ཇོ་བོའི་བྱང་ཆུབ་ལམ་སྒྲོན་དུ། ཡོད་པར་སྐྱེ་བ་རིགས་མིན་ཏེ། མེད་པ་ཡང་ནམ་མཁའི་མེ་ཏོག་བཞིན། ཞེས་པ་ལ་སོགས་པ་ཏིང་འཛིན་ཆེན་པོ་རྣམས་ཀྱི་རིགས་པས་དཔྱད་ནས་གསུངས་པ་སྟེ། དེ་ཡང་ལམ་རིམ་དུ་གསུངས་ས་ན་དངོས་པོའམ་དངོས་འཛིན་ཐམས་ཅད་བདག་གཉིས་སུ་འདུས་ལ། བདག་གཉིས་པོ་དེ་རང་བཞིན་གྱིས་སྟོང་ཉིད་ཡིན་པར་གསུངས་སོ། འོ་ན། བདག་རྣམ་གཉིས་སམ་སེམས་ཞེས་བྱ་བ་གང་ཡིན་ན། གང་ཟག་གི་བདག་ཅེས་བྱ་བ་དང་ཆོས་ཀྱི་བདག་ཅེས་བྱ་བ་གཉིས་སོ། ད་དུས་རྒྱུན་ང་ཚོ་བདག་གཉིས་བདག་གཉིས་ཟེར་ཡ་དེ་ག་རེ་གོ་དགོས་ཟེར་ན། གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་རེད་གསུང་བ་རེད། གང་ཟག་གི་བདག་ཟེར་བའི་སྐབས་སུ་ལ་ཨ་ནི་ཅིག་གང་ཟག་ད་རང་རྐྱ་ཐུབ་པའི་རྫས་ཡོད། རང་གི་ངོ་བོ་དེ་རང་གི་ངོ་བོ་ངེས་པ་དེ་དོན་གཞན་ལ་ལྟོས་མ་དགོས་པ། དེ་ནི་རང་དབང་དུ་གྲུབ་པ་ཅིག་ལ་ཡང་གང་ཟག་གི་བདག་ཟེར་གྱི་ཡོད་རེད། ད་རང་གི་ངོ་བོ་ངེས་པ་དེ་དོན་གཞན་ལ་ལྟོས་མ་དགོས་པ་ཡིན་པ་རེད། རང་དབང་དུ་གྲུབ་པ་རང་ཚུགས་སུ་གྲུབ་པ་ཅིག་ལ་གོ་གི་ཡོད་པ་རེད། དེ་ལ་གང་ཟག་གི་བདག་ཆོས་ཀྱི་བདག་ཟེར་ཡ་དེ་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་ད་བཏགས་པའི་གི་ཕུང་པོ་འདི་རེད། དེ་ལ་ཡང་ཆོས་ཀྱི་བདག་ཟེར། ཨམ་ཅོག་དང་མགོ་ལག་པ་ཡན་ལག་ལ་སོགས་པ་མདོར་ན། དེ་ནི་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་གི་དེ་ནི་ཆོས་དེ་ལ་ཡང་དེ་ནི་ཆོས་ཀྱི་བདག་དེ་ཆོས་ཀྱི་བདག་ཟེར་གསུང་གི་ཡོད་པ་རེད། ད་དེ་ལ་གང་ཟག་གི་བདག་གང་ཟག་གི་བདག་ཏུ་འཛིན་པ། གང་ཟག་གི་བདག་མེད་པ་གསུམ་བྱས། ཆོས་ཀྱི་བདག་ཆོས་ཀྱི་བདག་ཆོས་ཀྱི་བདག་འཛིན། ཨ་ནི་ཆོས་ཀྱི་བདག་མེད་པ་གསུམ་དེ་ཤེས་དགོས་ཀྱི་འདུག་བ། ད་ཡིན་གཅིག་མིན་གཉིས། གང་ཟག་གི་བདག་ཟེར་ཡ་དེ་ག་འདྲ་ཟེར་ན། ཆོས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། འདི་ནི་ཕར་བློ་ཡིས་བཏགས་ནས་ད། ང་རང་ཚོ་རྟོག་པས་ཀྱི་ཕར་བཏགས་ཙམ་ཞིག་གི་ཕར་བློ་ཡིས་ཕར་བཏགས་ཙམ་མ་ཡིན་པར་རང་གི་སྡོད་ལུགས་ནས་གྲུབ་པར་འཛིན་པ་ཅིག་ལ་ཡ། སྤྱིར་བཏང་ང་ཚོ་བདེན་གྲུབ་ཟེར་ཡ་དེ་དེ་རེད་དོ། བདེན་པར་གྲུབ་བདེན་པར་གྲུབ་ཟེར་དོ། ཆོས་ཐམས་ཅད་བདེན་པ་རེད་ཟེར་ན་བདེན་པ་རེད། བདེན་པར་གྲུབ་ཡོད་ཟེར་ཡ་དེ་མ་གཏོགས་ཀུན་རྫོབ་ཙམ་དུ་མི་བསླུ་བ་ཙམ་ལ་བདེན་པར་གྲུབ་མ་གྲུབ་སྐད་ཆ་མ་རེད། རེད་དོ། གཉིས་སུ་འཛིན་པའི་བློ་ཡི་ངོ་ལ་ཡ་བདེན་པ་ཡོད་མེད་ཟེར་ཡ་དེ་བདག་ཡོད་མེད་ཟེར་ཡ་དེ་ཆོས་གང་ཞིག་ལ་རིགས་པས་བརྟགས། རིགས་པས་བརྟག་དཔྱད་བཏང་ཡོང་དུས་ཙམ་པ་ལ་བརྟགས་པ་ལྟར་དུ་རང་གི་ངོ་བོར་སྡོད་ལུགས་ཀྱིས་གྲུབ་པའམ་རང་གི་ངོ་བོ་རང་ཚུགས་ཀྱིས་གྲུབ་པའམ་རང་གི་ངོ་བོ་ལ་བདེན་པར་གྲུབ་པ་ཅིག་ཡོད་ན་དེ་ལ་བདེན་གྲུབ་ཟེར་བ་རེད། རེད་འདུག་བ། དེ་འདྲ་དེ་དེ་འདྲ་གི་ཤེས་རབ་དེ་དེའི་ཤེས་རབ་དེ་གང་ཟག་གི་སྟེང་དུ་ཚུར་སྦྱར་ཡོང་ན་གང་ཟག་སྡོད་ལུགས་ནས་གྲུབ་པ་དེ་གང་ཟག་གི་བདག་རེད་འདུག་བ། ཆོས་སྡོད་ལུགས་ནས་གྲུབ་པ་དེ་ཆོས་ཀྱི་བདག་རེད། དེ་རེད་འདུག་བ། ཡིན་དུས་ཙམ་པ་ད་དང་པོ་བདག་ཟེར་ཡ་དེ་གྲུབ་ཡ་དེ་ཧ་གོ་དགོས། བདག་ཟེར་དུས་ང་ཚོའི་དུས་རྒྱུན་བསམ་བློ་ནང་ན་ང་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད་བ། ད་ང་ཟེར་ཡ་དེ་ལ་དང་པོ་བསམ་བློ་བཏང་ཡོང་དུས་ཅིག་སོ་སོས་བསམ་བློ་བཏང་ནས་ཉམས་མྱོང་ཟེར་ན་མི་འདུག་ད་ཉམས་སུ་མྱོང་བའི་ཚུལ་དུ་ཤེས་དགོས་ཀྱི་ཡོད་པ་ཡིན་དུས་བདག་ཟེར་ན་དེ་ལ་ག་འདྲ་ཞིག་ཟེར་གྱི་ཡོད་རེད། གང་ཟག་གི་བདག་ཟེར་དུས་ག་འདྲ་ཅིག་ལ་ཟེར་ན་བརྩི་གི་ཡོད་ཟེར་དུས་གང་ཟག་གི་བདག་དེ་འདི་ནི་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་གི་ཆོས་དེ་ལ་ཡ་གང་ཟག་ཟེར་ལབ་ཀྱི་ཡོད་པ་ཡིན་དུས་ང་ཟེར་བཏགས་ཀྱི་ཡོད་པ་རེད། དེ་འདྲ་གི་དེ་དེ་འདྲ་དེ་ཡང་དེ་ནི་ང་ཟེར་ཡ་དེ་མིང་དང་འབྲེལ་བ་ཡོད་བསྡད་པ། ཚིག་དང་འབྲེལ་བ་ཡོད་བསྡད་པ། ཐ་སྙད་དང་འབྲེལ་བ་ཡོད་བསྡད་པ་ཅིག་གི་སྟེང་ནས་མ་ཡིན་པ། བློ་རང་ངོས་ནས་ཅིག་ཕ་ཡུལ་ཁོ་རང་གི་སྟེང་ནས་ཅིག་གྲུབ་མཐའ་ལ་ཞུགས་ན་ཡང་འདྲ་མ་ཞུགས་ན་ཡང་འདྲ། ཕ་མས་ཀྱི་བསླབ་བྱ་བརྒྱབ་ནས་སོ་སོའི་སེམས་ཀྱི་ནང་ལ་ཡང་ཉམས་མྱོང་གསར་པ་ཅིག་སྐྱེ་བའི་སྐད་ཆ་ཡིན་མིན་དེ་འདྲ་གི་ཁྱད་པར་མ་འགྲོ་བ། ཅིག་ངོ་བོ་ཉིད་ཀྱིས་སམ་རང་བཞིན་ཉིད་ཀྱིས་ཡུལ་ཁོ་རང་གི་སྟེང་ལ་ཡང་སྡོད་ལུགས་སམ་རང་བཞིན་ཉིད་ཀྱིས་གྲུབ་པ་ཅིག་ཡོད་རེད་བསམ་བསྡད་པ་ཅིག་རེད་འདུག་བ། ད་ཡོད་རེད་བསམ་བསྡད་པ་ཅིག་ཡོད་རེད་བ། དེ་འདྲ་གི་བསམ་པའི་ཡུལ་དེ་ལ་གང་ཟག་གི་བདག་དེ་གང་ཟག་གི་སྟེང་ལ་འཛིན་ན་གང་ཟག་གི་བདག་དེ་ཆོས་ཀྱི་སྟེང་ལ་འཛིན་ན་ཆོས་ཀྱི་བདག་དེ་རེད་འདུག་བ། མདུན་ལ་ཡོད་པའི་ཅོག་ཙེ་འདི་འདྲ་བོ་ཞིག་ཡིན་པ་ཡིན་ན་འདི་འདྲ་གི་ཅོག་ཙེ་དེ་བློ་ཡིས་བཏགས་ཙམ་དང་རེད་འདུག་བ། ལྕེ་གཉིས་འདི་བ་ཙམ་མ་ཡིན་པ། ཐ་སྙད་དང་འབྲེལ་བ་ཙམ་ཡོད་བསྡད་པའི་སྐད་ཆ་མ་ཡིན་པ། གྲུབ་མཐའ་ལ་ཞུགས་ནས་སློབ་སྦྱོང་བྱས་ནས་བསམ་བློ་གསར་པ་རྙེད་ཡོང་མིན་སྐད་ཆ་དེ་འདྲ་གང་ཡང་རེད་མི་འདུག་བ། ཡིན་ན་ཁོ་རང་བཞིན་ཉིད་ཀྱིས་དེ་ཅོག་ཙེ་དེ་ཡོད་རེད་བསམ་པའི་གི་ཁོ་སྡོད་ལུགས་ཟེར། ད་རི་བོ་དགེ་ལྡན་གྱི་ཕྱོགས་ནས་སྡོད་ལུགས་ཟེར་དེ་ཚུགས་དེ་ཤུགས་ཆེན་པོ་བེད་སྤྱོད་གནང་གི་ཡོད་པ་རེད། སྡོད་ལུགས་ཟེར། ད་སྡོད་ལུགས་ཙམ་ཟེར་ན་འགྲིག་གི་འདུག་རང་བཞིན་ཉིད་ཀྱིས་ཟེར་ན་འགྲིག་གི་འདུག་ངོ་བོས་གྲུབ་པ་ཟེར་ན་འགྲིག་གི་རེད། ད་དབུ་མའི་སྐབས་སུ་རང་བཞིན་ཟེར་ཡ་དེ་ཁོ་ཐུན་མོང་དུ་དེ་མང་པོ་བེད་སྤྱོད་གནང་། རང་བཞིན་ཉིད་ཀྱིས་གྲུབ་པ་འཛིན་པ། རང་བཞིན་ཉིད་ཀྱིས་གྲུབ་པ་ཞིག་ཡོད་རེད་བསམ་བསྡད་ཡ་ཅིག་ཡོད་རེད་བ། འོ་དེ་རེད། དེ་འདྲ་ཡིན་དུས་གང་ཟག་གི་བདག་ཟེར་ཡ་དེ་དཔེར་ན་ང་རང་ཚོ་ད་ལྟ་ཕུང་པོ་འདྲ་བོ་ཆ་བཞག་ཡིན་ན། དེ་ནས་ཕུང་པོ་ལ་བརྟེན་ནས་བཏགས་པའི་གདགས་གཞི་གི་གང་ཟག་དེ། དེ་ནས་གང་ཟག་རང་བཞིན་ཉིད་ཀྱིས་ཡོད་པ་དེ་གང་ཟག་གི་བདག་དེ། དེ་ནས་དེ་ཡོད་རེད་བསམ་པའི་གི་བློ་དེ་ལ་གང་ཟག་གི་བདག་ཏུ་འཛིན་པ། དེ་ཨ་ནི་ཅིག་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ཡོང་དུས་མ་རྙེད་པ་དེ་ལ་གང་ཟག་གི་བདག་མེད། དེ་རེད་དོ། དེ་ནས་ཆོས་ཟེར་དེ་རེད་ད། ཕུང་པོ། དཔེར་ན་གང་ཟག་ང་འདྲ་བོ་ཅིག་གིས་ངའི་ཨམ་ཅོག་ངའི་མགོ་ངའི་རྐང་པ་ལག་པ་ཟེར་ངའི་ད་ཕྱིའི་དངོས་པོ་དང་ནང་གི་དངོས་པོ་གཉིས་ཡོད། ད་དེ་ཚོའི་གྲས་དེ་ཡང་ཨ་ནི་ཡུལ་སྡོད་ལུགས་ཀྱི་སྟེང་ནས་ཡོད་པ་དེ། སྡོད་ལུགས་སམ་རང་ངོས་ནས་ཡོད་པ་དེ་ཆོས་ཀྱི་བདག་ཡོད་དོ་བ། འོ་དེ་ཡོད་རེད་བསམ་པ་དེ་དེ་ལ་ཡང་ཡུལ་ཕྱིན་ཅི་ལོག་ཏུ་ཞེན་པའི་གི་བློ་དེ་ལ་བདག་ཏུ་འཛིན་པ་ཟེར་དུས་ད་ཞེན་ཡུལ་ཟེར་ཡ་རེད་བ། ཞེན་ཡུལ་དང་སྣང་ཡུལ་དང་ཞེན་ཡུལ་གཉིས་ཡོད་པ་རེད། ཚད་མའི་སྐབས་སུ་ལ་ཡང་། ད་སྣང་ཡུལ་དེ་ཤེས་པ་ཐམས་ཅད་ལ་ཡོད་པ་རེད། ཞེན་ཡུལ་དེ་རྟོག་པའི་གི་ཐུན་མོང་མ་ཡིན་པའི་སོ་སོ་སྒེར་གྱི་ཆོས་ཡིན་ཟེར་བཤད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཟེར་སོང་ཡིན་དུས་ད་ཞེན་ཡུལ་དེ་རེད། ང་ཚོ་སྣང་ཡུལ་གྱི་ད་ཞེ་དྲག་གང་སྐྱོན་རྒྱག་གི་ཡོད་མ་རེད། ད་གཙོ་བོ་སྐྱོན་རྒྱག་མཁན་དེ་ཞེན་ཡུལ་གྱི་ཡོང་གི་ཡོད་པ་རེད། ཕྱི་ཞེན་ཟེར་བའི་སྐབས་སུ་ལ་མེད་པ་ལ་ཡོད་པར་ཞེན་ཡོང་བ་དེ་ལ་ཞེན་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཞེན་ཡུལ་དེ་རེད་འདུག་བ། ཞེན་ཡུལ་དེ་ག་འདྲ་ཞེན་ཡོང་གི་རེད་ཟེར་ན། ད་དེ་འདྲ་གི་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་ངོ་བོ་ཉིད་ཀྱིས་སམ་སྡོད་ལུགས་ནས་ཡོད་པར་འཛིན་པ་དེ་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ལབ་པ་རེད་ད། དེ་རེད་འདུག་བ། ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས། མེད་པ་ལ་ཡོད་པར་འཛིན་པ་རེད་བ། དེ་འདྲ་གཅིག་གི་བདག་ཡོད་པས། སྡོད་ལུགས་ནས་གྲུབ་བསྡད་པ་ཅིག་ཨེ་ཡོད་རེད་འདུག་བ། ང་རང་ཚོ་གི་བློ་ཡིས་བཏགས་ཆོས་ཙམ་མ་ཡིན་པ་ངོ་བོ་ཉིད་ཀྱིས་གྲུབ་བསྡད་པ་ཅིག་དེ་འདྲ་ཅིག་ཤེས་བྱ་ལ་ཨེ་སྲིད། དེ་འདྲ་ཅིག་གི་གང་ཟག་ཨེ་སྲིད། དེ་འདྲ་ཅིག་གི་ཆོས་ཨེ་སྲིད་ཟེར་བརྟག་དཔྱད་བཏང་ཡོང་དུས་དེ་འདྲ་ཤེས་བྱ་ལ་མེད། ངོ་བོ་ཉིད་ཀྱིས་གྲུབ་པའི་སམ་སྡོད་ལུགས་ཀྱིས་གྲུབ་པའི་གི་གང་ཟག་མེད། ངོ་བོ་ཉིད་ཀྱིས་གྲུབ་པའི་སམ་སྡོད་ལུགས་ནས་གྲུབ་པའི་གི་ཆོས་མེད་པ་རེད་དུ་ཡོད་མ་རེད་བ། ཡིན་ན་མེད་ན་ཡང་ཡོད་པར་འཛིན་པའི་གི་བློ་དེ་ལ་ག་རེ་ཟེར་ཡོད་ཟེར་ན་གང་ཟག་གི་བདག་ཏུ་འཛིན་པའི་བློ། ཆོས་ཀྱི་བདག་ཏུ་འཛིན་པའི་བློ་རེད། དེ་ཤེས་རབ་ཟབ་མོས་བརྟག་ཅིང་བརྟག་ཡོང་དུས་བདག་མེད་པའི་ཤེས་རབ་ཀྱིས་རྣམ་པར་དཔྱད་ཡོང་དུས་དེ་འདྲ་ཅིག་ཤེས་བྱའི་ཁམས་ལ་ཨེ་རྙེད་ན་མི་རྙེད། དེ་མ་རྙེད་པས་གང་ཟག་གི་བདག་མེད་པ། དེ་འདྲ་ཅིག་ཆོས་ཀྱི་དེ་འདྲ་གི་ཆོས་ཀྱི་བདག་ཅིག་ཨེ་ཡོད། དེ་འདྲ་གི་ཆོས་ཀྱི་བདག་མ་རྙེད་པས་ཆོས་ཀྱི་བདག་མེད་པ་རེད་འདུག་བ། དེ་འདྲ་ཡིན་དུས་གང་ཟག་གི་བདག་གང་ཟག་གི་བདག་ཏུ་འཛིན་པ། གང་ཟག་གི་བདག་མེད་པ། ཆོས་ཀྱི་བདག་ཆོས་ཀྱི་བདག་ཏུ་འཛིན་པ། ཆོས་ཀྱི་བདག་མེད་པ། དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཤེས་བྱ་ལ་ཡོད་པ་དང་མེད་པ་ཟེར་བཤད་ཡོང་དུས། དེ་འདྲ་གི་གང་ཟག་གི་བདག་དེ་ཤེས་བྱ་ལ་ཨེ་ཡོད་ཟེར་ན། དེ་འདྲ་གི་གང་ཟག་བདག་དེ་ཤེས་བྱ་ལ་མ་གྲུབ། དེ་འདྲ་གི་ཆོས་ཀྱི་བདག་ཟེར་བ་དེ་ཤེས་བྱ་ལ་ཨེ་ཡོད། དེ་འདྲ་གི་ཆོས་ཀྱི་བདག་དེ་ཤེས་བྱ་ལ་མ་གྲུབ། འོན་ཀྱང་གང་ཟག་གི་བདག་ཏུ་འཛིན་པ་དེ་ཤེས་བྱ་ལ་ཡོད། ཆོས་ལ་བདག་ཏུ་འཛིན་པ་དེ་ཤེས་བྱ་ལ་ཡོད། བདག་མེད་པ་དེ་ཤེས་བྱ་ལ་ཡོད། གང་ཟག་བདག་མེད་པ་དེ་ཤེས་བྱ་ལ་ཡོད། ཆོས་བདག་མེད་པ་དེ་ཤེས་བྱ་ལ་ཡོད་པ་རེད། རེད་འདུག་ག། འོ་དེ་འདྲའི་ཤེས་བྱ་ལ་ཡོད་པ་དེ་བདག་ཡོད་པ་བདག་མེད་པ། བདག་ཏུ་འཛིན་པ་དང་བདག་མེད་པ་གཉིས་དེ་ཡོད་རེད། གང་ཟག་བདག་འཛིན་དང་གང་ཟག་བདག་མེད་གཉིས་དེ་ཡོད་པ་རེད། ཆོས་ཀྱི་བདག་ཏུ་འཛིན་པ་དང་ཆོས་ཀྱི་བདག་མེད་པ་གཉིས་དེ་ཡོད་པ་རེད། དེ་མ་གཏོགས་གང་ཟག་གི་བདག་དེ་ཤེས་བྱ་ལ་མེད་པ་རེད། རེད་འདུག་ག། རིགས་པའི་དགག་བྱ་ལམ་གྱི་དགག་བྱ་གཉིས་བཤད་ཡོང་དུས་རིགས་པའི་དགག་བྱ་དེ་དེ་རེད་བ། དེ་འདྲ་ཙམ་པ་དེ་འདྲ་གི་གང་ཟག་གི་བདག་དེ་ཤེས་བྱ་ལ་མ་གྲུབ་པ་རེད། དེ་འདྲ་གི་ཆོས་དེ་ཤེས་བྱ་ལ་མ་གྲུབ་པ་རེད། གལ་སྲིད་ཡོད་པ་ཡིན་ན། གང་ཟག་གི་བདག་དང་ཆོས་ཀྱི་བདག་ཞེས་བྱ་བ་ཅིག་བཏགས་དོན་བཙལ་བའི་ཆོས་ཅིག་ཨ་ནི་རང་གི་ངོ་བོ་ཉིད་ཀྱིས་སམ་སྡོད་ལུགས་ཀྱིས་གྲུབ་པ་ཅིག་ཤེས་བྱ་ལ་གལ་སྲིད་སྲིད་པ་ཡིན་ན། དེ་འདྲ་དེ་རྒྱུད་ལ་མ་ཐོས་པ་རེད། རྒྱུད་ལ་མ་ཐོས་པའི་ཤེས་བྱ་ལ་ལན་ཅིག་སྲིད་ཟིན་པ་དེ་ནི་ཁོ་དེ་ཡང་ན་རྟག་ཏུ་བ་ཡོད་པ་རེད། ཡང་ན་རྟག་ཏུ་མེད་པར་ཐལ་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་གལ་སྲིད་རྟག་ཏུ་ཡོད་པའི་དབང་དུ་བཏང་པ་ཡིན་ན། ཇི་ཙམ་བདག་མེད་པའི་གནས་ལུགས་རྟོགས་པའི་ཤེས་རབ་སྐྱེ་བ་ཡིན་ན་ཡང་བདག་མེད་པ་རྟོགས་ཐུབ་ཀྱི་མ་རེད། ག་རེ་ཟེར་ན་བདག་རང་བཞིན་ཉིད་ཀྱིས་གྲུབ་པ་ཡིན་དུས། བདག་རང་བཞིན་ཉིད་ཀྱིས་གྲུབ་ཟིན་པ་དེ་ལ་བདག་མེད་པ་རྟོགས་པའི་ཤེས་རབ་ཀྱིས་དཔྱད་ནས་བདག་མེད་པ་རྙེད་པའི་གོ་སྐབས་ནམ་ཡང་མི་སྲིད་པ་ཡིན་པ་རེད། རེད་འདུག་ག། དེ་འདྲ་མ་ཡིན་པ་བདག་མེད་པའི་རྟོགས་པའི་ཤེས་རབ་ཀྱི་བློ་ཡིས་ཇི་ཙམ་ཇི་ཙམ་སྐྱེ་ཡོང་དུས་དངོས་པོའི་གནས་ཚུལ་ལ་བདག་མེད་པ་ལ་ཐག་ཇེ་ཉེ་ཇེ་ཉེར་འགྲོ་ནས་བདག་མེད་པ་རྟོགས་པ་ཡིན་པའི་རྒྱུ་མཚན་དེ་ག་པར་ཐུག་ཟེར་ན། ཤེས་བྱ་ལ་གང་ཟག་གི་བདག་མ་གྲུབ། ཤེས་བྱ་ལ་ཆོས་ཀྱི་བདག་མ་གྲུབ་པའི་ཉེར་ལེན་ལ་བརྟེན་ནས་བདག་ཏུ་འཛིན་པའི་གི་བློ་ཟད། དེ་ཟད་པའི་གང་ཟག་བདག་མེད་རྟོགས་པ་ཡོང་གི་འདུག་བ། འོ་དེ་ཡིན་པ་རེད་འདུག། དེ་འདྲ་ཡིན་དུས་ད་འདི་སྐབས་ལ་ཡང་གང་ཟག་དང་ཆོས་ཟེར་ཡ་དེ་དེ་འདྲ་ཅིག་གི་གོ་བ་ལེན་ན། དེ་ནི་ང་འཇིག་རྟེན་པ་ཡིན་ན་ཡང་སྤྱིར་བཏང་ང་ཚོ་སྤྱིར་བཏང་མི་ཕལ་པ་ཡིན་ན་ཡང་ཕལ་ཆེར་གོ་བདེ་བ་མ་གཏོགས། ཡང་འགའ་ཤས་བསམ་གི་རེད་བ། གང་ཟག་བདག་ཆོས་ད་དེ་ཚོ་དེ་དཔེ་ཆ་བའི་སྐད་ཆ་རེད། དེ་བཤད་མ་ཡོང་ཟེར་གི་རེད་བ། ཁ་ཤས་དེ་ཚོ་དཔེ་ཆ་གཞུང་གི་སྐད་ཆ་རེད། ད་དེ་ཚོ་དེ་ང་ཚོ་དགོས་ཡ་མི་འདུག་ཟེར། དེ་འདྲ་མ་རེད། ང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་དེ་ཐམས་ཅད་ཀྱིས་གང་ཟག་བདག་མེད་པ་རྟོགས་དགོས་པ་མ་གཏོགས། བཤད་གྲྭ་བ་ལ་དེ་ངས་གཅིག་པུ་གིས་གང་ཟག་བདག་མེད་རྟོགས་དགོས་པ་དང་། དེ་ནས་ཆོས་ཀྱི་བདག་མེད་རྟོགས་དགོས་པ་བྱས། འཇིག་རྟེན་པ་ཐམས་ཅད་དེ་ནས་གང་ཟག་བདག་འཛིན་ཡོད་ཀྱི་ཡོད་ཀྱི་ལ་ཡ་ཡིན་ན་ཡང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་བསྡད་ཡ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་དུས་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་གནས་ཚུལ་དེ་དེ་འདྲ་ཞིག་ཡིན་པ་རེད། ང་ཚོ་སྤྱིར་བཏང་བོད་ཀྱི་སྤྱི་ཚོགས་ནང་ལ་ཡ་བསམ་བློ་བཏང་སྟངས་དེ་འདྲ་ཞིག་འདུག་བ། འདི་འདྲའི་གི་གནས་ཚུལ་དེ་སྤྱིར་བཏང་བདག་མེད་ཀྱི་གནས་ཚུལ་ཟེར་ཡ་དེ་ཚོ་རེད། དེ་ཁོ་རང་དཔེ་ཆ་བའི་གི་སྐད་ཆ་རེད་མ་གཏོགས། ང་ཚོ་སྤྱིར་བཏང་གི་ཆོས་བྱེད་པ་ང་ཚོ་ཆོས་པ་རེད། ཆོས་པ་ཟེར་ག་རེ་ཟེར་ན་གསོལ་བ་འདྲ་བཏབ། མ་ཎི་འདྲ་འདོན། ཨ་ནི་ཡང་མཚམས་མཚམས་ཅི་ནས་གནམ་གཤིས་སྐྱིད་པོ་ཡོད་ན་ཇ་འདྲ་ཞིག་འཐུང་། དེ་འདྲ་ཞིག་གླིང་ག་ནང་ལ་མར་གདན་འདྲ་ཞིག་བརྒྱབ། ད་ཨ་ཅག་ལགས་ཇ་ཅིག་ཁྱེར་ཤོག་ཟེར། ཨོ་མ་ཎི་པདྨེ་ཧཱུྃ་ཟེར། ད་དེ་འདྲ་འདྲ་ཞིག་བསྡད་ནས་ཅིག་ཁ་འདོན་འདྲ་བོ་དེ་དཔེ་ཆ་པོ་ཏི་དཔག་ཚད་ཅིག་ཅོག་ཙེ་སྒང་ལ་བཞག། དེ་ནས་ཅིག་དེ་མར་འདོན། དེ་འདོན་གི་འདོན་གི་ལ་དེའི་བར་ཐག་ལ་སྐད་ཆ་འདྲ་མི་འདྲ་མང་པོ་བཙལ། དེ་རིང་ཤ་ཡོད་པས་ཟེར་རོ། དེ་རིང་བཙོང་ཡོད་པས་ཟེར། དེ་རིང་ཤ་བཙོང་ཡང་འདུག་པས་ཟེར། དེ་འདྲ་མང་པོ་སྐད་ཆ་མང་པོ་བཙལ་གི་བཙལ། དེ་ཆོས་ཟེར་གི་ཡོད་མ་རེད་ད། ཆོས་ཟེར་ཡ་དེ་བཟོ་བཅོས་བཏང་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་གཅིག་གི་ཐོག་ནས་མདོར་ན། ད་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་གིས་དེ་འདྲ་ཉམས་ལེན་གནང་ནས་འབྲས་བུ་ཐོབ་དགོས་ཡོད་ན་ང་ཚོས་ད་དེ་འདྲ་ཡིན་གཅིག་མིན་གཉིས་དགོས་རེད་བ། ཡང་མིན་ན་ང་ཚོས་མགོན་པོ་ཀླུ་སྒྲུབ་ལས་ལྷག་པའི་གི་ལྟ་བ་ཞིག་ཡོད་པ་ཡིན་ན་གང་ཤེས་མ་གཏོགས། དེ་མིན་པ་ཡིན་དུས་ཙམ་པ་ད་མདོར་ན་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་པ་ཡོངས་རྫོགས་ཀྱིས་མདོར་ན་ལམ་དེ་འདྲ་གཅིག་གི་ཐོག་ནས་བཤད། བཅོམ་ལྡན་འདས་ཀྱིས་ཡང་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ནང་ལ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ཐོག་ནས་དེ་ཡང་འགྲེལ་ཁང་རྒྱ་ཚད་ཀྱི་ཐོག་ནས་མདོར་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་ལ་ཆོས་རེ་རེའི་སྟེང་ལ་ཡ་ཨ་ནི་གཅིག་གི་སྐྱེ་བ་མེད་པ། ངོ་བོ་མེད་པ། རང་བཞིན་མེད་པ། བདག་མེད་པ་ཟེར་ནས་དེ་འདྲ་ཟེར་འགྲེལ་ཁང་རྒྱ་ཚད་རྒྱག་ཡ་དེ་གྲངས་ཀ་བརྒྱབ་བསྡད་པ་མ་ཡིན་པ། གཅིག་བདག་མེད་པ་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ། རང་བཞིན་མེད་པ་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་ཡིན་དུས་དེ་འདྲ་དེ་ལན་གཅིག་ཙམ་དང་གཉིས་ཙམ་གྱིས་མི་ཕན་པ། གཅིག་ནན་ཏན་དང་ཞིབ་ཚགས་པོ་གི་ཐོག་ནས་འགྲོ་དགོས་པ་ཡིན་དུས་རྩ་བ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་འདྲ་དེ་ལ་ཡང་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་ནི་རིགས་པ་ད་ལྟ་འདི་རིགས་ཚོགས་དྲུག་གི་ཐོག་ནས་ད་ཆོས་ཐམས་ཅད་བདག་མེད་པའི་གི་གནས་ཚུལ་ཐམས་ཅད་གཏན་ལ་ཕབ། དེ་འདྲ་བྱས། ད་ནི་ད་ལྟ་འདི་ཟླ་བ་གྲགས་པའི་གི་རྩ་བ་ཤེས་རབ་ལས་དོན་ལ་འགྲེལ་པ། ད་ནི་ཅིག་དབུ་མ་འཇུག་པ་དང་ཚིག་ལ་འགྲེལ་པ་ཚིག་གསལ། ད་དེ་འདྲ་གི་ཐོག་ནས་མར་རིམ་པས་བཞིན་དུ་ལ་མར་སྟོང་ཉིད་ཀྱི་རིགས་པ་དེ་ཚོ་འདྲ་རྒྱ་ཆེན་པོ། ཨ་ནི་ཅིག་གྲངས་མང་པོ། ལུང་རྒྱ་ཆེན་པོ། རིགས་པ་གྲངས་མེད་པ་ཅིག་མང་པོ་ཅིག་གི་སྒྲུབ་ཡ་དེ་ང་ཚོ་གཉིས་འཛིན་གྱི་བློ་དེ་ད་ནི་ཅིག་མཐུག་དྲགས། མང་དྲགས། ད་ནི་ཅིག་གི་བསགས་དྲགས། དེ་འདྲ་ཡིན་དུས་དེ་བཅོམ་ཡ་དེ་ལས་སླ་པོ་མེད་པ་ཡིན་དུས་ཙམ་པ་ལ་དེ་ནི་ལུང་དང་རིགས་པ་གཉིས་ཀྱི་སྟེང་ནས་འགྲོ་ནས་འོ་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་པ་རེད་འདུག་བ། ད་ལུང་ལ་སྐྱབས་སུ་ཞུ་དགོས་ཀྱི་ཡོད་རེད། གང་ཟེར་ན་ཁོ་རང་རྣམ་པ་ཚོ་ཉམས་སུ་མྱོང་ཟིན་པ་ཡིན་དུས་དེ་འདྲ་ཅིག་གི་བཀའ་ཚད་མ་དང་ད་ནི་དཔྱད་གསུམ་དག་པའི་ལུང་ཅིག་གསུངས་ཡོད། དེ་ལ་ང་ཚོ་ཡིད་ཆེས་ཚད་མ་ཅིག་ཡོང་དང་ཡོང་། དེ་མ་ཡོང་བའི་ཐབས་མི་འདུག། དེ་ནས་དཔྱད་གསུམ་དག་པའི་ལུང་གཅིག་ལ་ཡ་ཡིད་ཆེས་ཙམ་བྱེད་བསྡད་པའི་གི་ང་ཚོ་ཡོང་གི་མི་འདུག། ག་རེ་ཟེར་ན་ཐར་པ་ང་རང་གིས་ཐོབ་དགོས་ཀྱི་ཡོད་རེད། སྤང་བྱ་ང་རང་གིས་ཟད་དགོས་ཀྱི་ཡོད་རེད་མ་གཏོགས་བཅོམ་ལྡན་འདས་ཕེབས་ཡོང་ནས་ངས་ཟད་བཅུག་གོ་ཨ་ཟེར་ནས་དེ་འདྲ་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་གིས་སྒྲུབ་དགོས་པ་ཡིན་དུས་སོ་སོའི་གི་ལུང་དང་རིགས་པ་གཉིས་ལ་བརྟག་དཔྱད་བཏང་ནས་ཨ་ནི་ཡིན་པ་དེ་ཚུར་ལེན། མིན་པ་དེ་ཕར་སྤང་། འོ་ད་དངོས་གནས་རེད་ཤག་བསམ་པའི་བསམ་བློ་བཏང་དགོས་ཀྱི་འདུག་བ། བྱི་རིལ་མངར་མོ་འདི་མངར་མོ་རེད་ད་ཟེར་ནས་མིག་ལ་བསྟན་ཙམ་ཅིག་ཨོམ་པ་ནང་ལ་ཕར་བསྡུས་སོང་པ་ཡིན་ན་དེ་འགྲིག་མ་སོང་བ། དེ་མངར་མོ་རེད་ཟེར་ཁ་ནང་ལ་བླུགས་ན་འོ་ད་མངར་མོ་འདུག་ཟེར་ཤེས་དགོས་ཀྱི་འདུག་བ། འོ་དེ་ནང་བཞིན་བྱས་ནས་ང་ཚོས་ཉམས་སུ་མྱོང་དགོས་ཀྱི་ཡོད་པ་རེད། ཉམས་སུ་མྱོང་ཡ་ལ་ད་ལུང་དང་རིགས་པ་གཉིས་ཀྱི་ཐོག་ནས་ཡོང་དགོས་པ་རེད། རྗེ་བཙུན་མི་ལས་གསུངས་འདུག་བ། དེ་ནས་ལུང་རིགས་དང་འབྲེལ་བ་ཞིག་རྒྱན་དུ་ཆེ་གསུངས་པ་རེད་ད། ཐོས་བསམ་པ་ཟེར་མཁན་དེ་དང་གཅིག་ཉམས་ལེན་པ་ཡིན་ན་འདྲ། ལུང་དང་རིགས་པ་གཅིག་དགོས་པ་དེ་རྒྱན་ནང་བཞིན་རེད་གསུངས་འདུག་བ། ལུང་རིགས་དང་འབྲེལ་བ་ཞིག་རྒྱན་དུ་ཆེ་ཟེར། ལུང་དང་རིགས་པ་གཉིས་ཀ་དགོས་གསུངས་འདུག། རྗེ་བཙུན་མི་ལ་རས་པ་གིས་ཡང་། འོ་དེ་འདྲ་ཡིན་དུས་ལུང་རིགས་གཉིས་ཀྱི་ཐོག་ནས་ད་བརྟག་དཔྱད་བཏང་ཡོང་དུས་དེ་འདྲ་གཅིག་གི་ཐོག་ལ་ང་ཚོ་ངེས་ཤེས་འདྲེན་དགོས་ཀྱི་ཡོད་རེད། ངེས་ཤེས་ཟེར་ཡ་དེ་ཡིད་ཆེས་ཟེར། ང་ཚོ་ངེས་ཤེས་ཡོད་པས་ཟེར་དུས་ཡིད་ཆེས་ཡོད་ཟེར། ཡིད་ཆེས་ཡོད་ཡ་ད་དེ་ག་ཚོད་ཅིག་ནས་སེམས་ལ་ཡ་ཡིད་ཆེས་མེད་གི་མེད་གི་ལ་ཡིད་ཆེས་པ་ཡིན་ན་སོ་སོ་ལྡོག་སྐྱོན་རེད། དེ་ལ་ཕན་ཐོགས་གང་ཡང་མི་འདུག་ཨ། ཡིད་ཆེས་ཡ་ལ་ནི་ལུང་དང་རིགས་པའི་གི་ད་ནི་ལམ་གཅིག་ལ་བརྟེན་དགོས་ཀྱི་འདུག། དེ་འདྲ་གཅིག་གི་ལུང་རིགས་ལ་བརྟེན་ནས་ང་ཚོ་ཡིད་ཆེས་ཚད་མ་སྐྱེ། ངེས་ཤེས་སྐྱེ་དགོས་ཀྱི་ཡོད་རེད། ངེས་ཤེས་ཚད་མ་ཅིག་མ་སྐྱེས་ན་ཡིད་ཆེས་སྐྱེ་གི་མ་ རེད། ཡིད་ཆེས་མ་བྱས་ན་ལམ་ཉམས་སུ་བླང་གི་མ་རེད། དེ་མ་ཡིན་པས་འབྲས་བུ་ཐོབ་གི་མ་རེད་བ། དེ་འདྲ་ཡིན་དུས་འབྲས་བུ་ཐོབ་ཡ་ལ་ཚད་མ་དགོས་ཀྱི་འདུག་ཚད་མ་ཟེར་ཡ་དེ་ཡང་ལག་པ་བརྡབས་ནས་སྐྱེས་པའི་སྐད་ཆ་གཅིག་པོ་མ་ཡིན་པ། ཡིན་པར་ཐལ། མིན་པར་ཐལ། འདོད། ཅིའི་ཕྱིར་ཟེར་ཡ་གཅིག་པོ་སྐད་ཆ་མ་ཡིན་པ། གཙོ་བོ་དེ་རིགས་པའི་ཐོག་ནས་བརྟག་དཔྱད་བཏང་ནས་ཡིན་མིན་ལ་སྒྲོ་འདོགས་བཅད་ཡ་དེ་ཚད་མ་ཡིན་པ་རེད། རེད་དོ། མིན་པར་ཞིག་རྙེད་སོང་ན་ཕྱིན་ཅི་ལོག་པ་ཅིག་ཤར་སོང་དེ་ལ་ཚད་མ་མ་ཡིན་པ་ཟེར་གྱི་ཡོད་རེད། ཕྱིན་ཅི་ལོག་པ་མ་ཡིན་པ་ལུང་དང་མཐུན་པ་རིགས་པ་དང་མཐུན་པ་ལུང་ཡང་དག་དང་མཐུན་པ་རིགས་པ་ཡང་དག་དང་མཐུན་པ་ཞིག་ཡོད་ན་དེ་ལ་ཡང་ཚད་མ་ཟེར་གྱི་ཡོད་རེད། རེད་དོ། འོ་དེ་འདྲ་ཡིན་དུས་དེ་འདྲ་གི་ད་ཚད་མའི་རྙེད་ཚད་མ་དེ་འདྲ་ཅིག་མེད་པ་ཡིན་ན་ང་ཚོ་ཆོས་ལ་ཡིད་ཆེས་ཡོང་གི་མ་རེད་བ། ཆོས་ལ་ཡིད་ཆེས་ནས་ཉམས་སུ་མྱོང་ནས་འབྲས་བུ་ཐོབ་དགོས་ཀྱི་ཡོད་པ་ཡིན་དུས་ད་ལྟ་འདི་སྐབས་ལ་ཡང་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གང་ཟག་གི་བདག་ཆོས་ཀྱི་བདག་ཟེར་ཡོང་དུས་འཁོར་བའི་རྩ་བར་གྱུར་པའི་བདག་དེ་དགོས་ཀྱི་ཡོད་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་གསུངས་པ་ནང་བཞིན་གྱི་བདག་མེད་གཉིས་དེ་ག་རེ་ཡིན་གསུངས་འདུག་ཟེར་ན། འགྲོ་བ་རྣམ་པར་གྲོལ་བའི་ཆེད་དུ་ལ་དེ་ནི་བདག་མེད་གཉིས་དེ་གསུངས་པ་ཡིན་གསུང་གི་ཡོད་རེད། བདག་མེད་གཉིས་ཟེར་བདག་མེད་བདག་མེད་ཟེར་ན་ཕན་གྱི་ཡོད་མ་རེད། དང་པོ་གང་ཟག་གི་བདག་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད། ཨ་ནི་གང་ཟག་ལ་བདག་ཏུ་འཛིན་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད། ཨ་ནི་གང་ཟག་གི་བདག་ཏུ་འཛིན་པ་དེ་འདོར་ནས་བདག་མེད་ཟེར་ཡ་གང་ཟག་བདག་མེད་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད། ཆོས་ཀྱི་བདག་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད། ཆོས་ཀྱི་བདག་ཏུ་འཛིན་ཟེར་ན་འཛིན་སྟངས་ག་འདྲ་ཅིག་རེད། ཨ་ནི་ཆོས་ཀྱི་བདག་ཏུ་འཛིན་པ་དེ་དོར་ནས་ཆོས་ཀྱི་བདག་མེད་ཟེར་རྟོགས་ཡ་དེ་ག་འདྲ་ཞིག་རེད་ཟེར་ན། དེ་འདྲའི་གི་རིམ་པ་བཞིན་དུ་དང་པོ་བདག་དེ་ནི་བདག་འཛིན་པ་བདག་ཏུ་འཛིན། དེ་ནི་བདག་མེད་པ། འོ་དེ་འདྲ་ཞིག་གི་ཐོག་ནས་རིམ་པ་བཞིན་དུ་འགྲོ་ན་ཨ་ནི་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བ་མ་གཏོགས་དེ་ག་ཁ་ནས་བདག་མེད་པ་བདག་མེད་པ་ཟེར་བའི་གི་ཕན་གྱི་མི་འདུག་བ། འོ་དེ་འདྲ་ཡིན་དུས། ད་ལྟ་དེ་ནི་ཨ་མདོ་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་གྱི། དེ་ནི་དཔྱད་པ་འདི་ལ་ཐུག་པའི་མེད་དམ་སྙམ། ལག་པ་ཁབ་ལ་འཕྲད་པའི་ཡོད་དམ་སྙམ་ཟེར། དེ་འདྲ་ཡིན་དུས་ད་ཅིག་ཕ་རོལ་པོ་གི་རྩོད་པ་རྒྱག་མཁན་དེ་གིས་ཅིག་རྩོད་པ་ཅིག་རྒྱག་ཡོང་དུས་ལུང་དང་རིགས་པ་ཅིག་དྲངས་ཡོང་དུས་ཆོས་ཐམས་ཅད་བདག་མེད་ཡིན་པའི་གནས་ཚུལ་ཐོག་ལ་ཏིག་གཏན་ལ་ཕབ་འདུག་ཨའོ་བདག་མེད་པ་ཡིན་ས་རེད་བསམ་ས་འདྲ་བ་ཡང་དེ་དུས། ཁ་སང་ཤེས་བྱ་མཛོད་ནང་ལ་ཡང་ཨ་ནི་བྱམས་མགོན་རྡོ་རྗེ་འཆང་གིས་བཀའ་ཁྲིད་གནང་འདུག་བ། དེ་ནས་ངུ་བྲོ་བའི་ཁ་ལ་བལྟས་ན་ངུ་བྲོ་བ་ཅིག་ངུ་བའི་ཁ་ལ་བལྟས་ན་ངུ་བྲོ་བ། དགོད་པའི་ཁ་ལ་བལྟས་ན་དགོད་བྲོ་བ་ཅིག་ཡོང་གི་རེད་ཟེར། དེ་ཟེར་དུས་ག་རེ་སོ་སོ་ལ་ཡང་ལམ་ལ་བརྟེན་པའི་གི་རིག་པ་མེད་པ་ཡིན་དུས་མི་གཅིག་གི་ངོ་ལ་བལྟ་དགོས་ཀྱི་འདུག་བ། གཅིག་གིས་ཕ་གིར་བགད་ཀྱི་འདུག་ན་ང་རང་དེ་ག་བགད་བཞག་པ་རེད། དོན་དག་ཧ་གོ་ཡོད་མ་རེད། གཅིག་གིས་ཕ་གིར་ངུ་གི་འདུག་ན་ང་རང་འདི་མཉམ་དུ་ངུ་བཞག་པ་རེད་ད། དེ་ནི་ངུ་དགོས་པའི་རྒྱུ་མཚན་ཤེས་ཡོད་མ་རེད། བགད་བྲོ་བའི་རྒྱུ་མཚན་ཤེས་ཡོད་མ་རེད་བ། འོ་དེ་འདྲ་བོ་བྱས་ནས་ངུ་བའི་ཁ་ལ་བལྟས་ན་ངུ་བྲོ་བ། བགད་པའི་ཁ་ལ་བལྟས་ན་བགད་བྲོ་བ་ཟེར་ཅིག་ཁ་སང་འདུག་བ། ཤེས་བྱ་མཛོད་དང་འོ་དེ་ག་ནས་ཡོང་བ། དེའི་རྒྱུ་མཚན་ག་རེ་ཟེར་ན་ཚད་མ་ལ་ཡིད་ཆེས་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་འདུག་ག་འོ་དེ་འདྲ་ཡིན་དུས་ཨ་ནི་ད་ལྟ་འདི་ནང་ལ་ཡ་ད། སྤྱིར་བཏང་གི་ལམ་གྱི་རིམ་པ་དེ་ཚོ་བྲིས་ཏེ་ཐམས་ཅད་དེ་གཙོ་བོ་དེ་ད་ཚད་མ་ཡིད་ཆེས་ངེས་ཤེས་ཟེར་བ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་པ་ཡིན་དུས། དེ་འདྲ་ཅིག་གི་མ་གཏོགས་ན་དེ་ག་ཚོད་ཁ་ནས་ད་བདག་མེད་པ་དང་བདག་ཏུ་འཛིན་པ་ཨ་ནི་བདག་མེད་པ་བདག་ཟེར་དེ་ཚོ་བྲིས་ཏེ་མིང་མང་པོ་ཅིག་བེད་སྤྱོད་བཏང་། ཡིན་ན་དོན་དག་ངོ་མ་དེ་ལ་ངེས་ཤེས་མེད་ཡོང་དུས་ཨ་ནི་ཉམས་སུ་ལེན་སྟངས་ཤེས་ཀྱི་མ་རེད་བ། ང་ཚོ་ཉམས་ལེན་བྱེད་ཉམས་ལེན་བྱེད་ཟེར་ཡ་དེ་ཉམས་སུ་ལེན་སྟངས་ལ་ཡང་གོ་རིམ་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་མ་ནོར་བ་ཅིག་འགྲོ་དགོས་ཟེར་ཡ་དེ་རྒྱལ་བའི་བསྟན་པ་ལ་འཇུག་པའི་གི་ལམ་གྱི་རིམ་པ་མ་ནོར་བ་འགྲོ་སྟངས་དེ་དེ་འདྲ་ཅིག་ཡིན་པ་རེད། རེད་འདུག་བ། འོ་དེ་འདྲ་ཡིན་ན་ད་འདི་སྐབས་ལ་ཡ་ད་གང་ཟག་གི་བདག་ཆོས་ཀྱི་བདག་ཟེར་བ་དེ་དེ་འདྲ་ཅིག་གོ་གི་ཡོད་རེད་གསུང་བ་རེད། དེ་ལ་དེ་ནས། གང་ཟག་གི་བདག་གམ་སེམས་ཞེས་བྱ་བ་དེ་ཡིན་ན་འདི་ལ་ཡང་འདོད་ལུགས་མང་སྟེ། དོན་ལ་གང་ཟག་ཞེས་བྱ་བ་དེ་ནི་རིག་པ་དང་བཅས་པའི་ཉེར་ལེན་གྱི་ཕུང་པོའི་རྒྱུན་རྣམས་མི་བྱེད་ཀུན་གྱི་རིག་རིག་བྱ་ཆོག་པོ་འདི་ཡིན་ཏེ། དེ་ཡང་མདོ་སིལ་བུ་ལས། རྒྱུན་ལ་གང་ཟག་ཅེས་བྱ་སྟེ། བྱ་རྒྱུད་གྲོལ་བ་འདི་རང་ཡིན་ཟེར། ད་ལྟ་དེ་ད་དོན་དག་མང་པོ་ཡོད་རེད་གསུངས་འདུག་བ། འདོད་ལུགས་མང་པོ་ཡོད་རེད། ཡིན་ན་ད་གཙོ་བོ་དེ་གདགས་གཞི་ཕུང་པོ་ལ་བརྟེན་པའི་གི་བཏགས་པའི་གང་ཟག་དཔེར་ན་ད་ང་ཟེར་ཡ་འདྲ་པོ་ཅིག་ང་འདྲ་པོ་ཅིག་ཡིན་ན་དེ་ནི་འདི་ལ་ཡང་གང་ཟག་ཟེར་གྱི་ཡོད་རེད། དེ་ནས་ཆོས་ཟེར་བའི་སྐབས་ལ་སྤྱིར་ཆོས་ཐམས་ཅད་ལ་གོ་རྒྱུ་མ་ཡིན་པ། ཆོས་དང་གང་ཟག་གཉིས་ཀྱི་དབྱེ་བ་ཕྱེ་བའི་སྐབས་དེ་ནས་ཆོས་ལ་གོ་དགོས་ཀྱི་ཡོད་པ་རེད་བ། ཆོས་ལ་ཟེར་བ་ཡིན་དུས་དེ་འདུག་བདག་འཛིན་གཉིས་ཀྱི་ཞེན་ཡུལ་དེ་ད། ཞེན་ཡུལ་དེ་ག་རེ། བདག་གཉིས་རེད། དེ་འདྲ་གི་བདག་འཛིན་གཉིས་ཀྱི་ཞེན་ཡུལ་དེ་ཐ་སྙད་དུ་ཡང་མེད་པ་རེད། དེ་འདྲ་ཡིན་དུས་རིག་པ་དང་བཅས་པའི་ཉེ་བར་ལེན་པའི་གི་ཕུང་པོ་རྒྱུན་རྣམས་ད་ལྟའི་མི་བྱེད་དགུ་བྱེད་ཀྱི་རིག་རིག་བྱ་ཆོག་པོ་འདི་རང་ལ་ཡང་ད་གང་ཟག་ཟེར་མིང་བཏགས་ཡོད་གསུངས་འདུག་བ། དབུ་མ་རྒྱན་གྱི་ནང་ལ་ཡང་ཨ་ནི་སྐད་ཅིག་སྐད་ཅིག་མ་ཡིན་པའི་གང་ཟག་བསྟན་དུ་མི་རུང་བས་ཟེར་གསུངས་པ་ནང་བཞིན་གྱི་སྐད་ཅིག་སྐད་ཅིག་གི་ད་མདོར་ན་ཅིག་དེ་ནས་ཕུང་པོའི་གི་རྒྱུན་གྱི་རང་བཞིན་འདི་ལ་ཡང་ད་དེ་ནས་གང་ཟག་ཟེར་བཏགས་པ་ཡིན་གསུངས་པ་རེད། གང་ཟག་དེ་ལ་རྟག་པ་དང་གཅིག་པུར་སོང་ནས་ང་དང་བདག་ཏུ་ཞེན་ཅིང་ཆགས་པ་དེ་ལ་གང་ཟག་གི་བདག་གམ་སེམས་ཞེས་བྱ་སྟེ། བདག་དེ་ནི་ཉོན་མོངས་པ་སྐྱེད་དོ། ད་དེ་རེད་དོ་བ། གང་ཟག་ལ་རྟག་པར་འཛིན་པ་དང་གཅིག་པུར་སོང་ནས་ད་ང་དང་བདག་ཏུ་ཞེན་ཅིང་ཆགས་པ་དེ་ལ་གང་ཟག་གི་བདག་གམ་དེ་ལ་སེམས་ཞེས་བྱ་སྟེ། དེ་འདྲ་གི་བདག་དེ་གིས་ད་ཉོན་མོངས་པ་སྐྱེད་ཀྱི་ཡོད་རེད་གསུངས་པ་རེད། རེད་དོ་བ། ངར་ཟེར་ད་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱས་པས་གསུངས་པ་ནང་བཞིན་གྱི་དང་པོ་ང་ཟེར་བ་དེ་ང་ལ་འཛིན། དེ་ལ་བརྟེན་ནས་ངས་ཟེར་ཡ་ཅིག་ངས་ཟེར་མཁན་དེ་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་ཆགས་སྡང་གི་བློ་རྣམ་པར་རྟོག་པ། སོ་སོ་ལ་ཡ་དགའ་པོ་བྱེད་མཁན་ཐམས་ཅད་ལ་ཡ་དེ་ནས་ཆགས་པ་སྐྱེ། སོ་སོ་ལ་ཡ་མ་དགའ་ས་དེ་ཚོ་ཐམས་ཅད་ལ་ཡ་སྡང་བ་སྐྱེ། ད་ཆགས་སྡང་གཉིས་ཀྱི་རྣམ་པར་རྟོག་པའི་གཞན་དབང་ལ་འགྲོ་ཡ་དེ་རྩ་བ་དེ་ང་མེད་པ་ལ་ངར་འཛིན་པའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་བདག་དེ་ནི་ཉོན་མོངས་པ་སྐྱེད་དོ་ཟེར་ཡ་དེ་དེ་ཡིན་པ་རེད། ཉོན་མོངས་པ་དེ་ཡོད་ན་ཉོན་མོངས་པ་དེ་ཡི་ལས་བསགས་ཀྱི་རེད་ད། རེད་དོ། ང་ཚོ་ལས་བཟང་པོ་བསགས་པ་དང་ལས་ངན་པ་བསགས་ཟེར་བའི་སྐབས་སུ་ལ་དེ་ནི་ག་རེ་ཟེར་ན་ཉོན་མོངས་ཀྱི་དབང་གིས་བསགས་དགོས་པ་ཡོད་པ་རེད། རེད་དོ། ཉོན་མོངས་མེད་ན་ཨ་ནི་ལས་བསགས་པ་པོ་ཡང་ཡོད་མ་རེད། དེ་མེད་ན་འབྲས་བུ་ཨ་ནི་འཁོར་བ་ལ་སྐྱེ་བ་འགྲོ་གི་མ་རེད། ལས་ཀྱི་སྡུག་བསྔལ་སྐྱེད་དོ། དེས་ན་སྡུག་བསྔལ་དང་ཉེས་པ་ཐམས་ཅད་ཀྱི་རྩ་བ་ནི་བདག་གམ་སེམས་དེ་ཡིན་ནོ། དེ་ལྟར་ཡང་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ནི་འཛིན་དང་སྡང་། འདི་དག་དང་ནི་ཡོངས་འབྲེལ་བས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ད་བདག་ཡོད་ན་དེ་ལ་བརྟེན་ནས་གཞན་ཟེར་ཡ་ཅིག་ཤེས། དེ་ནས་བདག་གཞན་ལ་བརྟེན་ནས་དེ་ནས་བདག་དེ་ལ་ཡང་དེ་ནས་དགའ་ས་དང་མ་དགའ་ས་གཉིས་བྱས། དེ་ལ་བརྟེན་ནས་དེ་ནས་ཆགས་སྡང་གི་བློ་རྣམ་པར་སྐྱེས་ནས་རྣམ་པར་རྟོག་པ་སྐྱེས་ནས་ཉེས་པ་ཐམས་ཅད་འབྱུང་གི་ཡོད་གསུང་བ་རེད་དོ། ད་ཆོས་ཀྱི་བདག་དེ་གང་ཡིན་ཞེ་ན། དེ་ལ་ཆོས་ཞེས་པ་ནི་ཕྱི་གཟུང་བའི་ཡུལ་དང་ནང་འཛིན་པའི་སེམས་སོ། ཅིའི་ཕྱིར་དེ་དག་ཆོས་ཞེས་བྱ་ན། དེ་དག་རང་གི་མཚན་ཉིད་ཀྱིས་འཛིན་པའི་ཕྱིར་རོ། ད་མཚན་ཉིད་འཛིན་ན་ཆོས་ཞེས་བྱ་ཞེས་གསུངས་ན། དེ་མདོ་སིལ་བུ་ལས་མཚན་ཉིད་འཛིན་ན་ཆོས་ཞེས་བྱ་ཞེས་གསུངས་སོ། དེ་ལྟར་གཟུང་འཛིན་གཉིས་པོ་དངོས་པོར་བཟུང་ནས་ཞེན་པ་ནི་ཆོས་ཀྱི་བདག་ཅེས་བྱའོ། བདག་དེ་ཉིད་རང་བཞིན་གྱིས་སྟོང་ཉིད་ཡིན་པར་འཆད་ལ། ད་བདག་དེ་ཉིད་རང་བཞིན་གྱིས་སྟོང་ཉིད་རེད། ད་རང་བཞིན་གྱིས་སྟོང་ཉིད་ཟེར་ཡ་དེ་དང་པོ་བདག་ཡོད། དེ་ནས་ཅིག་གཉེན་པོའི་སྟོབས་སྐྱེས་ནས་བདག་མེད་པར་སོང་བ་ལྟ་བུ་མ་ཡིན་པ། ཨ་ནི་ཁོ་རང་བཞིན་ཉིད་ཀྱིས་སམ་ངོ་བོ་ཉིད་ཀྱིས་རང་བཞིན་གྱིས་གྲུབ་ཡོད་མ་རེད་གསུང་བ་རེད་དོ། སྟོང་ཉིད་ཡིན་ཟེར་ཡ་དེ། སྟོང་པ་ཉིད་ཟེར་བའི་སྐབས་སུ་ལ་ཡ་ཅིག་ཕོར་པ་སྟོང་པ་འདྲ་བོ་དང་ཁང་པ་སྟོང་པ་འདྲ་བོ་དེ་འདྲ་གོ་རྒྱུ་མ་ཡིན་པ། ཨ་ནི་ཅིག་སྣང་སྟོང་ཟུང་དུ་འཇུག་པ་ཅིག་ལ་ཡ་སྟོང་ཉིད་ཅིག་གོ་དགོས་ཀྱི་ཡོད་པ་རེད། རེད་དོ་བ། ད་ནི་ཅིག་སྣང་བའི་གི་སྣང་བ་ཟེར་བའི་སྐབས་སུ་ལ་ཡ་ད་ནི་སྟོང་པ་བརླག་སོང་བ་མ་ཡིན་པ། སྟོང་པ་ཟེར་བའི་སྐབས་སུ་ལ་སྣང་བ་བརླག་སོང་བ་མ་ཡིན་པ། སྣང་སྟོང་ཟུང་འཇུག་གི་ཐོག་ལ་འགྲོ་བ་ཡིན་ན་ཡ་དེ་སྟོང་ཉིད་དམ་པ་ཡིན་གསུང་བ་རེད་དོ་བ། ཁ་སང་ཨ་ནི་མི་ཕམ་རིན་པོ་ཆེ་ངེས་ཤེས་སྒྲོན་མའི་ལུང་ཞུས་པ་ནང་བཞིན་གྱི་སྣང་དེ་སྣང་ཚུལ་མ་ཤོར་ཞིང་། གཞི་མེད་རྩ་བ་བྲལ་བ་ནི། སྟོང་དེ་སྟོང་ཚུལ་མ་ཤོར་ཞིང་། རྟེན་འབྱུང་འགག་པ་མེད་པར་ཤར་ཟེར། ད་ཆུ་དང་ཆུ་ཡི་ཟླ་བ་ལྟ་བུ་དཔེ་བཞག་ནས་མདོར་ན་སྣང་སྟོང་གཉིས་ད་ཟུང་འཇུག་དགོས་ཀྱི་ཡོད་པ་རེད་དོ། རེད་དོ་བ། འོ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས། དང་པོ་གང་ཟག་གི་བདག་དགག་སྟེ། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་རིན་ཆེན་ཕྲེང་བ་ལས། བདག་ཡོད་བདག་གིར་ཡོད་ཅེས་པ། འདི་ནི་དམ་པའི་ལུང་དུ་ལོ། ཞེས་གསུངས་ཏེ། བདག་དེ་དོན་དམ་པར་མ་གྲུབ་པའི་དོན་ནོ། ད་གིན་གོང་དུ་ཞུས་ཟིན་པ་དང་གཅིག་པ་རེད། གང་ཟག་བདག་དགག་པ། གང་ཟག་དེ་འདྲ་ཞིག་ལ་དང་པོ་གང་ཟག་གི་བདག་གང་ཟག་བདག་ཤེས་བྱ་ལ་མེད། དེ་ཡིན་དུས་ཙམ་པ་ལ་དེ་ནས་མེད་ཀྱང་བདག་ཏུ་འཛིན་པའི་གི་བློ་ཡོད་རེད་དོ་བ། དེ་ལ་བརྟེན་ནས་བདག་མེད་བཞིན་དུ་ལ་བདག་ཏུ་འཛིན་ཆོག་གི་འདུག་བ། ཡིན་གཅིག་མིན་གཉིས་བདག་ཏུ་འཛིན་ཡང་ལ་བདག་གྲུབ་ནས་བདག་འཛིན་དགོས་ཀྱི་ཡོད་མ་རེད། དེ་རེད་དོ་བ། བདག་མེད་བཞིན་དུ་ལ་བདག་ཏུ་འཛིན་ཆོག་གི་ཡོད་རེད། ཡིན་ན་ཡང་དེ་འདྲ་འཛིན་པ་དེ་ད་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རེད་ཟེར་གསུང་གི་འདུག་བ། ག་རེ་ཟེར་ན་བདག་ཡོད་མ་རེད། ཡིན་ན་ཁྱེད་རང་གི་བདག་ཡོད་རེད་བསམ་གི་ཡོད་རེད། དེ་ནོར་བ་རེད་ཟེར་ལབ་པ་རེད་བ། ད་དངོས་གནས་བྱས་ན་གོ་བདེ་པོ་བྱས་ཏེ་ང་ཚོ་ཕལ་སྐད་བྱས་ཡོང་དུས་བདག་ཟེར་མཁན་ཅིག་ཡོད་མ་རེད་ཟེར། ཡིན་ན་ཡང་མེད་བཞིན་དུ་ཁྱེད་རང་གི་ཡོད་རེད་བསམ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཁྱེད་རང་ལ་ཡང་མ་འདོད་པ་མང་པོ་ཅིག་དཀའ་ངལ་མང་པོ་འཕྲད་བསྡད་ཡ་དེ་རྩ་བ་དེ་མེད་གི་མེད་གི་ལ་ཁྱེད་རང་གི་ཡོད་རེད་བསམ་བསྡད་པ་རེད། རྨི་ལམ་ནང་ལ་ཡ་ནི་ཅིག་གི་སྟག་གིས་ཟ་གི་ཡོད་ན་སྟག་དེ་ཡོད་མ་རེད་ཟེར། རྨི་ལམ་ནང་ལ་སྟག་ཡོད་མ་རེད། དེ་ཁྱེད་རང་འཁྲུལ་སྣང་རེད་ཟེར། སྟག་ཡོད་མ་རེད། ཡིན་ན་སྟག་མེད་པ་དེ་མ་ཤེས་ཀྱི་བར་དུ་ལ་རྨི་ལམ་ནས་གཉིད་སད་དེ་གཉིད་དེ་མ་སད་ཀྱི་བར་དུ་རྨི་ལམ་ནས་མ་གྲོལ་གྱི་བར་དུ་ལ་དེ་ནི་སྟག་གིས་ཟ་བ་དང་ཆུ་ཡིས་ཁྱེར་བ་ལ་སོགས་པའི་གི་འཇིགས་སྐྲག་དེ་ཚོ་འདྲ་དེ་མྱོང་དགོས་ཀྱི་འདུག་བ། རེད་དང་། ག་ཚོད་ཅིག་གི་སྟག་ཡོད་མ་རེད། ག་ཚོད་ཆུ་ཡོད་མ་རེད་ཟེར་ནས་ཨ་མཆོག་ནས་ལབ་བསྡད་པ་ཡིན་ན་ཕན་གྱི་མི་འདུག་ག་ཡིན་ནའང་ཁོ་དེ་གཉིད་སད་དགོས་ཀྱི་འདུག་བ། ཁོ་གཉིད་སད་ན་ཨོ་ད་སྟག་དེ་མེད་པ་རེད་ཤག་ཆུ་ལོག་ཡང་མི་འདུག་ང་རང་འཁྲུལ་སོང་བ་རེད་ཤག་ཨ་ཙི་དེ་འདྲ་ད་ངོ་ཚ་ལ་སོང་ས་འདྲ་བ་སོ་སོ་སོ་ངོ་སྐྱེངས་པོ་རེད་ཟེར་བསྡད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཡིན་ན་ཡང་དེ་འདྲའི་ད་སྟག་མེད་པ་དང་ཆུ་ཡིས་ཁྱེར་འགྲོ་བ་དེ་རང་བཞིན་མེད་པ་དེ་གཉིད་མ་སད་ཀྱི་བར་དུ་ལ་ཁོ་རྨི་ལམ་ནང་ལ་བདེན་པ་རེད་བ། རྨི་ལམ་ནང་ལ་ཁོ་འཁྲུལ་སྣང་དེ་ཡོད་རེད། འཁྲུལ་སྣང་དེ་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ཁོ་རང་སྡུག་བསྔལ་ཡོང་གི་འདུག་དེ་ནང་བཞིན་ང་རང་ཚོ་གི་ཡང་གང་ཟག་གི་བདག་ཡོད་མ་རེད། ཆོས་ཀྱི་བདག་ཡོད་མ་རེད། མེད་ཀྱང་དེ་ནས་མེད་པར་མ་ཤེས་པས་ད་དེ་འདྲ་གི་རིགས་པ་ཡང་དག་པ་རྒྱུད་ལ་ཚད་མ་ཡང་དག་པ་རྒྱུད་ལ་མ་སྐྱེས་པ་ཡིན་དུས་དེ་ནས་བདག་མེད་པར་མ་ཤེས། བདག་རང་བཞིན་གྱིས་མ་གྲུབ་པ་མ་ཤེས་ནས་དེ་ནས་བདག་ཏུ་འཛིན། བདག་ཏུ་ཞེན། བདག་ཏུ་འཁྲུལ་ནས་མི་འདོད་པའི་གི་ད་འཁོར་བའི་སྡུག་བསྔལ་མང་པོ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དེ་འདྲ་དེ་དེ་ནས་སྡུག་བསྔལ་འདོད་ཀྱི་མེད་ན་སྡུག་བསྔལ་དེ་གང་གིས་བསྐྱེད་པའི་གི་བདག་ཏུ་འཛིན་པའི་གི་བློ་དེ་ལྡོག་དགོས་ཀྱི་རེད། བདག་ཏུ་འཛིན་པའི་བློ་དེ་གང་གིས་ལྡོག་དགོས་ཀྱི་ཡོད་ན་དེ་ནས་འཕགས་པའི་བློ་ད་ཤེས་རབ་ཀྱི་བློ། བདག་མེད་པ་རྟོགས་པའི་ཤེས་རབ་ཀྱི་བློ་དེ་རྒྱུད་ལ་སྐྱེས་ན་དེའི་ངོ་ལ་དེ་ནི་བདག་མེད་པ་མཐོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་གཉིས་འཛིན་གྱི་བློ་དེ་ཟད། དེ་ནི་འཕགས་པའི་བློ་ཟེར། འཕགས་པའི་བློ་ཟེར་བ་དེ་འཕགས་པ་རྣམས་ཀྱི་བློ་ཚད་མ། དེ་རུང་བ་བདག་མེད་པ་རྟོགས་པའི་ཤེས་རབ། ད་གཉིས་འཛིན་གྱི་སྣང་བ་མཐའ་དག་ཟད་བསྡད་པ་ད་དེ་འདྲ་ཞིག་དགོས་རེད། དེ་འདྲ་ཞིག་ཡོད་པ་ན་ད་དེ་གི་ཐོག་ནས་རྟོགས་ཐུབ་ཀྱི་རེད་གསུང་བ་རེད་དོ། ད་ལྟ་འདི་མདོ་སྡེ་རྒྱན་གྱི་ནང་ལ་གསུངས་པ་ནང་བཞིན་གྱི་སེམས་ལས་གཞན་མེད་པར་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ནས། དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས་ཟེར། ད་དང་པོ་སེམས་ལས་གཞན་མེད་པ་གི་བློས་རིག་དེ་ནས་དེ་མེད་པས་སེམས་ཀྱང་རང་བཞིན་གྱིས་མ་གྲུབ། དེ་མ་གྲུབ་པས་ཨ་ནི་ཡུལ་དང་སེམས་གཉིས་སུ་མེད་པས་ཨ་ནི་ཆོས་ཀྱི་དབྱིངས་ལ་གནས་པ་ཡིན་ཟེར། ད་དེ་མི་ལྡན་པ་ཆོས་ཀྱི་དབྱིངས་ལ་གནས་ཟེར་གསུང་བ་རེད་དོ། འོ་དེ་ནང་བཞིན་བྱས་ནས་ད་ལམ་གྱི་རིམ་པ་དེ་ཚོ་དེ་འདྲའི་བྱས་ནས་གོ་རིམ་བྱས་ནས་ཡར་འགྲོ་དགོས་པ་རེད་དོ། འོ་དེ་འདྲའི་ཅིག་འགྲོ་བ་ཡིན་ན་དེ་ནས་བདག་མེད་པ་རྟོགས་པ་ལ་ངེས་ཤེས་སྐྱེ་ཐུབ་ཀྱི་ཡོད་པ་རེད། དེ་མ་གཏོགས་ད་ག་ཚོད་མི་གསར་པ་ཞིག་ལ་སླེབས་ཡོང་ན་ཨོ་ཡེ་བདག་མེད་པ་རེད་ད་ཟེར་ན་ཁོ་ག་རེ་ཟེར་གྱི་འདུག་བསམ་ནས་བྲོས་བྲོས་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་དེ་ལ་ཁོ་ལ་དང་པོ་ངེས་ཤེས་སྐྱེ་དགོས་པ་རེད་བ། ད་རིམ་པས་རིམ་པས་དང་པོ་དྲང་དོན་གྱི་ཆོས་ཅིག་བཤད། ཨ་ནི་དེ་ནས་ཡང་ངེས་དོན་གྱི་རིམ་པ་དང་སྟོང་ཉིད་ཀྱི་རིམ་པ་དེ་ཚོ་དེ་འདྲ་ཞིག་ཡང་འགྲོ་ནས་འགྲོ་དགོས་ཀྱི་འདུག་བ། དེ་འགྲོ་ཡ་ལ་དེ་ནི་དང་པོ་ངེས་ཤེས་བསླབ་དགོས་ཀྱི་འདུག་བ། ཚད་མས་དྲངས་པའི་བློ་དེ་འདྲ་དེ་འདྲ་རེད་ཟེར་རྒྱུ་མཚན་ལ་ངོ་སྤྲོད་བྱས། ཨ་ནི་རྒྱུ་མཚན་དེ་ཚོ་ངོ་སྤྲོད་དེ་ཡང་རགས་པ་ཙམ་མ་ཡིན་པར་ཕྲ་བ་ནས་བྱས་ནས་ཨ་ནི་ཁོ་ལ་ཡང་གཞི་ནས་ཡོང་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་ད་ག་ས་སྟོང་པ་ཉིད་རེད་ཟེར་ལབ་བཞག་པ་ཡིན་ན་ཨ་ནི་ཁོ་སྐྲག་རེད། ད་ཡིན་ན་འབྱུང་པོས་བཟུང་བའི་གི་གདོན་ཆེན་པོ་ཅིག་ཐུག་སོང་བསམ་ནས་བྲོས་འགྲོ་ཡ་ཡིན་ག་ཡོད་རེད། ད་རེད་འདུག་ག་ག་རེ་ཟེར་ན་ཁྱེད་ཚོ་ཁ་ལག་ཡོད་མ་རེད་ཟེར་གྱི་འདུག་ཁ་ལག་ཟ་ནས་གྲོད་ཁོག་རྒྱག་ཡ་ཡོད་མ་རེད་ཟེར་གྱི་འདུག་ཆུ་ཡ་ཡོད་མ་རེད། ཉལ་ཆས་ཡོད་མ་རེད། ཁང་པ་ཡོད་མ་རེད་ཟེར་གྱི་འདུག་ཁྱེད་ད་ཁོ་སྨྱོ་བསྡད་ཡིན་ས་རེད། ད་རེས་མི་སྡུག་དགུ་སྡུག་སྨྱོན་པ་ཅིག་ཐུག་སོང་ཟེར་ནས་བྲོས་བྲོས་འགྲོ་རེད་བ། འོ་དེ་ནི་ཕན་ཐོགས་ཡོད་མ་རེད་དེ། ད་ག་ས་སྟོང་པ་ཉིད་རེད་ཟེར་ཏེ་ཕན་གྱི་མི་འདུག་ཨ། དེ་འདྲ་ཡིན་དུས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་དབུ་མའི་སྐོར་ལམ་གྱི་རིམ་པ་ནང་དང་པོ་བདག་ཟེར་དེ་རེད། ཨ་ནི་བདག་ཏུ་འཛིན་པ་ཟེར་ན་འདི་འདྲ་ཞིག་རེད། དེ་ནི་བདག་མེད་པ་ཟེར་འདི་འདྲ་ཞིག་འགྲོ་དགོས་ཀྱི་རེད་ཟེར། ལམ་གྱི་རིམ་པ་དེ་ཚོ་གོ་རིམ་བཞིན་དུ་འགྲོ་གི་ཡིན་ན་ཨ་ནི་ཕ་རོལ་ལ་ཡང་འཇིགས་སྐྲག་མ་སྐྱེ་བ། དེ་ནི་བློ་བདེ་པོ་བྱས་ནས་ལམ་གྱི་རིམ་པ་ལ་ཚུར་འཇུག་ཐུབ་ཀྱི་འདུག་བ། འོ་དེ་ཡིན་པ་རེད། གལ་ཏེ་བདག་གམ་སེམས་དོན་དམ་པར་གྲུབ་ནས་ཡོད་ན་བདེན་པ་མཐོང་བའི་དུས་ན་ཡོད་དགོས་ལ། བདེན་པ་མཐོང་བའི་སེམས་ཀྱི་ངོ་བོ་མཐོང་བའི་དུས་ན་བདག་དེ་མེད་པས་ན་མ་གྲུབ་པ་ཡིན་ནོ། ད་བདག་ཟེར་བ་ཅིག་ཏན་ཏན་ཡོད་པ་ཡིན་ན། དོན་དམ་པ་ལ་གྲུབ་སྟེ་ཡོད་པ་ཡིན་ན། བདེན་པ་མཐོང་བའི་དུས་སུ་ལ་ཡོད་དགོས་ཀྱི་རེད་གསུངས་པ་རེད། ད་བདེན་པ་མཐོང་ཟེར་དེ་ག་རེ། གནས་ལུགས་མཐོང་བའི་སྐབས་སུ་ལ། ད་ལྟ་ང་ཚོ་བདེན་པ་མ་མཐོང་བའི་སྐད་ཆ་རེད་འདུག་ཨ། ག་རེ་ཟེར་ན་ད་འདི་སྐབས་ལ་བདེན་པ་མཐོང་བའི་དུས་གསུངས་ཡོང་དུས་ད་ལྟ་བདེན་པ་མཐོང་མེད་པའི་གནས་སྐབས་ཤིག་གསུང་གི་འདུག་ཨ། ད་ལྟ་ང་རང་ཚོ་ག་རེ་བྱས་བདེན་པ་མ་མཐོང་རེད་ཟེར་ན། ང་རང་ཚོ་བློ་གཉིས་སུ་འཛིན་པའི་གི་རྣམ་རྟོག་གི་གཞན་དབང་དུ་འགྲོ་བསྡད་པ་ཁོ་ན་ཡིན་པ་རེད། རེད་འདུག་ག། ཡོད་མེད་མ་རེད་གཉིས་གཉིས་མིན་འདི་ཁོ་ན་ལ་ཞེན་ནས་འདི་སྤང་བྱ་རེད་འདི་བླང་བྱ་རེད་ཟེར་ནས་དོན་ལ་འཛིན་པ་ཡོང་གི་ཡོད་རེད། རེད་འདུག་ག། འོ་དེ་འདྲ་ཡིན་དུས་དེ་འདྲ་གི་ད་འཛིན་པ་ཡོད་པའི་རིང་དེ་ལ་ནི་བདེན་པ་མ་མཐོང་བ་རེད། ད་བདེན་པ་མཐོང་ཟེར་བའི་སྐབས་སུ་ལ་ཆོས་རྣམས་ཀྱི་ཡིན་ལུགས་མ་ནོར་བ་མཐོང་བ་དེ་ལ་བདེན་པ་ཟེར་འདུག་ག། ང་ཚོ་དུས་རྒྱུན་སྐད་ཆ་བདེན་པ་བཤད་ཟེར་བའི་སྐབས་སུ་ལ་རྫུན་དང་བྲལ་བ་ཅིག་ལ་བདེན་པ་ཟེར་གྱི་ཡོད་རེད་བ། རྫུན་བཤད་ན་བདེན་པ་ཞིག་ཟེར་གྱི་མ་རེད། དེ་བཞིན་དུ་ལ་བདེན་པ་མཐོང་ཟེར་ཡོང་དུས་ཨ་ནི་གཉིས་སུ་འཛིན་པའི་གི་རྣམ་པར་རྟོག་པ་འདི་དང་བྲལ་ནས་ཆོས་ཐམས་ཅད་ཀྱི་ཡིན་ལུགས་མ་ནོར་བ། མདོར་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་སྔོན་ཇི་ལྟར་ཉམས་སུ་བཞེས་ནས་ཉམས་སུ་མྱོང་ནས་འབྲས་བུ་ཐོབ་པ་དེ་རང་གིས་ཇི་ལྟ་བ་བཞིན་དུ་མཐོང་ན་དེ་འདྲ་དེ་ལ་ཡང་བདེན་པ་མཐོང་ཟེར་ལབ་པ་རེད། ད་ལུང་དང་རིགས་པ་གཉིས་དང་མ་འགལ་བ། ལུང་རིགས་ཀྱིས་ཀྱང་སྒྲུབ་ཐུབ་པ། ཉམས་སུ་མྱོང་བའི་ཚུལ་གྱིས་ཀྱང་སྒྲུབ་ཐུབ་པ་རེད་འདུག་བ། བློ་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་མཐར་ཐུག་པའི་གི་ངོ་བོ་ལ་ཡོད་བསྡད་པ་ཞིག་ཡོད་པ་ཡིན་ན། འོ་དེ་འདྲ་འདི་ད་བདེན་པ་མཐོང་། དེ་འདྲ་ཞིག་མཐོང་པ་ཡིན་ན་བདེན་པ་མཐོང་ཟེར་བ་རེད། དེ་འདྲ་ཡིན་དུས་བདག་དང་སེམས་ཟེར་ཡག་ཅིག་བདེན་པར་གྲུབ་པ་ཅིག་ཡོད་པ་ཡིན་ན་བདེན་པ་མཐོང་བའི་དུས་སུ་ལ་མཐོང་དགོས་ཀྱི་རེད། དེ་འདྲ་མཐོང་ན་ཨ་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་འཕགས་པའི་མཉམ་གཞག་གི་ངོ་ལ་ཡང་ཨ་ནི་དེ་འདྲ་བ་ཞིག་བདེན་པ་བདག་དང་བདེན་པ་ཟེར་ནས་མཐོང་དགོས་ཀྱི་རེད་བ། བདག་དང་སེམས་དེ་མཐོང་དགོས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཐམས་ཅད་ཀྱིས་ཡང་དེ་ནི་ཆོས་ཐམས་ཅད་མཉམ་པ་ཉིད་གཟིགས་པའི་གི་མཉམ་ཉིད་གཟིགས་པའི་གི་མཁྱེན་པ་ཆེན་པོའི་ངོ་ལ་ཡང་བདག་དང་སེམས་ཟེར་ཡག་ཅིག་བདེན་པ་ཅིག་མཐོང་དགོས་ཀྱི་རེད་བ། གང་རེད་ཟེར་ན་བདག་དང་སེམས་ཟེར་ཡག་ཅིག་བདེན་པར་གྲུབ་པ་ཆགས་ཚར་བ་རེད། དེ་འདྲའི་བདེན་པར་མ་གྲུབ་པའི་ཉེར་ལེན་ལ་བརྟེན་ནས། དེ་འདྲའི་དེ་བདེན་པར་མ་གྲུབ། བདེན་པར་མ་གྲུབ་ཀྱང་ང་རང་ཚོའི་གཉིས་འཛིན་གྱི་བག་ཆགས་དབང་གིས་མེད་པ་ལ་བདེན་པར་མ་གྲུབ་པ་ལ་བདེན་པར་འཛིན་བསྡད་པ་རེད། ཨ་ནི་བློ་ཡང་དག་མཐོང་བ་དེ་སུ་རེད་ཟེར་ན་འཕགས་པ་རྣམས་རེད། སངས་རྒྱས་རྣམས་རེད། དེ་ཚོ་ཐམས་ཅད་ཀྱི་ངོ་ལ་བདག་དང་སེམས་ཟེར་ཡག་དེ་མ་གྲུབ་པར་གཟིགས་པས་བདེན་པར་གཟིགས་ཟེར་དེ་རེད། དེ་ནས་ང་རང་ཚོ་ཡང་མ་འོངས་པ་ལ་ཡང་ཨ་ནི་བདག་དེ་དཔྱད་པ་བཏང་ཡོང་དུས་ཙམ་པ་ལ་ཨ་ནི་བདེན་པ་མཐོང་བའི་དུས་སུ་ལ་མ་གྲུབ་པ་རེད། དེ་ལྟར་ཡང་རིན་ཆེན་ཕྲེང་བ་ལས། གང་ཕྱིར་ཡང་དག་ཇི་ལྟར་བ། ཡོངས་སུ་ཤེས་པས་གཉིས་མི་འབྱུང་ཟེར། ད་གཉིས་མེད་རྟོགས་པའི་བློ་ཡི་ངོ་ལ་ཡང་དེ་ནི་བདག་ཏུ་འཛིན་པ་དང་སེམས་དང་དེ་ཚོ་གྲུབ་ཡོད་མ་རེད་གསུང་བ་རེད། དེ་ལ་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པ་ནི་བདེན་པ་མཐོང་བའམ་སེམས་སམ། གཉིས་མི་འབྱུང་བ་ནི་བདག་དང་བདག་གིར་འཛིན་པ་མི་འབྱུང་བའོ། ཡང་གལ་ཏེ་བདག་གམ་སེམས་དེ་ཡོད་པར་གྱུར་ན་ནི་རང་ལས་སྐྱེ་བ་ཡང་ཡོད། གཞན་ལས་སྐྱེ་བ་ཡང་ཡོད། གཉིས་ཀ་ལས་སྐྱེ་བ་ཡང་ཡོད། དུས་གསུམ་ལས་སྐྱེ་བ་ཡང་ཡོད་དགོས་ཀྱི་ཡོད་རེད། ཡིན་ན་ཡང་བརྟག་དཔྱད་བཏང་ནས་ནི་བདག་ལས་སྐྱེ་བ་འདུག་ག་མི་འདུག། ཆོས་ཐམས་ཅད་བདག་ལས་སྐྱེ་དང་མ་སྐྱེ། གཞན་ལས་སྐྱེ་དང་མ་སྐྱེ། གཉིས་ཀ་ལས་སྐྱེ་དང་མ་སྐྱེ། དུས་གསུམ་ལས་སྐྱེ་བ་དང་སྐྱེ་དང་མ་སྐྱེ་དཔྱད་དགོས་པ་རེད། དེ་ལ་རང་ལས་མི་སྐྱེ་སྟེ། དང་པོ་རང་གྲུབ་ཟིན་དང་མ་ཟིན་ཟེར་བརྟག་དཔྱད་ཅིག་བཏང་། གལ་སྲིད་རང་གྲུབ་མ་ཟིན་པ་ཡིན་ན་རྒྱུ་མི་རུང་བ་ཡིན་པ་རེད། རེད་དང་། རང་གྲུབ་ནས་ཨ་ནི་འབྲས་བུ་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས་རང་མ་གྲུབ་བཞིན་དུ་འབྲས་བུ་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་གྲུབ་མ་ཟིན་ན། གྲུབ་ཟིན་ན་རང་རྒྱུ་མི་རུང་། གྲུབ་མ་ཟིན་ན་རང་རྒྱུ་མི་རུང་། གྲུབ་ཟིན་པ་ཡིན་ན་ནི་འབྲས་བུ་མི་རུང་ཞིང་། ག་རེ་ཟེར་ན་དེ་གྲུབ་ན་རང་ལ་རང་བྱེད་པ་འགལ་བས་སོ། རང་ལ་རང་བྱེད་པ་འགལ་བས་སོ། རང་གིས་རང་བྱེད་པ་ཡོང་གི་མ་རེད་བ། གཞན་ལས་ཀྱང་མི་སྐྱེ་སྟེ། དེ་ནི་རྒྱུ་མི་མཐུན་པ་རེད། ད་རྒྱུ་མ་ཡིན་པ། རང་དང་རིགས་མི་མཐུན་པ་ཡིན་པའམ། ཡང་དང་རྒྱུད་ཐ་དད་པ་ཡིན་དུས་ཙམ་པ་ལ་རྒྱུ་མ་ཡིན་པའི་ཕྱིར་རོ། རྒྱུ་ཇི་ལྟར་མ་ཡིན་ན་དེ་ལྟར་རྒྱུ་ནི་འབྲས་བུ་ལ་ལྟོས་པ་ཡིན་པས་ཇི་སྲིད་འབྲས་བུ་མ་བྱུང་བ་དེ་སྲིད་དུ་རྒྱུ་མ་ཡིན་ནོ། གང་གི་ཚེ་རྒྱུ་མ་ཡིན་པ་དེ་ཡི་ཚེ་འབྲས་བུ་ཡང་མི་བྱེད་པས་སྔ་མ་ཁོ་ན་བཞིན་ནོ། གཉིས་ཀ་ལས་ཀྱང་མི་བྱེད་དེ། ཕྱོགས་གཉིས་ཀ་སྔར་བཤད་པ་དང་སྐྱོན་ཅན་ཡིན་པའི་ཕྱིར་རོ། ད་དང་པོ་མགོ་ལ་རེ་རེ་བཞིན་དུ་དཔྱད་ནས་རྒྱུ་དང་འབྲས་བུ་གཉིས་ཀའི་སྟེང་དུ་མ་གྲུབ་ན། དེ་ནི་རེ་རེའི་སྟེང་དུ་མ་གྲུབ་ན་གཉིས་ཀ་ལས་ཀྱང་འགྲུབ་ཀྱི་མ་རེད་བ། དུས་གསུམ་ལས་ཀྱང་མི་བྱེད་དེ། འདས་པས་མི་བྱེད་པ་ནི་དེ་ཉིད་ས་བོན་རུལ་ཟད་པས་ནུས་པ་ཟད་པ་བཞིན་ནོ། མ་འོངས་པ་ནི་མི་བྱེད་པ་ནི་མོ་གཤམ་བུ་བཞིན་ད་ལྟ་མ་བྱས་པ་རེད། ད་ལྟ་བ་ནི་མི་བྱེད་ནི་ཕན་གདགས་བྱ་འདོགས་བྱེད་ཡང་རིགས་པས་དཔྱད་ན། ཨ་ནི་ཅིག་ད་ལྟ་བ་ཟེར་ཡ་དེ་ཡང་ཡོད་མ་རེད། དེ་ཡང་ཕྲ་བ་ལ་དཔྱད་ན་དེ་ནི་སྔ་མ་ནི་འདས་པ་ལ་ཕྱོགས་ཟིན་པ་རེད། ཕྱི་མ་དེ་ནི་སྐྱེ་འགྱུར་ཡིན་པ་རེད། ད་ལྟ་བ་ཟེར་མཁན་དེ་ཡང་བར་དུ་དེ་ལ་རྙེད་རྒྱུ་མེད་པ་རེད། དེ་འདྲ་ཡིན་དུས་ད་ལྟ་བས་ཀྱང་མི་བྱེད། རིན་ཆེན་ཕྲེང་བ་ལས། དེ་ནི་རང་གཞན་གཉིས་ཀ་དག། དུས་གསུམ་ཉིད་དུ་མ་ཐོབ་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། ཞེས་གསུངས་ཏེ། མ་ཐོབ་པ་ནི་མི་བྱེད་པའི་དོན་ནོ། ཡང་ན་འདི་ལྟར་གོ་བར་བྱ་སྟེ། བདག་ཅེས་བྱ་བ་དེ་རང་གི་ལུས་ལ་ཡོད་དམ། ཡང་ན་རང་གི་སེམས་ལ་ཡོད་དམ། ཡང་ན་མིང་ལ་ཡོད་ཅེས་བརྟག་དཔྱད་བཏང་། ལུས་འདི་ལུས་ལ་ཡོད་ན་ལུས་ནི་འབྱུང་བ་བཞི་ཡི་རང་བཞིན་ཏེ། དེ་ལ་ལུས་ནི་སྲ་བ་ནི་ས་ཡིན། གཤེར་བ་ནི་ཆུ་ཡིན། དྲོད་ནི་མེ་ཡིན། དབུགས་དང་གཡོ་འགུལ་ནི་རླུང་ཡིན་ནོ། དེ་ལྟར་འབྱུང་བ་བཞི་ལ་བདག་གམ་སེམས་མེད་དེ། དཔེར་ན་ཕྱི་རོལ་གྱི་ས་ཆུ་ལ་སོགས་པའི་འབྱུང་བ་བཞི་ལ་བདག་གམ་སེམས་མེད་པ་བཞིན་ནོ། ད་དེ་ཚོ་གསལ་བདེ་པོ་འདུག་བ། ཡང་ན་སེམས་ལ་བདག་ཡོད་ཟེར་ན་སེམས་ལ་ཅི་ཡང་མ་གྲུབ་པ་སྟེ་རང་གཞན་གཉིས་ཀས་མ་མཐོང་བའི་ཕྱིར་རོ། ད་སེམས་ཟེར་བ་དེ་ཡང་ཡོད་རེད་ཟེར་ལབ་པ་རེད་མ་གཏོགས་གཞན་གྱིས་ནི་སེམས་མཐོང་ཐུབ་ཀྱི་མ་རེད། ང་རང་གིས་ཡང་སེམས་མཐོང་ཟེར་ཡོད་རེད་དེ་སེམས་མཐོང་བྱ་མཐོང་བྱེད་མེད་པ་རེད། ད་སེམས་མཐོང་ཟེར་ད་ག་ཟེར་ལབ་བཞག་པ་རེད་མ་གཏོགས། ནམ་མཁའ་མཐོང་ཞེས་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་བྱེད། དེ་ལྟར་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས། མཐོང་བ་དཔེ་བཞིན་བྱས་ནས་རྙེད་པར་ནུས་མ་ཡིན་ཟེར་ནས་སྡུད་པ་ནས་གསུངས་པ་ནང་བཞིན་གྱི། ང་ཚོ་ནམ་མཁའ་མཐོང་ཟེར་ཡོད་རེད་དེ་ནམ་མཁའ་མཐོང་ཡ་ཡོད་མ་རེད་བ། སྔོན་པོ་ནི་ཁ་དོག་རེད་མ་གཏོགས་ནམ་མཁའ་མ་རེད། དེ་ནས་ནམ་མཁའ་ཟེར་ཡ་དེ་ནམ་མཁའ་མཚན་ཉིད་གོ་འབྱེད་པ་རེད། གོ་འབྱེད་པ་དེ་མཐོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཡིན་ན་ཡང་ད་ང་ཚོ་ནམ་མཁའ་མཐོང་སོང་ཟེར་སྔོན་པོ་མཐོང་བ་ན་ནམ་མཁའ་མཐོང་བ་གཞིར་བྱས་ནས་ནམ་མཁའ་མཐོང་བ་ཟེར་ལབ་ཀྱི་ཡོད་རེད། དེ་བཞིན་དུ་སེམས་མཐོང་བ་ཟེར་དུས་ད་ག་རེ་སེམས་ཁོ་རང་བརྟག་དཔྱད་བཏང་ན་ངས་སེམས་མཐོང་སོང་ཟེར་ལབ་པ་རེད་མ་གཏོགས་སེམས་ཁོ་རང་དང་པོ་གང་ནས་བྱུང་། ད་ལྟ་གང་དུ་གནས། ཐ་མ་གང་དུ་འགག་པ། སྐྱེ་འགག་གནས་གསུམ་དང་བྲལ་བ། འགྲོ་འོང་དང་གནས་གང་དུ་བརྟགས་པ་ཡིན་ན་ཡང་ཨ་ནི་སེམས་ཀྱི་ངོ་བོ་གདོད་མ་ནས་མ་གྲུབ་པ་ཡིན་དུས་རྙེད་ཡ་མེད་གསུང་བ་རེད། དེ་འདྲ་ཡིན་དུས་སེམས་མ་གྲུབ་པ་རེད་གསུང་བ་རེད། དེ་ནས། དེས་ན་སེམས་རང་རང་མ་གྲུབ་པས་བདག་གྲུབ་པ་མེད་དོ། མིང་ལ་བདག་གམ་སེམས་ཡོད་དོ་ཞེ་ན། མིང་ནི་གློ་བུར་བས་བཏགས་པ་རེད་ད། མིང་གློ་བུར་བས་བཏགས་པ་རེད་མ་གཏོགས་དེ་ལ་བདག་ཡོད་མ་རེད། རྫས་སུ་ཡང་མ་གྲུབ་ལ་བདག་དང་ཡང་འབྲེལ་བ་མེད་དོ། དེ་ལྟར་ན་རྒྱུ་མཚན་གསུམ་གྱི་སྒོ་ནས་གང་ཟག་གི་བདག་གམ་སེམས་མ་གྲུབ་པར་བསྟན་ཏོ། ན་སོ། དེ་ལྟར་ཆོས་བཤེས་གཉེན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་འདིའི་རྗེས་ཟློས་ལྷན་ཅིག་ཏུ་གསུངས་པར་ཞུ།